གྲུབ་མཐའ་སྨྲ་བ་ལས་གཞན་པ་ཅིག་མ་ཡིན་པ་ཡིན་ན། ཁྱེད་རང་གི་གཞུང་ལུགས་ཀྱི་ལུང་དྲངས་ནས་འགྲིག་གི་འདུག་བ། ཕྱི་རྒོལ་དེ་ཁོ་རང་གི་གྲུབ་མཐའ་སྨྲ་བ་ལས་གཞན་པ་ཅིག་ཡིན་ན་ལུང་དྲངས་ས་རག་གི་མ་རེད་བ། གཞུང་ལུགས་བསྙད་པར་བྱ་བར་འགྱུར། ད་དེའི་རྗེས་ལ་གཉིས་པ་མཚན་གཞི་དགག་པ་དེ་རེད། མཚན་ཉིད་ལ་སོགས་པའི་གཞན་གཉིས་ལ་སོགས་པའི་ཡོན་ཏན་དོན་གཞན་བཀག་པ་ཡིན་ན་ཡང་། མཚན་གཞི་བུམ་པ་མ་བཀག་པ་ཡིན་ཙང་། བུམ་པ་རང་གི་ངོ་བོ་ཉིད་ཀྱིས་ཡོད་ཟེར་ནས་ཡང་བསྐྱར་ལབ་པ་ཡིན་ན། མཚན་ཉིད་གཅིག་ཀྱང་མཚན་གཞི་ནི། གང་དུ་གྲུབ་པ་ཡོད་མིན་པ། དེ་ནི་གྲངས་སོགས་ཐ་དད་པ། དངོས་པོ་ཡོད་པ་མ་ཡིན་ནོ། ད་ཡོད་པ་ཉིད་ལ་སོགས་པའི་སྤྱི་དོན་གཞན་གྱི་རྗེས་སུ་འཇུག་པའི་མཚན་ཉིད་ཅན་བུམ་པ་དང་། མཚན་ཉིད་ཅན་བུམ་པ་ནི། མཚན་ཉིད་གཅིག་ཀྱང་མཚན་གཞི་ནི། གང་དུ་གྲུབ་པ་ཡོད་མིན་པ། བུམ་པ་གང་དུ་འཇུག་པའི་མཚན་གཞི་དེ་ཡི་གཞི་གང་གི་སྟེང་དུ་རང་ངོས་གྲུབ་པ་ཡོད་པ་མེད་ན། ཨ་ནི་དེ་ལ་ཡང་གཅིག་དང་གཉིས་ལ་སོགས་པའི་གཞི་རྩའི་མཚན་གཞི་བུམ་པ་དེ་ཕྱོགས་སྔ་སྨྲ་བ་ནང་བཞིན་རང་གི་མཚན་གྱིས་མ་གྲུབ་པ་ཡིན་ན། བུམ་པ་གཅིག་དང་གཉིས་ལ་སོགས་པའི་ཐ་དད་པའི་དངོས་པོ་མཚན་གཞི་གཅིག་གི་སྟེང་དུ་ཡོད་པ་མ་ཡིན། མཚན་ཉིད་གཅིག་ཀྱང་མཚན་གཞི་ནི། གང་དུ་གྲུབ་པ་ཡོད་མིན་པ། གཟུགས་ལ་སོགས་པའི་ཆ་ཤས་ཀྱི་རང་བཞིན་དང་ལྡན་པའི་མཚན་ཉིད་ཀྱི། མཚན་ཉིད་དང་ལྡན་པའི་བུམ་པའི་མཚན་གཞི་དེ་རང་ངོས་གྲུབ་པ་གང་དུ་ཡོད་པ་མེད་ན། དེ་ལ་ཡང་གཅིག་ཏུ་གྲུབ་པ་དང་དུ་མར་གྲུབ་པ་ལ་སོགས་པ་དེ་འདྲས་ཀྱི་ཁྱད་ཆོས་ཡང་ཡོང་གི་མ་རེད། གང་ལྟར། མཚན་ཉིད་ལས་ངོ་བོ་ཐ་དད་པའི་མཚན་གཞི་དང་མཚན་གཞི་ལས་ངོ་བོ་ཐ་དད་པའི་མཚན་ཉིད་མི་གཉིས་པ་དེ་སྤྱི་དང་འགྲོ་སྟངས་རབ་ཅིག་རེད་བ། ད་དེའི་རྗེས་ལ་རང་སྡེ་དགག་པ་ལ་ཡང་ཚོགས་པ་གཅིག་ཏུ་བདེན་པར་གྲུབ་པ་རྒྱས་པར་དགག་པ་དང་། ཚོགས་པ་གཅིག་དུ་མ་ཡིན་ཡང་ཚོགས་པ་གཅིག་ཏུ་བདེན་པར་གྲུབ་པ་དགག་པ་གཉིས་བྱས་ནས། ད་ཚོགས་པ་གཅིག་བདེན་པར་གྲུབ་པ་དགག་པ་དེ་ལ་ཡང་རྣམ་གྲངས་མང་པོ་ཞིག་འདུག་གཅིག་དང་ཐ་དད་རྟགས་ལ་དགག་པ། ཡན་ལག་དང་ཡན་ལག་ཕན་ཚུན་ཕྲད་པ་རེ་ཚོགས་པ་གཅིག་ཏུ་བདེན་པར་དགག་པ། ཚོགས་པ་གཅིག་ཏུ་བདེན་པར་དགོས་པའི་རིགས་པ་གཞན་བསྟན་པ། བུམ་པ་རང་གི་རྒྱུ་ལས་བདེན་པར་བྱེད་པ་དགག་པ། རང་གི་ཆ་ཤས་ལ་ལྟོས་པའི་བདེན་པར་བྱེད་པ་དགག་པ། ངས་དེ་མ་ཀློག་བསྡད་ཡ་དེ་ག་རེ་རེད་ཟེར་ན། ཞིབ་ཚགས་པོ་བྱས་ནས་གསན་བསམ་གནང་མཁན་ཅིག་ཡིན་པ་ཡིན་ན། ས་བཅད་དེ་དཔེ་ཕན་ཐོགས་པོ་རེད། དེ་ལ་བརྟེན་ནས་ཤོ་ལོ་ཀ་རེ་རེ་བཞིན་གྱི་ཚིག་རྐང་རེ་རེ་བཞིན་གྱི་སྐབས་བབ་ཀྱི་དམིགས་བསལ་གྱི་དོན་དེ་མ་འགྲིག་པ་བཞིན་གསལ་པོ་བྱེད་ཐུབ་ཐུབ་ཡ་ཅིག་རེད། ད་དང་པོ་གཅིག་ཐ་དད་ལ་བརྟེན་ནས་དགག་པ་དེ་ཕྱོགས་སྔ་དེ་མདོ་སྡེ་པ་ཡིན་པ་རེད། བུམ་པ་དེ་རང་གི་ཆ་ཤས་སུ་གྱུར་པའི་རྫས་བརྒྱད་དང་ངོ་བོ་གཅིག་ཏུ་བདེན་པར་གྲུབ་བོ་ལབ་པ་ཡིན་ན། བུམ་པ་གཅིག་ཏུ་བདེན་པ་མ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། མཚན་ཉིད་རྣམས་དང་སོ་སོ་ནས། མིན་ཕྱིར་བུམ་པ་གཅིག་མ་ཡིན། རེ་རེའི་བུམ་པ་མེད་ན་ནི། མང་ཉིད་འཐད་པར་མི་འགྱུར་རོ། གཅིག་ཏུ་བདེན་པར་གྲུབ་པ་དང་དུ་མར་བདེན་པར་གྲུབ་པ་ག་རེ་ཅན་དུ་ཐུག་མ་ཟེར་ན། མཚན་ཉིད་སྣ་ཚོགས་པ་ཅན་གྱི་རྡུལ་རྫས་བརྒྱད་པོ་དེ་མཚན་ཉིད་མི་འདྲ་བ་ཤ་སྟག་རེད་བ། དཔེར་ན་འབྱུང་བ་ལྟ་བུ་ལ་ཆ་བཞག་པ་ཡིན་ན། སྲ་ཞིང་འཐས་པ། ས་ཡི་མཚན་ཉིད་དང་། ཚ་ཞིང་བསིལ་བ་མེའི་མཚན་ཉིད་ལ་སོགས་པ་མཚན་ཉིད་སྣ་ཚོགས་པ། མཚན་ཉིད་སྣ་ཚོགས་པ་ཅན་གྱི་རྡུལ་རྫས་བརྒྱད་པོ་རྣམས་དང་། སོ་སོ་ནས་མིན་པར་ངོ་བོ་ཉིད་ཀྱིས་གྲུབ་པའི་གཅིག་ཡིན་ན། ཨ་ནི། སོ་སོ་ནས་གཅིག་མིན་པ་ཡིན་ཙང་མཚན་ཉིད་རྣམས་དང་སོ་སོ་ནས་མིན་ཕྱིར་བུམ་པ་གཅིག་མ་ཡིན། བུམ་པའི་ཚོགས་པར་གནས་པའི་རྡུལ་རྫས་བརྒྱད་པོ་དེ་ཚོས། ངོ་བོ་སོ་སོ་མ་ཡིན་པ་བདེན་པར་གྲུབ་པའི་གཅིག་ཏུ་གྲུབ་པ་ཡིན་ན། ཨ་ནི་བུམ་པ་མང་པོ་ཆགས་འགྲོ་གི་རེད། ཇི་ཙམ་གྱི་རྡུལ་རྫས་ཀྱི་ཆ་ཤས་ཡོད་པ་དེ་ནང་བཞིན། མཚན་ཉིད་རྣམས་དང་སོ་སོ་ནས། མིན་ཕྱིར་བུམ་པ་གཅིག་མ་ཡིན། བུམ་པ་སྒྲུབ་བྱེད་ཀྱི་རྡུལ་རྫས་ཀྱི་མཚན་ཉིད་རྣམས་དང་ཐ་དད་མིན་པ་ཡིན་ཙང་། རང་གི་ངོ་བོས་གྲུབ་པ་ཁས་ལེན་དགོས་རེད་པ། མིན་ཕྱིར་བུམ་པ་གཅིག་མ་ཡིན། རེ་རེའང་བུམ་པ་མེད་ན་ནི། མང་པོ་འཐད་པ་མང་ཉིད་འཐད་པར་མི་འགྱུར་རོ། བུམ་པ་གཅིག་མེད་པ་ཡིན་ན་མཚུངས་གཞི་གཅིག་མེད་པས་བརྩམས་པའི་མང་པོ་དེ་འཐད་ཀྱི་མ་རེད། གཅིག་འགགས་པས་དུ་མ་རང་བཞིན་འགག་འགྲོ་ཡ་རེད། རིགས་ལྡན་རིགས་དང་མི་ལྡན་དང་། ལྷན་ཅིག་འགྱུར་བ་ཞེས་བྱ་མེད། དེ་ཕྱིར་གཟུགས་སུ་རྣམ་འགྱུར་བ། རྣམ་པ་ཀུན་ཏུ་རིགས་མ་ཡིན། རིགས་པ་དང་ལྡན་པ་འབྱུང་བ་བཞི་དང་། རིགས་པ་དང་མི་ལྡན་པ་གཟུགས་སྒྲ་དྲི་རོ་ལ་སོགས་པ། གཟུགས་དྲི་རོ་ལ་སོགས་པ། སྒྲ་དེ་ཕར་ཕུད་དགོས་རེད་པ། རིགས་ལྡན་འབྱུང་བ་བཞི། རིགས་དང་མི་ལྡན་པ། གཟུགས་དྲི་རོ་རེག་བྱ། དེ་བྱས་ཏེ། བུམ་པའི་ཚོགས་པ་གཅིག་ཏུ་རང་གི་ངོ་བོས་གྲུབ་པའི་སྒོ་ནས། བུམ་པའི་ཚོགས་པ་གཅིག་ཏུ་རང་ངོ་བོས་གྲུབ་པའི་སྒོ་ནས་གྲུབ་པ་ཟེར་ཡ་དེ་རྣམ་པ་ཀུན་ཏུ་མི་རིགས་པ་རེད། དེ་ཕྱིར་ལྷན་ཅིག་འགྱུར་བ་ཞེས་བྱ་མེད། ལྷན་ཅིག་འགྱུར་བ་ཞེས་བྱ་མེད་ཞེས་པ་དེ་རྒྱུ་མཚན་ག་རེ་རེད་བྱས་ན། རིགས་ཆ་དང་ལྡན་པ་དང་། རིགས་ཆ་དང་མི་ལྡན་པའི་རྩོམ་གཞི་དེ་བྱས་ཏེ། རིག་ཅིང་སྦྱར་བ་ཞེས་བྱ་བ་མེད་པ། ད་སྦྱར་བ་ཞེས་པ་དེ་ཕན་ཚུན་རིག་ནས་ཚོགས་དགོས་ཡག་གི་བཟོ་འདྲ་ཅིག་ད་དེ་ཡང་རང་ངོ་བོས་གྲུབ་པ་ཁས་ལེན་མཁན་དེ་རེད་ད། རྟེན་འབྱུང་རྩ་བའི་དོན་དེ་ཡོང་བ་མ་རེད། དེ་ཕྱིར་གཟུགས་སུ་རྣམ་འགྱུར་བ། རྣམ་པ་ཀུན་ཏུ་རིགས་མ་ཡིན། བདུད་རྩི་འཕྲད་པ་ལས་བུམ་པ་གཅིག་ཏུ་འགྱུར་ཟེར་ཡ་དེ་བཀག་པ་དེ་རེད། བདུད་རྩི་གཅིག་འཕྲད་པ་ལས་རང་ངོ་བོས་གྲུབ་པའི་གཅིག་གི་བུམ་པ་གཅིག་འགྲུབ་ཐུབ་མ་རེད། གཟུགས་ནི་བུམ་པའི་ཡན་ལག་སྟེ། དེ་ནི་རེ་ཞིག་བུམ་མ་ཡིན། བུམ་པའི་གཟུགས་དེ་བུམ་པའི་ཡན་ལག་རེད་མ་གཏོགས་བུམ་པ་རང་བཞིན་གྱིས་མ་རེད། གང་ཕྱིར་ཡན་ལག་ཅན་མེད་པ། དེ་ན་ཡན་ལག་ཀྱང་ཡོད་མིན། ཡན་ལག་ཅན་བུམ་པ་གོང་དུ་བཤད་པ་ནང་བཞིན་མ་གྲུབ་པ་ཡིན་ན། ཨ་ནི་ཡན་ལག་གཟུགས་ལ་སོགས་པ་བྱས་ཏེ་མེད་པ་དེ་ཁོ་རང་བཞིན་གྱིས་ཆགས་འགྲོ་གི་རེད། ད་དེ་ནས་ཚོགས་པ་གཅིག་ཏུ་བདེན་པ་འགོག་པའི་རིགས་པ་གཞན་བསྟན་པ་དེ་ལ་ཡང་། བུམ་པ་བདེན་པར་གྲུབ་ན་གཟུགས་ཅན་ཀུན་བུམ་པར་ཐལ་བ་དང་། བུམ་པའི་བདུད་རྩི་བཅས་ཀྱང་གཅིག་ཏུ་ཐལ་བ་དེ་རེད། བུམ་པ་བདེན་པར་གྲུབ་པ་ཡིན་ན་གཟུགས་ཅན་ཀུན་བུམ་པར་ཐལ་བ་དེ། གཟུགས་རྣམས་ཀུན་ལ་གཟུགས་ཉིད་ནི། མཚན་ཉིད་མི་མཐུན་མ་ཡིན་ན། ད་དེ་ཕལ་ཆེར་ཕྱི་རོལ་འདུས་པ་རང་གསུང་གི་རེད་དེ། གཟུགས་རྣམས་ཀུན་ལ་གཟུགས་ཉིད་ནི། མཚན་ཉིད་མི་མཐུན་མ་ཡིན་ན། གཅིག་ལ་བུམ་པ་ཡོད་ཅེས་གཞན་ཞིག་ལྟ་ལ་མེད་འགྱུར་ཅི་ཞིག་གཟུགས་ཐམས་ཅད་ལ་དོན་གཞན་གྱི་སྤྱི་གཟུགས་ཉིད་ཀྱིས་ཁྱབ་པ་དང་། གཟུགས་ཉིད་ཀྱི་དང་མཚན་ཉིད་མི་མཐུན་པ་མིན་པ་ཡིན་ཙང་། གཟུགས་ཉིད་ཞེས་པ་དེ་དོན་གཞན་པའི་སྤྱི་དེ་ལ་ཟེར་བ་རེད། དེ་ཡིན་ཙང་གཟུགས་ཁ་ཅིག་ལ་བུམ་པ་ཡོད། གཟུགས་ཁ་ཅིག་ལ་བུམ་པ་མེད། དེ་ག་འདྲས་བྱས་ནས་རྒྱུ་མཚན་ག་རེ་རེད། སྤྱི་དང་། དོན་གཞན་པའི་སྤྱི་དང་བྱེ་བྲག་གི་འབྲེལ་བ་དེའི་ཐོག་ནས་འགྲུབ་འགྲོ་བ་རེད། ཡང་མིན་ན། དེ་ཡིན་པ་ཡིན་ན། གཟུགས་ཅན་ཐམས་ཅད་བུམ་པར་ཐལ་བའི་ཉེས་པ་དེ་རེད། ཚིག་གསལ་པོ་བཀོད་ཡོད་མ་རེད་དེ། ས་བཅད་ནང་ལ་གསུངས་པ་དེ་བདེ་བ་རང་རེད། གཟུགས་ཅན་ཀུན་ལ་གཟུགས་ཉིད་ནི། མཚན་ཉིད་མི་མཐུན་མ་ཡིན་ན། གཟུགས་ཉིད་དང་གཟུགས་ཅན་ཐམས་ཅད་མཚན་ཉིད་མི་མཐུན་པ་མ་ཡིན་པ་ཡིན་ན། གཟུགས་གཅིག་ལ་བུམ་པ་ཡོད་ཕྱིན་ཆད་ལ་གཟུགས་མཐའ་དག་ལ་བུམ་པ་ཡོད་པ་ཐལ་དགོས་རེད་དོ་ཟེར་བ་རེད། ད་བུམ་པ་བདུད་རྩི་བཅས་ཀྱང་གཅིག་ཏུ་ཐལ་བ། དེ་ཙམ་དུ་མ་ཟད་པའི་བུམ་པའི་སྒྲུབ་གཞིར་གྱུར་པའི་བདུད་རྩི་བཅས་ཡང་གཅིག་ཏུ་ཐལ་བའི་ཉེན་ཁ་ཡོད་རེད། གཟུགས་དྲི་ལ་སོགས་པ་ཁྲིད་ཀྱང་གཅིག་ཏུ་ཡིན་པར་ཐལ། བུམ་པ་གཅིག་ཡིན་པའི་ཕྱིར། བུམ་པ་གཅིག་ཡིན་ན་ཡང་། དེ་ཡི་རྩོམ་གཞིར་གྱུར་པའི་བདུད་རྩི་བཅས་དེ་གཅིག་མ་ཡིན་ཟེར་ལབ་པ་ཡིན་ན། རོ་སོགས་དག་ལས་གཟུགས་གཞན་བཞིན། བུམ་ལས་མེད་ཞེས་ཁྱོད་འདོད་ན། དེ་རྣམས་མེད་པར་རང་མེད་གང་། དེ་གཟུགས་ལས་གཞན་ཇི་ལྟར་མིན། རོ་ལ་སོགས་པ་ལས་ གཟུགས་ལ་སོགས་པ་གཞན་གཞན་ཟེར་དུས་སྐབས་ད་མི་འདྲ་བ་རེད། དེ་འདྲ་ཡིན་ཙང་། བུམ་པ་ལས་གཟུགས་གཞན་མིན་པ་མ་གཏོགས། དྲི་རོ་ལ་སོགས་པ་ལས་བུམ་པ་གཞན་ཡིན་ཟེར་ནས་གལ་སྲིད་འདོད་པ་ཡིན་ན། ཨ་ནི་གཟུགས་ལས་གཞན་པའི་དྲི་རོ་ལ་སོགས་པ་བཅས་དེ་མེད་པ་བུམ་པ་རང་བཞག་ཐུབ་ཀྱི་རེད་པས། གཟུགས་ལས་གཞན་མེད་པས་གཞན་དུ་ཐལ་བའི་ཉེས་པ་ཡོད་རེད། བུམ་པ་དེ་དྲི་སོགས་སོགས་ཀྱི་ངོ་བོ་ཉིད་ཀྱིས་ཐ་དད་པའི་ཕྱིར། འོ་འདུག་བྱས་ནས། ད་གང་ཅི་ད་མདོར་བསྡུས་པ་ཡིན་ན། རོ་ལ་སོགས་པའི་རྫས་བཞི་ལས། གཟུགས་ལ་སོགས་པ་བཅས་ཏེ། རྫས་དེ་བཅས་ཏེ་ཐ་དད་པ་ཡིན་ཙང་། གཞན་པ་ཡིན་ཙང་། གཟུགས་ཉིད་ལ་བུམ་པ་ཡོད་པ་ནང་བཞིན། དྲི་ཉིད་དང་རོ་ཉིད་ལ་སོགས་པ་ལ་ཡང་བུམ་པ་ཡོད་དགོས་མ་རེད་ལབ་པ་ཡིན་ན། རོ་ལ་སོགས་པའི་མཚུངས་གཞི་དེ་ཅག་མེད་པར། དེ་རྣམས་མེད་པར་རང་མེད་གང་རང་ཞེས་པ་དེ་བུམ་པ་ལ་གོ་ནས་བུམ་པ་རང་ཉིད་མེད་པར། གང་དེ་གཟུགས་ལས་གཞན་ཇི་ལྟར་མིན། རང་མེད་པ་གང་དེ། གཟུགས་ལས་གཞན་མེད་པས། གཟུགས་ལས་གཞན་ཇི་ལྟར་མིན། གཟུགས་ལས་གཞན་དུ་ཐལ་འགྲོ་གི་རེད། བུམ་པ་གཟུགས་དྲི་སོགས་ཀྱི་ངོ་བོ་ཐ་དད་པའི་ཕྱིར་རོ། ཙམ་ཞིག་བརྗོད་པའི་འདུས་རྫས་དེ་ཚོ་ཐ་དད་པ་ནང་བཞིན། དེ་ནི་བུམ་པ་གཟུགས་དང་ཐ་མི་དད་པ་འདོད་པ་དེ་ཉམས་ཀྱི་རེད། བུམ་པ་ལ་ནི་རྒྱུ་ཡོད་མིན། རང་ཉིད་འབྲས་བུར་མི་འགྱུར་ཏེ། དེ་ཕྱིར་གཟུགས་སོགས་ལས་གཞན་དུ། བུམ་པ་འགའ་ཡང་ཡོད་མ་ཡིན། བུམ་པ་ལ་ནི་རྒྱུ་ཡོད་མིན། རང་ཉིད་འབྲས་བུར་མི་འགྱུར་ཏེ། གཟུགས་ལ་སོགས་པ་རང་ངོ་བོ་ཉིད་ཀྱིས་གྲུབ་པའི་རྒྱུར་ཡོད་པ་མིན་པ་ཡིན་ཙང་། བུམ་པ་རང་ཉིད་རང་ངོ་བོས་གྲུབ་པའི་འབྲས་བུ་ཡང་འཐད་ཀྱི་མ་རེད། བུམ་པ་ལ་ནི་རྒྱུ་ཡོད་མིན་ཟེར་ཏེ། བུམ་པའི་རྒྱུ་ལ་རང་གི་ངོ་བོས་གྲུབ་པའི་རྒྱུ་ཅིག་མེད་པ་ཡིན་ཙང་། བུམ་པ་རང་ཉིད་རང་གི་ངོ་བོས་གྲུབ་པའི་འབྲས་བུར་མི་འགྱུར་ཏེ། ད་དེ་རང་ངོ་བོས་གྲུབ་པ་གཞིར་བཞག་བྱས་ནས། དེ་ཕྱིར་གཟུགས་སོགས་ལས་གཞན་དུ་བུམ་པ་འགའ་ཡང་ཡོད་མ་ཡིན། དེ་འདྲ་ཡིན་ཙང་། གཟུགས་ལ་སོགས་པའི་ཡན་ལག་རྣམས་ལས་གཞན་པའི་ཡན་ལག་ཅན་གྱི་བུམ་པ་ཟེར་ཡ་ཅིག་རང་ངོས་ཀྱིས་གྲུབ་པ་དེ་བཞག་ཐུབ་ཀྱི་མ་རེད། གང་ལྟར། གཟུགས་ལ་སོགས་པ་ལས་ལོགས་སུ་བུམ་པ་མ་དམིགས་པའི་ཕྱིར་ན། དེ་ལས་ངོ་བོ་ཐ་དད་པའི་བུམ་པ་མེད་པ་དེ་གྲུབ་ཐུབ་ཀྱི་རེད། རང་གི་ཆ་ཤས་ལ་ལྟོས་པའི་བདེན་པར་སྐྱེ་བ་འགགས་པ་དེ་རེད། རང་གི་ཆ་ཤས་ལ་ལྟོས་པའི་བདེན་པར་སྐྱེ་བ་དེ། གལ་སྲིད་བུམ་པ་དེ་རང་གི་ཡན་ལག་འདམ་བག་ལ་སོགས་པའི་འབྲས་བུ་ཡིན་པས། དེ་དག་རྒྱུ་ཡིན་ཟེར་ལབ་པ་ཡིན་ན། བུམ་པ་རྒྱུ་ལས་གྲུབ་འགྱུར་ཞིང་། རྒྱུ་ནི་གཞན་ལས་གྲུབ་འགྱུར་ན། གང་ལ་རང་ལས་གྲུབ་མེད་པ། དེ་ཡི་གཞན་པོ་ཇི་ལྟར་སྐྱེ། བུམ་པ་དེ་རྒྱུ་འདམ་བག་ལ་སོགས་པ་ལས་གྲུབ་པར་བྱེད། འདམ་བག་ལ་སོགས་པའི་རྒྱུ་དེ་རྒྱུ་གཞན་ས་ལ་སོགས་པ་ལས་གྲུབ་པར་བྱེད། དེ་ཡིན་དུས་སྐབས་ལ་ཡ། རྒྱུ་ཡི་རྒྱུ་རྒྱུ་ཡི་རྒྱུ་གང་ག་གཞན་ལ་བརྟེན་དགོས་ཀྱི་འདུག་ག། གང་ལ་རང་ལས་གྲུབ་མེད་པ། གཞན་ལ་མ་བརྟེན་པར་རང་གི་ངོ་བོས་གྲུབ་པའི་རྒྱུ་གཅིག་ལས་རང་གི་ངོ་བོས་གྲུབ་པའི་འབྲས་བུ་གཅིག་སྐྱེས་པ་དེ་མཐོང་ཡ་མི་འདུག་ག། དེ་ཡི་གཞན་པོ་ཇི་ལྟར་སྐྱེ། རང་གཞན་ལ་རག་མ་ལས་པ་མ་ཡིན་པ་གཅིག་གིས་རང་གི་འབྲས་བུ་གཞན་ལ་རག་མ་ལས་པ་རང་ངོ་བོས་གྲུབ་པ་ཅིག་ག་འདྲ་བྱས་ནས་སྐྱེ་ཐུབ་ཀྱི་རེད། ད་རགས་པ་ཙམ་ཞིག་འདི་འདྲ་ཞིག་འདུག། ད་གཉིས་པ་ཚོགས་པ་ཅན་དུ་མ་ཡིན་ཡང་ཚོགས་པ་གཅིག་ཏུ་བདེན་པར་གྲུབ་པ་དགག་པ། ཚོགས་པ་ཅན་དེ་དུ་མ་ཡིན་ཡང་ཚོགས་པ་གཅིག་ཏུ་བདེན་པར་གྲུབ་པ་དགག་པ་དེ་རེད། ཡན་ལག་རྣམས་མང་པོ་ཡིན་ཡང་བུམ་པ་གཅིག་ཏུ་བདེན་ཞེ་ན། ཡན་ལག་མང་པོ་ཡིན་ཡང་ཡན་ལག་ཅན་གྱི་བུམ་པ་དེ་གཅིག་ཡིན་པར་བཞག་ཐུབ་ཀྱི་རེད་ཟེར་ལབ་པ་ཡིན་ན། འཁྲུལ་པ་འདུས་པར་གྱུར་ཀྱང་གཟུགས། དྲི་ཉིད་དུ་ནི་མི་འཐད་དེ། དེས་ན་བུམ་པ་བཞིན་ཚོགས་པ། གཅིག་ཉིད་དུ་ནི་མི་རིགས་སོ། གཟུགས་དང་དྲི་ལ་སོགས་པ་ཕན་ཚུན་ཕྲད་པ་འདུས་པར་གྱུར་པ། དེ་ཡིས་ག་རེ་བྱ་དགོས་པ་རེད་ཅེ་ན། གཟུགས་དེ་དྲི་ཉིད་དུ་མི་འཐད་པ་རེད། དེ་ཙང་ཚོགས་པ་ལ་གནས་པ་རང་གི་མཚན་ཉིད་མི་འདྲ་བ་འདོར་གི་མ་རེད། རང་གི་མཚན་ཉིད་མི་འདྲ་བ་མི་འདོར་བ་ཙམ་དུ་མ་ཟད་པའི་རང་རང་གི་མཚན་ཉིད་མི་འདྲ་བའི་རྗེས་སུ་འགྲོ་ཡུལ་གྱི་དོན་གཞན་པའི་སྤྱི་དེ་ཐ་དད་ལ་བསྡད་ཀྱི་རེད། གཟུགས་དྲི་ལ་སོགས་པ་ཕན་ཚུན་འདུས་པ་ཡིན་ན་ཡང་རང་བཞིན་གཅིག་ཏུ་མི་འགྱུར་བ་ཡིན་ཙང་། མཚན་ཉིད་རྣམས་ནི་སོ་སོ་མིན་པའི་ཕྱིར། བུམ་པ་གཅིག་མིན། བུམ་པ་གཅིག་ཏུ་བདེན་པ་འགལ་བ་དེ་ཚོགས་པ་གཅིག་ཉིད་དུ་བདེན་པར་གྲུབ་པ་མི་རིགས་སོ། ད་དེ་དག་གིས་འཁྲུལ་པར་འདོད་པར་གྱུར་ཀྱང་གཟུགས། དྲི་ཉིད་དུ་ནི་མི་འཐད་དེ། བདུད་རྩིའི་རྒྱལ་པོ་དེ་འཁྲུལ་པ་དང་འདོད་པར་གྱུར་པ་ཡིན་ན་ཡང་། གཟུགས་དེ་དྲིར་མི་འཐད་པ་དང་། རོ་དེ་གཞན་དུ་མི་འཐད་པ་ཡིན་ཙང་། ཆ་ཅན་བུམ་པ་ལྟ་བུ་ཚོགས་པ་དེ། ཆ་ཅན་བུམ་པ་ལྟ་བུ་ཚོགས་པ་དེ་གཅིག་ཉིད་དུ་ག་འདྲ་ཟེར། བུམ་པ་གཅིག་ཡིན་ཟེར་ཡ་དེ། སྒྲུབ་གཞི་འདུས་རྫས་ཐ་གཅིག་མིན་པ་དེ་ལ་ཡང་བུམ་པ་གཅིག་ཡིན་པ་དེ་ཁས་བླངས་ཐུབ་ཀྱི་མ་རེད། ད་ཚོགས་པ་ཅན་བདེན་གྲུབ་དགག་པ་དེ་གཅིག་པ་རེད་ཅི་རེད། ཚོགས་པ་ཅན་བདེན་གྲུབ་དགག་པ་དེ་ལས་རྩ་བའི་ཤོ་ལོ་ཀ་མང་པོ་འདུག་ག། གཟུགས་དྲི་སུ་མ་གཏོགས་པ། ཚོགས་པ་བདེན་པར་མེད་པ། ཚོགས་པ་བདེན་པར་མེད་པ་བཞིན་འབྱུང་བ་ལྟོས་མེད་དུ་འགྱུར་བ་ཡང་བདེན་པར་མེད་པ་དང་། འབྱུང་བ་བདེན་པར་གྲུབ་པ་དགག་པ་དང་དེའི་ལན་དགག་པ། མེ་ཡི་རྡུལ་མེར་བདེན་པ་དགག་པ། བྱས་ནས་ད་དེ་ནང་གསེས་ཀྱི་ས་བཅད་བྱས་དེ་རེད། ད་དང་པོ། གཟུགས་དྲི་སུ་མ་གཏོགས་པ་ཚོགས་པ་བདེན་པར་མེད་བཞིན་དུ། ཚོགས་པ་བདེན་པར་མེད་པ་བཞིན་འབྱུང་བ་ལ་ལྟོས་པ་མེད་འབྱུང་བ་ཡང་། འབྱུང་བ་ལ་ལྟོས་མེད་དུ་འབྱུང་འགྱུར་ཡང་བདེན་པར་མེད་པ། དགག་པ། ཇི་ལྟར་གཟུགས་སོགས་མ་གཏོགས་པར་བུམ་པ་ཡོད་པ་མ་ཡིན་པ། དེ་བཞིན་རླུང་ལ་སོགས་པ་ནི་མ་གཏོགས་གཟུགས་ཀྱང་ཡོད་མ་ཡིན། གཟུགས་ལ་སོགས་པ་དང་དྲི་ལ་སོགས་པ་མ་གཏོགས་པར། ཚོགས་པ་དེ་བུམ་པ་བདེན་པར་ཡོད་པ་མིན་པ་དེ་བཞིན་དུ། རླུང་ལ་སོགས་པའི་འབྱུང་བ་ཆེན་པོ་བཞི་མ་གཏོགས་པ། ཡན་ལག་གཟུགས་ཀྱང་བདེན་པར་ཡོད་པ་མ་ཡིན། ཇི་ལྟར་གཟུགས་སོགས་མ་གཏོགས་པར་བུམ་པ་ཡོད་པ་མ་ཡིན་པ། དེ་བཞིན་རླུང་ལ་སོགས་པ་ནི། མ་གཏོགས་གཟུགས་ཀྱང་ཡོད་མ་ཡིན། ད་ཁ་ཐུག་གི་ཚིག་གི་གོ་དོན་བྱས་པ་ཡིན་ན། བུམ་པ་ཟེར་ཡ་དེ་ག་འདྲའི་ཅིག་ལ་ངོས་འཛིན་གྱི་རེད་བྱས་པ་ཡིན་ན། གཟུགས་ལ་སོགས་པའི་འདུས་རྫས་བརྒྱད་འདུས་པ་ལ། འདུས་པ་ལས་གྲུབ་པའི་ཆོས་ཅན་གྱི་དོན་བྱེད་ནུས་པ་ཅིག་ལ་ཡང་ལབ་དགོས་པ་རེད་བ། ད་དེ་ཡིན་དུས་རང་གི་མཚོན་གཞིར་གྱུར་པའི་གཟུགས་ལ་སོགས་པ་མ་གཏོགས་པ་བུམ་པ་རང་རྐྱ་བ་ཅིག་ཡོད་པ་མ་ཡིན་པ་དེ་བཞིན་དུ། རླུང་ལ་སོགས་པའི་འབྱུང་བ་བཞི་མ་གཏོགས་པའི་བུམ་པའི་མཚོན་གཞིར་གྱུར་པའི་གཟུགས་དེ་ཡོད་པ་མ་རེད། གཟུགས་དེ་ཡང་རང་གི་མཚོན་གཞི་གཞན་དག་ལ་ལྟོས་དགོས་ཡ་ཅིག་རེད། དེ་འདྲ་ཡིན་ཙང་། གཟུགས་དེ་ཡང་བདེན་པར་ཡོད་པ་མ་ཡིན། རང་གི་ཚོགས་པར་འདུས་པའི་འབྱུང་བ་ལ་སོགས་པ་ལ་བཏགས་པའི་ཕྱིར་རོ། འོ་འདུག་གསུང་གི་ཡིན་པ་འདྲ། ད་འབྱུང་བ་བདེན་པར་གྲུབ་པ་དགག་པ། རླུང་ལ་སོགས་པ་མ་གཏོགས་པར་གཟུགས་དྲི། རླུང་ལ་སོགས་པ་མ་གཏོགས་པར་གཟུགས་དྲི་སོགས་མི་སྲིད་པ་བཞིན་དུ། འབྱུང་བ་ཆེན་པོ་རྣམས་ཀྱང་ཕན་ཚུན་ལྟོས་མེད་དུ་ངོ་བོ་ཉིད་ཀྱིས་གྲུབ་པ་མེད་པ་དེ། དེའི་འོག་གི་ཤོ་ལོ་ཀ་དེ་སྒྲུབ་པ་རེད། ཚ་བ་མེ་ཉིད་དུ་འགྱུར་ཏེ། ཚ་བ་མིན་པ་ཇི་ལྟར་སྲིད། དེས་ན་བུད་ཤིང་ཞེས་བྱ་བ་ཡོད་མིན། དེ་མེད་མེ་ཡོད་མིན། རིགས་པ་འདི་ཚོ་ཕྱོགས་གཅིག་ནས་བལྟས་ན་ཚིག་བཏང་བསྡད་པའི་བཟོ་འདྲ་ཅིག་ཡོད་རེད་དེ། ཕྱོགས་གཞན་པ་ཞིག་ནས་བལྟས་ན་ལྷག་པར་དུ་དེང་རབས་ཀྱི་ཚན་རིག་པའི་དངོས་པོ་ལ་དཔྱད་པ་བྱས་པའི་ཚུལ་ལ་བལྟས་པ་ཡིན་ན། ཀླུ་སྒྲུབ་ཡབ་སྲས་ཀྱི་རིགས་པ་དེ་ཚོ་དངོས་གནས་ ཚོད་ལྟའི་ཁང་པའི་ནང་ལ་ཚོད་ལྟ་བྱེད་ཆོག་ཡག་གི་རུས་སྦལ་བཟོ་འདྲ་ཅིག་ཡོད་རེད། ཚ་ཞིང་བསྲེགས་པ་དེ་མེ་ཡི་ངོ་བོ་ལ་འགྱུར་བའི་སྐབས་ལ་ཡ། ཚ་ཞིང་བསྲེགས་པ་མ་ཡིན་པའི། ཚ་བ་མ་ཡིན་པའི་བུད་ཤིང་ལ་སོགས་པ་ག་འདྲས་བྱས་ནས་བསྲེག་ནུས་པ་རེད། དེས་ན་བུད་ཤིང་ཞེས་བྱ་བ་ཡོད་མིན། དེ་མེད་མེ་ཡོད་མིན། དེ་འདྲ་ཡིན་ཙང་། བུད་ཤིང་ཞེས་པ་དེ་བསྲེག་པར་བྱ་བ་ཅིག་ལ་ཟེར་བ་རེད་བ། བུད་ཤིང་ཞེས་པ་དེ་བསྲེག་པའི་བྱ་བ་དེ་མེད་པ་དེ་མེ་དང་འབྲེལ་བ་མེད་པ་རེད། མེ་ལ་མ་ལྟོས་པའི་བུད་ཤིང་ཞེས་བྱ་བ་རང་ངོ་ཡོད་པ་མིན་པ་ཡིན་ཙང་། དེ་མེད་པས་བུད་ཤིང་ལ་མ་ལྟོས་པའི་མེ་དེ་ཡང་རང་ངོ་ཡོད་པ་མ་ཡིན་ནོ། ཚ་བ་མེ་ཉིད་མཐོང་གྱུར་ཏེ། ཚ་བ་མེད་པ་ཇི་ལྟར་སྲེག། མེ་ཡི་མཚན་ཉིད་ཚ་ཞིང་བསྲེག་པའི་རང་བཞིན་དུ་གྱུར་པའི་མེ་དེ་ཡིས་ཚ་ཞིང་བསྲེག་པ་མ་ཡིན་པའི་བུད་ཤིང་ལྟ་བུ་ཚུལ་ཇི་ལྟར་དུ་རང་གི་ངོས་ནས་བསྲེག་ཐུབ་ཀྱི་རེད། དེ་བསྲེག་ཐུབ་ཀྱི་མ་རེད། གང་ཡིན་ཞེ་ན། ཚ་བ་མིན་པ་དེ། ཚ་བ་གཞན་ཞིག་གིས་བསྲེགས་པ་དེ་རང་ངོས་གྲུབ་པར་འདོད་པ་ལ་ཡང་མི་འཐད་པ་རེད། དེས་ན་བུད་ཤིང་ཞེས་བྱ་བ་ཡོད་མིན། དེ་འདྲ་ཡིན་ཙང་བསྲེག་པར་བྱ་བའི་བུད་ཤིང་ཞེས་བྱ་བ་འཐད་ཀྱི་མི་འདུག། དེ་མེད་པ་ཡིན་ན་བུད་ཤིང་མེད་པ་ལས། བུད་ཤིང་མེད་པ་མེ་ཡོད་མེ་ཡོད་ཟེར་ལབ་ཐུབ་ཀྱི་མ་རེད་པ། མེ་ཡོད་པ་མ་ཡིན། དེ་འདྲ་ཡིན་ཙང་། བུད་ཤིང་རང་ངོ་བོ་མེད་པ་ནང་བཞིན། བུད་ཤིང་ལ་མ་ལྟོས་པའི་མེ་ཡང་རང་ངོ་བོ་ཡོད་པ་མ་ཡིན་འདུག་ཟེར། ད་གསུམ་པ་དེའི་ལན་བཀབ་པ་དེ་རེད། བུད་ཤིང་ནི་སྲ་བ་ལ་སོགས་པའི་ངོ་བོ་ཡིན་གྱི་ཚ་བའི་ངོ་བོ་མིན་ལ། མེ་ལ་ཟིལ་གྱིས་མནན་པས་ན་ཚ་བར་འགྱུར་བས་བསྲེག་བྱ་ཡིན་ནོ། ད་དེ་ཁ་བཀག་ཡག་གི་བཟོ་འདྲ་ཅིག་རེད། གལ་ཏེ་ཟིལ་མནན་ཚ་བ་ཡང་། གལ་ཏེ་ཟིལ་མནན་ཚ་བ་ཡང་། དེ་ཡང་ཅི་དེར་མེར་མི་འགྱུར། འོན་ཏེ་མེ་ཚ་ན་དངོས་གཞན། དེ་ལ་ཡོད་ཅེས་བྱར་མི་རུང་། བུད་ཤིང་དེ་མེའི་ཟིལ་གྱིས་མནན་པའི་ཚེ་ན་ཚ་བར་གྱུར་པ་ཡིན་ན་ཡང་། གལ་ཏེ་བུད་ཤིང་དེ་མེའི་ཟིལ་གྱིས་མནན་པའི་ཚེ་ཚ་བར་གྱུར་པ་ཡིན་ན་ཡང་། དེ་མེ་ལ། གལ་ཏེ་ཟིལ་མནན་ཚ་བ་ཡང་། ཅི་སྟེ་དེ་ཡང་མེར་མི་འགྱུར། ད་ཁྱོད་ང་ག་རེ་ལབ་དགོས་པ་རེད་བྱས་ན། བུད་ཤིང་དེ་ཚ་བའི་ངོ་བོ་ལ་བྱས་ནས་མེ་ལ་ཆགས་ཡ་ཡོད་མ་རེད། མེ་དང་འཕྲད་པའི་སྐབས་ལ་ཡང་མེའི་ཟིལ་གྱིས་མནན་ནས་ཚ་པོ་ཆགས་འགྲོ་དགོས་པ་རེད། དེ་ཡིན་ཙང་བསྲེག་བྱ་ཡིན་པ་འགལ་གྱི་མ་རེད་ཟེར་ལབ་པ་ཡིན་ན། གལ་ཏེ་ཟིལ་མནན་ཚ་བ་ཡང་། དེ་ཡང་ཅི་སྟེ་མེར་མི་འགྱུར། ཟིལ་གྱིས་མནན་པའི་ཚ་བ་ཡིན་པ་ཡིན་ན་ཡང་། མེ་མ་ཡིན་པའི་རྒྱུ་མཚན་ག་རེ་ཡོད། ཚ་ཞིང་བསྲེག་པའི་རང་བཞིན་དེ་མེའི་མཚན་ཉིད་དེ་སླེབས་ཀྱི་ཡོད་རེད་པ། ཅི་སྟེ། དེ་ཡང་ཅི་སྟེ་མེར་མི་འགྱུར། མེར་མི་འགྱུར་བའི་རྒྱུ་མཚན་ག་རེ་རེད། ཚ་བ་དེ་ཟིལ་གྱིས་མནན་པ་ནས་ཡོང་བ་དང་རང་གི་ངོས་ཆ་ནས་བྱུང་བ་དེ་ཁྱད་པར་གང་ཡང་མི་འདུག་བ། འོན་ཏེ་མེ་ཚ་ན་དངོས་གཞན། དེ་ལ་ཡོད་ཅེས་བྱར་མི་རུང་། གལ་ཏེ། ཟིལ་གྱིས་མནན་པའི་བུད་ཤིང་དེ་མེ་ཚ་བ་ཡིན་ན། ཚ་བ་མེད་པའི་དངོས་པོ་གཞན་མེད་པ་ལ་ཡང་ཡོད་ཅེས་བྱར་མི་རུང་། དེ་འདྲ་ཡིན་ཙང་མཇུག་མ་སོ་དང་བྲལ་བའི་ཚ་བ་ཙམ་ཞིག་མེར་འགྱུར་ན། ཨ་ནི་འབྱུང་བ་ཆེན་པོ་རྣམས་གཅིག་མེད་པར་ཅིག་ཤོས་མེད་པའི་ཕྱིར། འོ་དེ་ཡང་འགྲིག་མི་འདུག། འབྱུང་བ་ཕན་ཚུན་གྱི་ གྲུབ་པའི་ཆ་དེ། ལྷན་ཅིག་འབྱུང་གང་ཕན་ཚུན་འབྲེལ་ཞེས་པའི་སྐབས་ནས་བཤད་པ་ནང་བཞིན་དེ་ཁས་ལེན་དགོས་ཀྱི་རེད། དུ་གསུངས་པ་འདྲ། དེ་བར་ལ་ཐུགས་སྤྲོ་ཡིན། དེ་རིང་ཟླ་བ་ཆོས་ཞུ་འདུས་ཚོགས་སུ་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་ནས་རྒྱ་གྲམ་དར་ཞིང་འགྲོ་ཀུན་བདེ་བ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བསྟན་འཛིན་སྐྱེས་བུ་རྣམས་སྐུ་ཚེ་བརྟན་པ། འཇིག་རྟེན་ཀུན་ཏུ་སྙིགས་ལྔའི་རྒུད་ཚོགས་ཞི་ནས་འགྲོ་རྣམས་ཆོས་ཀྱི་བདེ་སྐྱིད་གསོ་བ་སོགས་ཀྱི་ཆེད་དུ་དམིགས་ནས། ཆོས་ཞུ་བ་ཡོངས་ལ་གསོལ་ཇ་གཙང་ཆབ། དགེ་འདུན་རེའི་ཕྱག་ཏུ་སྐུ་ཡོན་ཧིན་སྒོར་100་རེ་བཅས་འབུལ་ལམ་ཞུ་རྒྱུ། གསུང་ཆོས་ཞལ་འདེབས། ཧམ་ཤང་ཆུང་ནང་མི་གཉིས། ཡུན་ཡི་ཐོ་ནང་མི། ཤུན་ཁང་ལི་ནང་མི། ཆོས་འཕེལ་ནང་མི་བཅས་ནས་གསུང་ཆོས་ལ་ཞལ་འདེབས་ཐའེ་ཝན་སྒོར་མོ་23000་འབུལ་ལམ་ཞུ་རྒྱུ། སྤོང་ར་དགེ་བཤེས་ཡེ་ཤེས་དབང་ཕྱུག་ནད་གཞི་ལས་མྱུར་དུ་དྭངས་ཆེད་ཆོས་ཞུ་བ་ཡོངས་ལ་གསོལ་ཇ་ཐེངས་གཅིག་འབུལ་ལམ་ཞུས་པ་བཅས། ཚེ་དང་ལྡན་པ་བཙུན་མ་བསྟན་འཛིན་མཚོ་བྱུང་དང་ཨ་ཅག་ཧིར་ཀི་རི། བུ་མོ་ཨི་མིལ་ར་བཅས་ཀྱི་ནང་མི་ནས་འདུས་ཚོགས་ཀྱི་གསུང་ཆོས་ཀྱི་གསོལ་ཇའི་ཞལ་འདེབས་སུ་ཧིན་སྒོར་2000་འབུལ་ལམ་ཞུས་པ་བཅས། སྦྱིན་པའི་བདག་པོ་རྣམས་ཀྱི་ཆོས་དོན་ཡིད་བསམ་དེ་བཞིན་དུ་འགྲུབ་པའི་ཐུགས་སྨོན་བདེན་ཚིག་རྒྱ་གང་ཞིག་བྱས་ནས་བཀའ་དྲིན་སྐྱོང་བར་ཞུ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། སྤངས་རྟོགས་ཡོན་ཏན་ལྷུན་རྫོགས་ཕྲིན་ལས་ཀྱི། སྣང་བར་འགྲོ་ཁམས་རྒྱ་མཚོ་རྟག་གསལ། དཔལ་མཛད་ཐུགས་མཆོག་མངའ་བ་ལྷ་ཡི། རབ་འབྱམས་དུས་གསུམ་རྒྱལ་བ་ཐམས་ཅད། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས། འཇིག་རྟེན་གསུམ་ལས་གང་གིས་མངོན་བགྲོད། མཆོག་ཏུ་ཞི་བ་རྣམ་བྱང་ནོར་བུ། ཟག་མེད་མི་གཡོ་ཀུན་བཟང་རྒྱལ་བའི་དཔལ། དུས་གསུམ་དམ་པའི་ཆོས་ཀྱི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། སྲིད་པའི་འཁྲུལ་འཁོར་འཇོམས་ལ་ཆེས་དཔའ་བའི། བདེན་དོན་མངོན་སུམ་མཇལ་བའི་ཡེ་ཤེས་ཀྱི། རྣམ་དག་རྡོ་རྗེའི་གྲོང་ལས་མི་ཕྱེད་པ། རིགས་དྲུག་འཕགས་པའི་དགེ་འདུན་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། བཀའ་ཆོས་ཞིང་དང་གནས་ཡུལ་དུར་ཁྲོད། བདེ་སྟོང་ཉམས་བརྒྱར་རོལ་པའི་རྩེད་འཇོ་ཡིས། རྣལ་འབྱོར་ལམ་བཟང་སྒྲུབ་ལ་སྤྲོ་མཛད་པའི། གནས་གསུམ་དཔའ་བོ་མཁའ་འགྲོའི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། རྡོ་རྗེ་འཆང་གི་བཀའ་དང་ཕྱག་རྒྱའི། མི་འབྲལ་རེ་བའི་དོན་དུ་ཉེར་བསྐུལ། བསྟན་དང་དེ་འཛིན་སྐྱོང་བའི་ལོ་ཚིགས་ཀྱི། ཡེ་ཤེས་སྤྱན་ལྡན་གནས་གསུམ་རྒྱ་མཚོ་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། དེ་ལྟར་བློ་དམན་སྐྱབས་ཀྱི་མཆོག་རྣམས། ཤུགས་དྲག་ཉིད་ནས་བསྐུལ་བས་གསོལ་བཏབ་མཐུས། མི་བཟད་ཉོན་མོངས་ཟུག་རྔུས་རབ་བརླག་པའི། སྟོང་གསུམ་གངས་ལྗོངས་འགྲོ་བའི་མགོན་གཅིག་པུ། ངག་དབང་བློ་བཟང་བསྟན་འཛིན་རྒྱ་མཚོ། ས་གསུམ་མི་ཤིགས་མི་འགྱུར་དཔལ་ཐོབ། གཞོམ་གཞིག་ཡོངས་བྲལ་རྡོ་རྗེ་སྙིང་པོའི། བསྐལ་པ་རྒྱ་མཚོ་ཡོད་མེད་མཐའ་ལྡན། རབ་འབྱམས་རྒྱལ་བ་ཀུན་གྱི་མཛད་པའི། སྙིང་སྟོབས་དྲག་པོ་བཟུང་བའི་རླབས་ཆེན། ཕྲིན་ལས་མགོན་པོའི་ནོར་བུའི་སྙིང་པོ། བཞེད་པ་ཇི་བཞིན་ལྷུན་གྱིས་འགྲུབ་གྱུར་ཅིག། དུས་མཐའི་རྫོགས་ལྡན་བསྐལ་བཟང་ནམ་མཁའི། ལུས་ཅན་ངལ་གསོའི་དཔྱིད་དུ་བདག་རོལ་ཅིང་། ཐུབ་བསྟན་ཕྱོགས་དུས་ཀུན་ཏུ་རབ་དར་བའི། རྒྱལ་མཚན་སྲིད་ཞིའི་རྩེ་མོར་རྒྱས་གྱུར་ཅིག། ཕྱག་ན་པདྨོའི་ཆོས་ལ་བདུད་རྩི། བདག་སོགས་སྙིང་གི་ཟུངས་སུ་རྟག་སྨིན་ཅིང་། དགའ་བཞིའི་སྤྲོས་པའི་མཆོད་པས་རབ་མཉེས། ཀུན་བཟང་སྤྱོད་མཆོག་རྒྱ་མཚོའི་མཐར་སོན་ཤོག། མི་མཆོག་སྲས་བཅས་རྒྱལ་བའི་བྱིན་རླབས་དང་། རྟེན་འབྲེལ་བསླུ་བ་མེད་པའི་བདེན་པ། བདག་གིས་བློ་བཟང་དམ་པའི་མདུན་དུ། དམན་པའི་དོན་ཀུན་བདེ་བླག་མྱུར་འགྲུབ། གང་ཞིག་མཚན་དང་དྲན་དང་བརྗོད་པས། ཞེ་སྡང་དག་ཅིང་གཡུལ་ལས་རྣམ་རྒྱལ། བརྩེ་དང་ཡེ་ཤེས་དཔལ་ལྡན་མཆོག་ལྡན། ཡེ་ཤེས་འཁོར་ལོ་འཆི་མེད་དཔལ་ཡོན། བློ་ཆེན་སྐལ་བཟང་རྣམ་འདྲེན་བཞི་པའི། འཛིན་སྐྱོང་སྤེལ་ལ་ཆོས་སྲིད་ཁྲིམས་མེད་ཀྱི། རིང་ལུགས་རྣམ་པར་རྒྱལ་བའི་རྒྱལ་མཚན། སྒྲེང་མཛད་རྗེ་བཙུན་བླ་མར་གསོལ་བ། མི་ཞུམ་ཐུགས་བསྐྱེད་གསེར་གྱི་ཡུ་བ། མ་ཐོས་བ་དན་ལྷབ་ལྷུབ་གཡོ་ཡི། ཟམ་གོང་ནོར་བུ་སྟོང་རྩེ་འོད་འབར། བསྟན་པའི་སྣང་བྱེད་ཆེན་མོར་ཞབས་བརྟན། ཏིང་འཛིན་ཤེས་རབ་ལྷག་པ་མ་ལུས། སྣོད་གྱུར་ཐུབ་པའི་ནང་གི་མཛོད་ཆེན་པོ། གསུང་ལ་འདུལ་འཛིན་ཆེན་པོ་ཉེ་བར། ཇི་བཞིན་མཁས་པ་རྒྱ་མཚོ་རྟག་བརྟན། མི་ཤེས་རྨོངས་པས་ཉོན་པའི་འགྲོ་འདྲེན། ཆོས་ལ་རྣམ་མང་འཆད་རྩོད་རྩོམ་པོས། ཤེས་རྟོགས་མེད་པའི་ལུས་ཅན་གཏན་བདེ། གཞན་ཀུན་འཚོ་མཛད་ཆེན་པོ་ཞབས་བརྟན། མགོན་ཁྱེད་གསང་གསུམ་ཆོས་བཞིན་མཆི་བའི། མཁས་བཙུན་བཟང་པོའི་ཕྱག་བཞེས་ཡོངས་རྫོགས། ཉམས་རྟོགས་གྲུབ་པའི་བསིལ་ཟེར་སྤོས་ཀྱི། འགྲོ་བའི་གདུང་སེལ་ཆེན་པོ་ཞབས་བརྟན། རྨད་བྱུང་གཟི་བརྗིད་འཇའ་འོད་བཞིན་ལ། རྟེན་འབྲེལ་བསླུ་བ་མེད་པའི་བདེན་པ། བདག་གི་ལྷག་བསམ་དག་པའི་དོན་དུ། ཨ་དུ་ཟེར་ནས། ད་དེའི་རྗེས་སུ། དེ་ནས་མི་ཡི་བདུད་ལ་ཡང་མི་བདེན་པར་གྲུབ་པ་དགག་པ་དེ་རིམ་པ་རེད། གལ་ཏེ་བདུད་ལ་ཞིང་མེད་ན། དེ་ན་ཞིང་མེད་མི་ཡོད་དོ། གལ་ཏེ་དེ་ལ་ཞིང་ཡོད་ན། གཅིག་གི་བདག་ཅན་བདུད་ཡོད་མིན། མི་ཡི་རྡུལ་ཕྲ་རབ་ལ་ཡང་། ད་ཕྲ་རབ་ག་འདྲ་ཞིག་ཁས་ལེན་པ་ཡིན་ན་ཁྱད་མི་འདུག་མི་ཡི་རྡུལ་ཕྲ་རབ་ལ་ཡང་། བུད་ཤིང་མེད་ན་བུད་ཤིང་མེད་པ་ཡིན་ཙང་། ཤིང་མེད་པའི་མི་ཡོད་དོ། བྱས་ནས་དེ་འདྲས་སུ་ལབ་པ་ཡིན་ན། ཨ་ནི་རྒྱུ་མེད་པའི་མི་ཡོད་རེད་པས། དེ་ཡི་གནོད་བྱེད་ལ་ཡ། མི་ཡི་རྡུལ་ལ་ཡ། བུད་ཤིང་ཡོད་ཟེར་ནས། གལ་ཏེ་དེ་ལ་ཤིང་ཡོད་ན། རྒྱུ་མེད་པའི་ཐལ་བས་འཇིག་ནས། རྡུལ་ཕྲན་ལ་ཤིང་ཡོད་ཟེར་ལབ་པ་ཡིན་ན། ཤིང་གི་རྡུལ་ཡོད་ཟེར་ལབ་པ་ཡིན་ན། གཅིག་གི་བདག་ཉིད་ཅན་གྱི་བདུད་ཡོད་པ་མིན། གཅིག་གི་བདག་ཉིད་ཅན་གྱི་བདུད་ཟེར་ཡ་དེ། ཕྱི་རོལ་པའི་འདོད་པ་རང་བརྩི་སྲུང་བྱས་ནས་བདུད་ཡོད་པ་ཡིན་ན། བདུད་རེ་རེ་ལ་ཡང་མཉམ་ཐོག་ལ་གནས་གསུམ་གསུམ་ངེས་པར་དུ་ཡོད་དགོས་ཡ་ཅིག་བྱེད་ཀྱི་ཡོད་རེད། གཅིག་གི་བདག་ཉིད་བདུད་ཡོད་མིན་ཞེས་པ་དེ་ཕྱོགས་སྔའི་འདོད་པ་རེད། རྫས་ཉིད། གཅིག་ཉིད། ཡོད་པ་ཉིད། དེ་བྱས་དེ་མེད་པ་ལ་ཡ། མེ་ཉིད། མེ་ཁོ་ན་གི་བདུད་ཡོང་ཡ་མེད་པ་རེད། གཅིག་གི་བདག་ཉིད་བདུད་ཡོད་མིན། གཅིག་གི་བདག་ཉིད་བདུད་ཡོད་མིན་པ་དེ་ཕྱོགས་སྔའི་འདོད་པ་ཡོད་པ་ཞེས། ད་གཅིག་དུ་བྲལ་གྱི་རྟགས་ལ་བརྟེན་ནས་དགག་པ་དེ་རེད། གསུམ་པ། གཅིག་དུ་བྲལ་གྱི་རྟགས་ཀྱིས་དངོས་པོ་བདེན་གྲུབ་དགག་པ། ཉེས་པ་དེ་གཞན་ལ། ཉེས་པ་དེ་གཞན་འདི་ལའང་མཚུངས་པ། གཅིག་དུ་བྲལ་གྱི་དངོས་པོ་བདེན་གྲུབ་དགག་པ་དེ་ལ་རྩ་བ་ནང་ན། དངོས་པོ་གང་ལ་ཡོངས་བརྟགས་པ། དེ་དང་དེ་ལ་གཅིག་ཉིད་མེད། གང་གིས་གཅིག་ཀྱང་ཡོད་མེད་པ། དེ་ན་དུ་མ་དག་ཀྱང་མེད། འདི་གསལ་པོ་འདུག་དངོས་པོ་གང་ལ་ཡོངས་བརྟགས་པ། དངོས་པོ་གང་ལ། དངོས་པོ་གང་གང་ཡོངས་བརྟགས་པ། ད་དེ་ཡི་གེ་མ་དག་པ་ཅན་གྱི་ཡོད་ཚད་བཟོ་འདྲ་ཞིག་འདུག་ད་འདི་རྒྱལ་ཚབ་ཀྱི་འགྲེལ་པའི་ནང་ལོགས་ལས་རྩ་བའི་ཚིག་དེ་ལ་དངོས་པོ་གང་ལ་ཡོངས་བརྟགས་པ་ཟེར་ཡ་དེ་བའོ་ཏ་ག་ས་བརྟགས་ཟེར་ནས་རྟོག་པས་བཏགས་པའི་བརྟགས་དེ་བྲིས་ཤག་ཡིན་ནའི་དེ་མ་ཚིག་འགྲེལ་བསྐྱོན་པའི་སྐབས་ལ་ཡ། དངོས་པོ་གང་དང་གང་བདེན་པར་གྲུབ་མ་གྲུབ་ཡོངས་སུ་བརྟགས་པ་ན། བའོ་ར་ཏ་བཏགས་ག་ས་བརྟགས། བརྟག་དཔྱད་བྱས་པའི་བརྟགས། དེ་རྩ་བ་ཟུར་དུ་པར་བརྒྱབ་པ་དེ་ནང་ལོགས་ལས་བའོ་ཏ་ག་ས་བརྟགས་སུ་བྲིས་འདུག་དེ་མ་དག་པ་ཡིན་འདྲ། རེད། མ་དག་པ་རེད། རྒྱ་འགྲེལ་ནང་ལོགས་ལས་བརྟགས་པ་ཟེར་འདུག་དེ་ཡིན་ཙང་། དངོས་པོ་གང་ལ་ཡོངས་བརྟགས་པ། དངོས་པོ་གང་གང་ཡོངས་བརྟགས་པ། དེ་དང་དེ་ལ་གཅིག་ཉིད་མེད། ད་དངོས་པོ་གང་གང་ཟེར་ཡ་ཅིག་དང་དངོས་པོ་གང་ལ་ཟེར་ཡ་ཅིག་དེ་ཡི་གེ་མི་འདྲ་བ་གཉིས་ཡོང་གི་འདུག་དེ་ཁྱད་པར་ཟེར་མཁན་མི་འདུག་བརྟགས་པ་ཟེར་ཡ་དེ་རྟོག་པས་བཏགས་པ་མ་ཡིན་ཙམ་མ་ཡིན་པ་བྱས། རིགས་པས་བརྟགས་པ། དཔྱད་པ་བྱས་པའི་བརྟགས་དེ་མི་འདྲ། དངོས་པོ་གང་དང་གང་ལ་བདེན་པར་གྲུབ་མ་གྲུབ་ཡོངས་སུ་བརྟགས་པ་ན། དངོས་པོ་དེ་དང་དེ་ལ་ཡང་བདེན་པར་གྲུབ་པ་གཅིག་མེད། གཅིག་ཉིད་མེད་དེ་ཆ་དང་བཅས་པའི་ཕྱིར། རྒྱུ་མཚན་གང་གིས་བདེན་པར་གྲུབ་པའི་གཅིག་ཀྱང་ཡོད་པ་མེད་པ་དེ་ན་བདེན་པར་གྲུབ་པའི་དུ་མ་ཀྱང་དག་ཀྱང་མེད་དེ། དུ་མ་གཅིག་བསལ་བ་ལས་བདེན་པར་གྲུབ་པའི་གཅིག་འགགས་པ་ཡིན་ན་དུ་མ་རང་བཞིན་འགག་འགྲོ་ཡ་རེད། དཔེར་ན་གཟུགས་བརྙན་བཞིན་དུ་ཟེར་གྱི། ད་ཉེས་པ་དེ་འདི་པ་གཞན་ལ་ཡང་རང་སྡེ་ཙམ་མ་ཡིན་པའི་འདི་པ་གཞན་ལ་མཚུངས་པ་དེ་རེད། རང་སྡེ་ལ་འབྱུང་བ་དང་འབྱུང་འགྱུར་ལྷན་ཅིག་འབྱུང་བ་ཁས་བླངས་པ་ལ་འཐད་ཀྱི། ཕྱི་རོལ་པ་ལ་མ་ཡིན་ཟེར་ལབ་པ་ཡིན་ན་དེ་མ་རེད་གསུངས་པ་རེད། ཕྱི་རོལ་པ་ལ་དེ་མཉམ་དུ་འགྲོ་གི་རེད་ཟེར། གལ་ཏེ་གང་ན་དངོས་དེ་རྣམས་མེད་དེར་གཅིག་ཡོད་ཅེས་འདོད་ན། གང་གིས་ཀུན་ལ་གསུམ་ཉིད་ཡོད། དེ་ན་གཅིག་ཡོད་ཉིད་མ་ཡིན། གཞན་སྡེ་ལ་ད་དུང་ག་རེ་བྱས་རིགས་པ་ཟེར་ན། གལ་ཏེ་གང་ན་དངོས་དེ་རྣམས་མེད་དེར་གཅིག་ཡོད་ཅེས་འདོད་ན། གལ་ཏེ་གནས་གང་དུ་ཆོས་ཅན་གྱི་དངོས་པོ་དེ་རྣམས་མེད་པ་དེར། ས་ཡི་རྡུལ་ཕྲན་རྟག་པ་གཅིག་ཡོད་ཅེས་འདོད་པ་ཡིན་ན། མེད་དེར་གཅིག་ཡོད་ཅེས་འདོད་ན། གང་ན་ས་ལ་སོགས་པའི་རྡུལ་ཕྲ་རབ་དེ་དག་ལས་གཞན་པའི་དངོས་པོ་མེད་ས་དེ་ལ་ཡང་། གལ་ཏེ་གང་ན་དངོས་དེ་རྣམས་མེད་དེར། དངོས་དེ་རྣམས་ཞེས་པ་དེ། རྡུལ་ཕྲ་རབ་ལས་གཞན་པའི། མེ་ཡི་རྡུལ་འམ་ས་ཡི་རྡུལ་ག་རེ་ཡིན་ན་དེ་ཕྲ་རབ་གཅིག་ལས་གཞན་པའི་གཞན་པ་མེད་པ་དེར། ཨ་ནི་རྡུལ་གཅིག་ཡོད་པ་ཅེས་འདོད་པ་ཡིན་ན། གང་གིས་ཀུན་ལ་གསུམ་ཉིད་ཡོད། དེ་ན་གཅིག་ཉིད་ཡོད་མ་ཡིན། གལ་སྲིད་རྡུལ་གཅིག་ཡོད་པ་ཡིན་ན། ཨ་ནི་རྡུལ་ཕྲ་རབ་ལས་རྫས་ཉིད་དང་གཅིག་ཉིད་དང་ཡོད་པ་ཉིད་གསུངས་ཏེ། ཡོན་ཏན་གཉིས་དང་སྤྱི་གཉིས་དང་ཡུལ་པ་གཉིས་གསུམ་དེ། ཡུལ་པ་དེ་ཁས་ལེན་གྱི་ཡོད་པ་ཡིན་ཙང་། སྤྱི་གཉིས་ཡོད་ཟེར་ཡ་དེ་མ་འགྲིག་པ་རེད། དེ་སྤྱི་གཉིས་ཡོད་མ་ཡིན། དེ་རང་གི་དམ་བཅའ་ལ་འགལ་བ་ལྟ་བུ་དེ་རེད། ད་མཐའ་བཞི་འགོག་པའི་རིགས་པ་གཞན་ལ་སྦྱར་བ་དེ་རེད། ཡོད་དང་མེད་དང་ཡོད་མེད་དང་། ཡོད་མེད་མིན་ཞེས་བྱ་བའི་ཚུལ། འདི་ནི་མཁས་པས་སྤྱི་གཉིས་སོགས། དག་ལ་རྟག་ཏུ་སྦྱར་བར་བྱ། ཡོད་དང་ཟེར་ཡ་དེ། རྒྱུ་དུས་སུ་འབྲས་བུ་ཡོད་པ་ཁས་བླངས་པ་གྲངས་ཅན་པ། ལ་སོགས་པ་དང་། རྒྱུ་དུས་ལ་འབྲས་བུ་མེད་ཀྱང་རྒྱུ་འབྲས་བདེན་པར་གྲུབ་པ་ཁས་བླངས་པ། མདོ་སྡེ་པ་ལ་སོགས་པ། རང་བཞིན་རྟག་ལ་གནས་སྐབས་མི་རྟག་པ། ཡོད་མེད་གཉིས་ཀ་ཁས་ལེན་པ། དང་པོ་ཡོད་དང་ཞེས་པ་དེ། རྒྱུ་དང་འབྲས་བུ་ཡོད་པར་འདོད་མཁན་གྱི་གྲངས་ཅན་པ་ལ་སོགས་པ། མེད་དང་ཞེས་པ་དེ། རྒྱུ་དང་འབྲས་བུ་མེད་ན་ཡིན་ན་ཡང་རྒྱུ་འབྲས་བདེན་པར་ཡིན་པ་ཁས་ལེན་པ། མདོ་སྡེ་པ་ལ་སོགས་པ། ཡོད་མེད་དང་ཞེས་པ་དེ་རང་བཞིན་རྟག་ལ་གནས་སྐབས་མི་རྟག་པ། ཡོད་མེད་གཉིས་ཀ་ཁས་ལེན་པ། གཅེར་བུ་པ་ལ་སོགས་པ་དང་། ཡོད་དང་མེད་དང་ཡོད་མེད་དང་། ཡོད་མེད་མིན་ཞེས་བྱ་བའི་ཚུལ། དངོས་པོ་རྫས་སུ་ཡོད་ཀྱང་དེ་ཉིད་དང་གཞན་དུ་བརྗོད་དུ་མེད་པས་ཡོད་མེད་གཉིས་ཀ་མིན་ཞེས་བྱ་བ་ཁས་ལེན་པ། དེ་ཡང་ཕྱི་རོལ་པའི་འདོད་པ་རེད་ཅེས་རེད། ཞེས་བྱ་བའི་ཚུལ། འདི་ནི་མཁས་པས་སྤྱི་གཉིས་སོགས་དག་ལ་རྟག་ཏུ་སྦྱར་བར་བྱ། ཕྱོགས་སྔའི་འདོད་པ། ཡོད་ཟེར་མཁན་དང་མེད་ཟེར་མཁན་དང་ཡོད་མེད་ཟེར་མཁན་དང་ཡོད་མེད་མིན་ཟེར་མཁན། གང་ག་ལོག་ལ་ཡ། གཅིག་དུ་བྲལ་གྱི་གཏན་ཚིགས་འདི་སྦྱར་ཡིན་ན་ཚང་མ་ཁེགས་འགྲོ་གི་རེད། དེ་ཅི་བ་རེད་བ། ཟེར་བ་འདུག་ད་གཉིས་པ་དངོས་པོ་རྟག་པ་དང་བདེན་པར་འཁྲུལ་པའི་རྒྱུ། དངོས་པོ་རྟག་པ་ཡིན་པ་དང་ཆོས་ཐམས་ཅད་བདེན་པར་ཡོད་པར་འཁྲུལ་པའི་རྒྱུ་ག་རེ་རེད་ཅེ་རེད་ཅེ་ན། རང་བཞིན་གྲུབ་པ་ཅུང་ཟད་ཅིག་མེད་ན་ཡང་། ཕྱི་རྒོལ་དེ་བྱས་ཀྱི་དེ་ག་རེ་བྱས་ནས་རྟག་པ་ཡོད་རང་ངོས་ནས་གྲུབ་པ་ཡོད་ཟེར་ནས་ལབ་ཀྱི་ཡོད་རེད་བྱས་ན། ཇི་ལྟར་རྒྱུན་ལ་རྟག་ཉིད་ན། རྟག་པ་ཡོད་ཅེས་བྱ་བར་འགྱུར། དེ་བཞིན་ཚོགས་ལ་རྟག་ཉིད་པ། དངོས་པོ་ཞེས་བྱ་བར་འགྱུར། སྐད་ཅིག་སྐད་ཅིག་ནས་འཇིག་པའི་མི་རྟག་པའི་རང་བཞིན་ཡིན་ན་ཡང་། དེའི་རྒྱུན་མ་ཆད་པ། དཔེར་ན་གསལ་རིག་གི་ཤེས་པ་ལྟ་བུ། ཐོག་མ་མེད་པ་ནས་སྐྱེ་བ་སྔ་ཕྱི་རིམ་བརྒྱུད་ཀྱི་འགྲོ་གི་ཡོད་པའི་རྒྱུན་ཆད་པ་མེད་པ་ཅིག་ཡོད་རེད་པ། འོ་དེ་ལ་གཟབ་གཟབ་བྱས་ནས་མ་ཤེས་པ་ཡིན་ན། དེའི་གནས་ཚུལ་དེ་ལ་ལྟ་ཉེས་པ་ཡིན་ན། ཨ་ནི་རྟག་པའི་དངོས་པོ་ཡོད་ཟེར་ལབ་ཡ་དང་། རང་བཞིན་རྟག་ལ་གནས་སྐབས་མི་རྟག་ལ་སོགས་ལབ་དགོས་ཡ་དེ་འདྲ་ཡོང་བ་རེད། ཇི་ལྟར་རྒྱུན་ལ་རྟག་ཉིད་ན། རྟག་པ་ཡོད་ཅེས་བྱ་བར་འགྱུར། དེ་བཞིན་ཚོགས་ལ་རྟག་ཉིད་པ། དངོས་པོ་ཞེས་བྱ་བར་འགྱུར། ད་ག་ནང་བཞིན་གདགས་གཞི་ཚོགས་པ་ལ་བརྟེན་ནས་བཏགས་པའི་ཆོས་དེ་བྱས་ཏེ། རྒྱུ་འབྲས་རྟེན་འབྲེལ་གྱི་བྱ་བ་བྱེད་པ་མཐོང་ཡོང་དུས་ག་ལ། དངོས་པོ་ཡོད་ཟེར་ཏེ་ད་སྟབས་འདི་དངོས་པོ་དེ་རང་ངོས་ནས་གྲུབ་པ། རང་ངོས་གྲུབ་པ། འོ་དེ་འདྲས། བདེན་པའི་དངོས་པོ་ཡོད་བྱ་བ་ད་དངོས་པོ་ཞེས་པ་བདེན་པའི་དངོས་པོ། འོ་དེ་ཡོང་ཡག་གི་ཉེན་ཁ་ཡོད་རེད། ཚོགས་རྒྱུན་འཇོག་མ་ཤེས་པ་ལ་བརྟེན་ནས། ནང་པ་དང་ཕྱི་རོལ་པ་རྗེས་འཇུག་གཉིས་ཆ་ནང་ལ་རྟག་པ་འདོད་མཁན་མང་པོ་བྱུང་བ་རེད། ད་གསུམ་པ་བདེན་མེད་སྒྲུབ་པའི་རིགས་པ་བདུན་དུ་བསྟན་པ། བདེན་མེད་སྒྲུབ་པའི་རིགས་པ་བདུན་དུ་བསྟན་པ་ཟེར་ཡ་དེ། ད་ཕ་རོལ་པོས་ག་རེ་ལབ་དགོས་རེད་ཟེར་ན། དཔེར་ན། སློབ་དཔོན་འཕགས་པ་ལྷ་ལྟ་བུ་ལ་ཡ། ང་ཚོས་ཁྱོད་སྔ་མ་དེ་ཚོས་རང་ངོས་ནས་གྲུབ་པའི་ དངོས་པོ་འདོད་པ་དེ་ཁྱེད་རང་གིས་བཀག་ནས་རིགས་པ་བཏང་པ་ཡིན་ཙང་། ཁྱོད་དངོས་མེད་ལྟ་བར་འགྱུར། ཁྱེད་རང་དེ་ལྟ་བ་དེ་དངོས་མེད་ལྟ་བར་འགྱུར། དངོས་མེད་ཟེར་སྐབས་ད་ཆད་ལྟ་ཆགས་འགྲོ་གི་རེད། དེ་ནི་འགྲིག་གི་ཡོད་མ་རེད། མཐོང་བ་དང་མ་མཐོང་བ་དང་འགལ་བའི་ཕྱིར་ཟེར་ན། མཐོང་བའི་དངོས་པོ་མངོན་སུམ་ལ་བསྙོན་པ་ལྟ་བུ་ཆགས་ཀྱི་རེད། ད་དེའི་ལན་ལ་ཡ་སློབ་དཔོན་ག་རེ་གསུངས་པ་རེད་ཟེར་ན། དངོས་པོ་མེད་པར་སྨྲ་བ་ཡིན། དངོས་པོ་མེད་པར་སྨྲ་བ་མ་ཡིན་གསུངས་རེད། མེད་ལྟ་བ་མ་ཡིན། རྟེན་འབྲེལ་སྨྲ་བ་ཡིན་པའི་ཕྱིར། ད་འོ་ན་དངོས་པོ་བདེན་པར་སྨྲ་བ་ཞིག་གམ་ཟེར་ན་མིན་ཏེ། རྟེན་འབྲེལ་སྨྲ་བ་ཡིན་པའི་ཕྱིར། སྒྱུ་མ་དང་སྨིག་རྒྱུ་སོགས་བཞིན་དུ་རང་བཞིན་གྱིས་གྲུབ་པས་སྟོང་བཞིན་དུ་འབྲས་བུ་བསྐྱེད་པའི་ནུས་པ་ཡོད་པ་དེ། འོ་དེ་རྩ་བ་དེ། གང་ལ་བརྟེན་ནས་འབྱུང་ཡོད་པ། དེ་ནི་རང་དབང་མི་འགྱུར་རོ། འདི་ཀུན་རང་དབང་མེད་པ་སྟེ། དེས་ན་བདག་ནི་ཡོད་མ་ཡིན། ཆོས་གང་ལ་རྟེན་ཅིང་འབྲེལ་པར་འབྱུང་བའི་རྣམ་གཞག་འཐད་པ་དེ་ལ། རང་དབང་དང་རང་གི་མཚན་ཉིད་གྲུབ་པའམ་བདེན་པར་གྲུབ་པ་རང་ངོས་གྲུབ་པ་དགོས་ཀྱི་མ་རེད། ཡོང་གི་མ་རེད། འདི་ཀུན་རང་དབང་མེད་པ་སྟེ། ཆོས་ཐམས་ཅད་རང་དབང་མེད་པར་གཞན་ལ་ལྟོས་པ་ཤ་སྟག་རེད། དེ་འདྲ་ཡིན་ཙང་གང་ཟག་དེ་ཆོས་ཀྱི་བདག་ཡོད་མ་རེད། རྟེན་འབྱུང་རང་བཞིན་གྱིས་གྲུབ་པ། རྟེན་ཅིང་འབྲེལ་པར་འབྱུང་བ་དེ་རང་བཞིན་གྱིས་གྲུབ་པ་དེ། འཕགས་པ་རྣམས་ཀྱིས་མ་གཟིགས་པའི་ཚུལ་ནི། འབྲས་བུ་མེད་པར་དངོས་པོ་ནི། ཀུན་ལ་འདུ་བ་ཡོད་མ་ཡིན། འབྲས་བུའི་དོན་དུ་འདུ་བ་གང་། དེ་ནས་ཕར་ལ། ད་འདི་ཡང་ཡི་གེ་མ་དག་པ་བྱས་རྩ་འགྲེལ་གཉིས་ཆ་རྣམས་བྲིས་ཤག་རྩ་བ་ཟུར་དུ་པར་བ་དེའི་ནང་ལོགས་ལས། དེ་ནི་ཕར་ལ་མ་འདོད་པའོ། ལ་དང་མང་གི་བར་ལ་ཡ་ཚེག་ཆུང་བྱ་ཡ་དེ་ལས་ནས་དེ་ནི་འཕགས་ལམ་འདོད་པའོ། འབྲས་བུའི་དོན་དུ་འདུ་བ་གང་། དེ་ནི་ཕར་ལ་མ་འདོད་པའོ། ད་ཚིག་དེ་དོན་དག་དེ་དགོས་པ་རེད། འཕགས་ལམ་འདོད་པའོ་ཟེར་ཡ་དེ། གང་བྱས་དེ། འོ་ཟེར་ཡ་དེ། ཚིག་རྐང་བསྐང་བའི་ཆེད་དུ། ཟུར་དུ་འདོན་ཡ་ཅིག་ཡོད་པ་བསྟན་ཙམ། དེ་ཡིས། ཕར་ལ་མ་འདོད་པའོ་ཟེར་ལབ་པ་ཡིན་ན་རྐང་པ་ལྷག་པའི་བཟོ་ཅིག་ཡིག་འབྲུ་ལྷག་པའི་བཟོ་རེ་མཐོང་བྱས། ཕར་ལ་མ་འདོད་པའོ་ཞེས་པའི་ཚིག་དེ་འཕགས་ལམ་འདོད་པའོ་ཞེས་བྱ། དེ་འགྲེལ་པའི་ནང་ལོགས་ལས་ད་ག་རང་མཉམ་གཞག་གི་གཟིགས་པ་ལ་མ་འདོད་པའོ་ལབ་དགོས་པ་རེད། འབྲས་བུ་མེད་པར་དངོས་པོ་ནི། ཀུན་ལ་འདུ་བ་ཡོད་མ་ཡིན། འབྲས་བུའི་དོན་དུ་འདུ་བ་གང་། དེ་ནི་འཕགས་པ་ལ་མ་འདོད་པ། རང་གི་འབྲས་བུ་མེད་པར་དངོས་པོ་ནི། ཀུན་ལ་འབྲས་བུའི་དོན་དུ་ཚོགས་ཤིང་འདུ་བ་ཡོད་པ་མ་ཡིན་ལ། རང་བཞིན་གྲུབ་པ་ནི་རྟག་པའི་འབྲས་བུ་ལ་ལྟོས་པ་མེད་ལ། རང་བཞིན་གྲུབ་པ་ནི་རྟག་པའི་འབྲས་བུ་ལ་ལྟོས་པ་མེད་ལ། འབྲས་བུའི་དོན་དུ་འདུ་བ་གང་ཡིན་པ་དེ་ནི། དེ་ཁོ་ན་ཉིད་གཟིགས་པའི་འཕགས་པ་རྣམས་ཀྱི་མཉམ་གཞག་གི་གཟིགས་པ་ལ་མ་འདུས་པའོ། མཉམ་གཞག་གི་གཟིགས་པ་ལ་ཡང་འདུ་བ་ཆགས་ཀྱི་ཡོད་མ་རེད། དངོས་པོ་རང་བཞིན་མེད་པ་མངོན་སུམ་དུ་གཟིགས་པའི་ཕྱིར་རོ། འདུས་པ་ཟེར་ན་དཔེ་ལོག་འགྲོ་གི་འདུག་བ། འདུག་བྱས། ད། སྟོང་ཉིད་རྟོགས་པ་འཁོར་བ་གྲོལ་རྒྱུར་འགྱུར་བ་ད། ས་བཅད་ཐ་མ་དེ་རེད། དངོས་པོ་བདེན་པར་འཛིན་པའི་ཉོན་མོངས་ཅན་གྱི་མ་རིག་པ་ཟད་པ་ལས་ནི་འཁོར་བ་ལས་གྲོལ་བར་འགྱུར་བ་དེ། དེ་ཡང་རང་བཞིན་སྟོང་པ་རྟོགས་པ་ལ་རག་ལས་པར་གསུངས་པ། སྲིད་པའི་ས་བོན་རྣམ་ཤེས་ཏེ། ཡུལ་རྣམས་དེ་ཡི་སྤྱོད་ཡུལ་ལོ། ཡུལ་ལ་བདག་མེད་མཐོང་ནས་ནི། སྲིད་པའི་ས་བོན་འགག་པར་འགྱུར། སྲིད་པའི་ས་བོན་སྲིད་པ་འཁོར་བའི་ས་བོན་དེ། བདག་ཏུ་འཛིན་པའི་གང་ཟག་དང་ཆོས་ཀྱི་བདག་ཏུ་འཛིན་པའི་བདེན་འཛིན་གྱི་རྣམ་པར་ཤེས་པ་དེ་རེད། ཉོན་མོངས་ཅན་གྱི་བདག་འཛིན་དེ་རེད། ཡུལ་རྣམས་དེ་ཡི་སྤྱོད་ཡུལ་ལོ། དེའི་ཡུལ་དུ་གྱུར་པའི་ རྒྱུ་དང་མི་རྒྱུའི་འཇིག་རྟེན་འདི་བྱས་ཏེ། བདག་ཏུ་འཛིན་པའི་སྤྱོད་ཡུལ་རེད། ཡུལ་ཐམས་ཅད་ལ། བདག་དང་བདག་གི་བའི་ཡུལ་ཐམས་ཅད་ལ་བདག་མེད་པར་མཐོང་བ་ཡིན་ན། སྲིད་པའི་ས་བོན་ཐོག་མེད་མ་རིག་པ་དེ་འགག་འགྲོ་གི་རེད། འོ་དེ་ཡན་ཆད་ཀྱི། རབ་བྱེད་དེས་མཚན་པ་བྱས། ད་གཉིས་པ་ལེའུ་མཚན་བསྟན་པ་ནི། བྱང་ཆུབ་སེམས་དཔའི་རྣལ་འབྱོར་པ་བཞི་བརྒྱ་པའི་རྣམ་བཤད་ལེགས་པར་བཤད་པའི་སྙིང་པོ་ཞེས་བྱ་བ་ལས། མཐར་འཛིན་དགག་པ་བསྒོམ་པ་བསྟན་པ་སྟེ་རབ་བྱེད་པ་14་པའི་འགྲེལ་པའོ་ཟེར། ད་དེའི་རྗེས་སུ་འདུས་བྱས་དགག་པ་བསྒོམ་པ་ཟེར། རབ་ཏུ་བྱེད་པ་15་པ་དེ་རེད། རབ་བྱེད་པ་15་པ་དེ། རྩ་བའི་ས་བཅད། གོང་དུ་ཞུས་པ་ནང་བཞིན་རྟག་དངོས་བཀག་པའི་སྒོ་རྣམས་བདེན་གྲུབ། རྟག་དངོས་བཀག་པའི་སྒོ་ནས་བདེན་གྲུབ་སྤྱིར་བཀག་པ། དངོས་པོ་བདེན་གྲུབ་སོ་སོར་བཀག་པ། འདུས་བྱས་ཀྱི་མཚན་ཉིད་སྐྱེ་འཇིག་གནས་གསུམ་རང་བཞིན་གྲུབ་པ་བཀག་པ་བྱས་ནས། དོན་དམ་བདེན་པ་རྒྱས་པར་བཤད་པ་ལ་ཡང་ས་བཅད་གསུམ་ཡོད་པ། རབ་བྱེད་དགུ་པའི་མགོ་དེ། ད་ས་བཅད་དང་པོ། རྟག་དངོས་བཀག་པའི་སྒོ་ནས་བདེན་གྲུབ་སྤྱིར་བཀག་པ་དེ་གསུངས་ཟིན་པ་བྱས། དངོས་པོ་བདེན་གྲུབ་སོ་སོར་བཀག་པ་དེ་རབ་བྱེད་བརྒྱད་པ་ནས་14་བར་དུ་གསུངས་ཟིན་པ་བྱས། ད་འདུས་བྱས་ཀྱི་མཚན་ཉིད་སྐྱེ་འཇིག་གནས་གསུམ་རང་བཞིན་གྱིས་གྲུབ་པ་བཀག་པ་ཟེར་ས་བཅད་གསུམ་པ་དེ་ད་ད་ལྟ་དེ་རེད། འདུས་བྱས་ཀྱི་དོན་དགག་པ་བསྒོམ་པ་བསྟན་པ། ད་གསུམ་པ་འདུས་བྱས་ཀྱི་མཚན་ཉིད་སྐྱེ་འཇིག་གནས་གསུམ་རང་བཞིན་གྱིས་གྲུབ་པ་བཀག་པ་ལ་གཉིས། ལེའུ་གཞུང་བཤད་པ། ལེའུ་མཚན་བསྟན་པ། ལེའུ་གཞུང་བཤད་པ་ལ་རྟེན་འབྱུང་རང་བཞིན་སྐྱེ་བ་མེད་པ། རྒྱུ་མེད་ཚུལ་རྒྱས་པར་སྒྲུབ་པ་དང་། རང་བཞིན་གྲུབ་པ་བཀག་པའི་མཇུག་བསྡུ་བ་བྱས། རྟེན་འབྱུང་རང་བཞིན་མེད་པ་སྐྱེ་བ་མེད་པའི་རྒྱུ་མཚན་གྱིས་རྒྱས་པར་སྒྲུབ་པ་ལ་ཡང་། སྐྱེ་བ་རང་བཞིན་གྲུབ་པ་བྱེ་བྲག་ཏུ་དགག་པ། སྐྱེ་འཇིག་གནས་གསུམ་རང་བཞིན་གྲུབ་པ་སྤྱིར་དགག་པ། སྐྱེ་བཞིན་པ་རང་བཞིན་སྐྱེ་བ་དགག་པ། ད་འདི་མང་ཆེ་བ་ཅིག་རང་གཞན་འགྲེལ་པ་གཉིས་ཆར་འགྲོ་ཡ་རོ་ཤ་སྟག་རེད། ད་དང་པོ་སྐྱེ་བ་རང་བཞིན་གྲུབ་པ་བྱེ་བྲག་ཏུ་དགག་པ་ལ་ཡང་གཉིས་བྱས། རྒྱས་པར་བཤད་པ་དོན་བསྡུ་བ་བྱས། ད་དང་པོ་རྒྱས་པར་བཤད་པ་ལ་ཡང་། ཡོད་མེད་སྐྱེ་བ་བརྟག་པ་ལ། ཡོད་མེད་སྐྱེ་བ་བརྟགས་ལ་དགག་པ། ཐོག་མཐའ་བར་གསུམ་ལ་བརྟགས་ནས་དགག་པ། རང་གཞན་གཉིས་ལ་བརྟགས་ནས་དགག་པ། རིང་དང་ཅིག་ཅར་ལ་བརྟགས་ནས་དགག་པ། དུས་གསུམ་ལ་བརྟགས་ནས་དགག་པ། ད་དེ་ཚོ་ཞེ་དྲག་གི་རིགས་པ་ཕྲ་བ་ཤ་སྟག་རེད། ད་དང་པོ་དེ་ཡོད་མེད་སྐྱེ་འགོག་གི་གཏན་ཚིགས་ཟེར་ཡ་དེ་རེད། ཡོད་མེད་སྐྱེ་བ་བརྟགས་ལ་དགག་པ་ལ་ཡང་བཞི་བྱས། ཡོད་མེད་སྐྱེ་འགོག་གི་གཏན་ཚིགས་དང་དེའི་ཚུལ་སྒྲུབ་པ་དང་། སྐྱེ་བའི་དུས་ལ་བརྟགས་ལ་དགག་པ། རང་ངོས་དང་གཞན་ངོས་སུ་བརྟགས་ནས་དགག་པ་བྱས། ད་དང་པོ་ཡོད་མེད་སྐྱེ་འགོག་གི་གཏན་ཚིགས་དེ། འདུས་བྱས་རང་བཞིན་གྱིས་ཡོད་དེ། དེ་ཡི་མཚན་ཉིད་སྐྱེ་བ་ལ་སོགས་པ་ཡོད་པའི་ཕྱིར། སྐྱེ་འགག་གནས་གསུམ་དེ་འདུས་བྱས་ཀྱི་མཚན་ཉིད་རེད་པ། མཚན་ཉིད་ཡོད་ན་འདུས་བྱས་ཡོད་པར་འཇོག་ན། རང་བཞིན་གྱིས་ཡོད་པ་མ་རེད། སྐྱེ་བས་འདུས་བྱས་སྐྱེད་པར་ཁས་བླངས་ན། འབྲས་བུ་མེད་པར་སྨྲ་བ་ལྟར། ས་བོན་གྱི་དུས་ན་མྱུ་གུ་མེད་པས། རྒྱུ་རྐྱེན་ཚོགས་པའི་ས་བོན་གྱི་མཐའ་ཡི་སྐད་ཅིག་མ་ལ་མྱུ་གུ་སྐྱེའོ། ད་དེ། སྐྱེ་འགག་གནས་གསུམ་གྱི་མཚན་ཉིད་ཡོད་ན། ཨ་ནི་འདུས་བྱས་ཡོད་དགོས་རེད་ཟེར་ནས་སྐྱེ་འགག་གནས་གསུམ་གྱི་མཚན་ཉིད་དེ་རང་ངོས་གྲུབ་པ་ཁས་བླངས་པ་ཡིན་ན། ད་དེ་གཞུང་དེ་ཚོས་བཀག་གི་ཡོད་རེད། ཐ་མར་མེད་པར་སྐྱེ་བར་འགྱུར། དེ་ན་མེད་པ་ག་ལ་སྐྱེ། ཡོད་པ་བསྡུས་ནས་སྐྱེ་འགྱུར་བ། དེ་ན་ཡོད་པ་ག་ལ་སྐྱེ། ས་བོན་སྐད་ཅིག་ཐ་མའི་སྐབས་སུ་མྱུ་གུ་མེད་པ་དེ་ངོ་བོ་ཉིད་ཀྱིས་སྐྱེ་བ་ཡིན་ན་མི་རུང་བ་རེད། གང་ཡིན་ཟེར་ན། མེད་པ་ལ་ག་རེ་སྐྱེ་ཡ་ཡོད་རེད། རི་བོང་རྭ་ཡང་སྐྱེ་བར་ཐལ་བར་འགྱུར། ཅེས་ཐ་མར། ཐ་མར་ཞེས་པ་དེ་མྱུ་གུ་ལ་དཔེ་མཚོན་ནས། ག་རེ་ཟེར། ས་བོན་ལ་དཔེ་མཚོན་ནས། ས་བོན་སྐད་ཅིག་ཐ་མ་དེ་ལ་ཡ་མྱུ་གུ་སྐྱེ་བའི་སྐབས་ལ་མྱུ་གུ་མེད་པ་ཞིག་སྐྱེ་བར་འགྱུར་གྱི་རེད་པས། དེ་ན་མེད་པ་ག་ལ་སྐྱེ། མེད་པ་ཅིག་སྐྱེ་ཡ་ཡོད་མ་རེད། མེད་པ་ཡོད་པ་ཆགས་ཡ་གང་ཡང་ཡོད་མ་རེད་པ། རི་བོང་གི་རྭ་ལྟ་བུ་ཆགས་འགྲོ་གི་རེད། ད་འོ་ན་ ཡོད་པ་ཅི་བ་རེད་ཅེ་ན། ཡོད་པ་གདོད་ནས་སྐྱེ་འགྱུར་བ། དེས་ན་ཡོད་པ་ག་ལ་སྐྱེ། ཡོད་པ་ཡིན་ན་སླར་ཡང་སྐྱེ་བ་དོན་མེད་པ་རེད་བ། དེ་སྐད་བརྗོད་ཡག་མ་རེད། དེ་ཡང་མི་འཐད་པ་རེད། གདོད་མ་ནས་སྐྱེས་ཟིན་པ་ཅིག་སླར་ཡང་སྐྱེ་བ་ཡོད་པ་རེད། ད་དེ་ཡི་ཚུལ་སྒྲུབ་པ་དེ་རེད། འབྲས་བུ་ཡི་ནི་རྒྱུ་ཤེས་པ། དེ་རྣམས་མེད་པར་སྐྱེ་མི་འགྱུར། གྲུབ་ལས་གྲུབ་པ་ཡོད་མིན་པ། དེ་ཕྱིར་ཡོད་པ་མི་སྐྱེའོ། ད་རྒྱུ་མཚན་དེ་གསལ་པོ་འདུག་བ། འབྲས་བུ་མྱུ་གུ་སྐྱེ་བ་ལ་བརྟེན་ནས་རྒྱུ་ས་བོན་དེ་འགག་དགོས་པ་རེད་བ། བྱས་ཙང་རྒྱུ་ས་བོན་འགགས་པ་དེ་འབྲས་བུ་མྱུ་གུ་སྐྱེ་བ་ལ་ལྟོས་པ་ཡིན་ཙང་། འབྲས་བུ་མྱུ་གུ་མེད་པ་ཅིག་སྐྱེ་བ་ཡིན་ན། དེ་མེད་པའི་ཆོས་དེ་གིས་རྒྱུ་ས་བོན་འགགས་པའི་རྐྱེན་བྱེད་ཐུབ་ཀྱི་མ་རེད་བ། དེ་ཡིན་ཙང་དེ་རྣམས་མེད་པར་སྐྱེ་མི་འགྱུར། འབྲས་བུ་ཡི་ནི་རྒྱུ་ཤེས་པ། དེ་རྣམས་མེད་པར་སྐྱེ་མི་འགྱུར། འབྲས་བུ་རྒྱུ་འགགས་པའི་རྒྱུ་ཡིན་ཙང་འབྲས་བུ་མེད་པ་ཅིག་སྐྱེ་གི་མ་རེད། གྲུབ་པ་ལས་གྲུབ་ཡོད་མ་ཡིན། དེས་ན་ཡོད་པ་མི་སྐྱེའོ། གལ་སྲིད་ཡོད་པ་ཅིག་ཡིན་པ་ཡིན་ན་གྲུབ་ཟིན་པ་དེ་བསྐྱར་དུ་གྲུབ་དགོས་ཡ་ཡོད་མ་རེད། དེ་ཡིན་ཙང་ཡོད་པ་ཡང་མི་སྐྱེ་བ་རེད། ད་སྐྱེ་བའི་དུས་ལ་བརྟག་པ་དེ་རེད། དེ་ཚེ་སྐྱེ་བ་ཡོད་མིན་ཞིང་། གཞན་ཚེ་སྐྱེ་བ་ཡོད་མ་ཡིན། དེའི་ཚེ་གཞན་ཚེ་མི་སྐྱེ་ན། ནམ་ཞིག་སྐྱེ་བ་ཡོད་པར་འགྱུར། ད་གལ་སྲིད་སྐྱེ་བ་ཡིན་ན་སྐྱེ་བའི་དུས་དེ་ག་རེ་རེད། དེ་ཡི་ཚེ་ཟེར་དུས་ག་ལ། མྱུ་གུ་རང་ཉིད་ཡོད་པའི་དུས་དེ་ལ། མྱུ་གུ་རང་ཉིད་ཡོད་པའི་དུས་དེ་ལ། མྱུ་གུ་སྐྱེ་བ་དེ་ཡོད་དགོས་ཀྱི་མ་རེད། གང་ཡིན་ཞེ་ན་མྱུ་གུ་ཡོད་སྐྱེས་ཟིན་པ་རེད་བ། མྱུ་གུ་ཡོད་པ་རེད་བ། དེ་ཚེ་ཡོད་པ་སྐྱེ་མིན་ཞིང་། དེ་ཚེ་སྐྱེ་བ་ཡོད་མིན་ཞིང་། མྱུ་གུ་རང་ཉིད་ཀྱི་གནས་སྐབས་སུ་སྐྱེ་བ་མེད་པ་དེ་ག་རེ་བྱས་ན་སྐྱེས་ཟིན་སླར་ཡང་སྐྱེ་བ་ཆགས་འགྲོ་གི་རེད་བ། གཞན་ཚེ་སྐྱེ་བ་ཡོད་མ་ཡིན། མྱུ་གུ་རང་ཉིད་མེད་པའི་ཚེ་སྐྱེ་བ་ཡོད་པ་མ་ཡིན་ཏེ། སྐྱེ་མི་ནུས་པའི་ཕྱིར། མེད་པ་ཅིག་སྐྱེ་དེ་གོང་དུ་ཕྱིན་ཟིན་པ་རེད་བ། དེ་ཚེ་གཞན་ཚེ་མི་སྐྱེ་ན། ནམ་ཞིག་སྐྱེ་བ་ཡོད་མི་འགྱུར། མྱུ་གུ་རང་གི་ཚེ་གནས་སྐབས་སུ་ཡང་མི་སྐྱེ། མྱུ་གུ་མེད་པའི་གནས་སྐབས་སུ་ཡང་རང་ཉིད་མེད་པའི་གནས་སྐབས་སུ་ཡང་མི་སྐྱེ་བ་ཡིན་ན། ཨ་ནི་མྱུ་གུ་སྐྱེ་བའི་དུས་མི་འདུག་ག། དེ་ཚེ་གཞན་ཚེ་མི་སྐྱེ་ན། ནམ་ཞིག་སྐྱེ་བ་ཡོད་པར་འགྱུར། དེ་ལ་དེ་ཡི་དངོས་པོ་རུ། ཇི་ལྟར་སྐྱེ་བ་ཡོད་མིན་ལྟར། དེ་བཞིན་གཞན་གྱི་དངོས་པོར་ཡང་། དེ་ལ་སྐྱེ་བ་ཡོད་མ་ཡིན། རང་ངོས་ནས་གཞན། རང་ངོས་རང་གི་དངོས་པོ་དང་གཞན་གྱི་དངོས་པོ་ལ་བརྟགས་ནས་དགག་པ་དེ་རེད། དེ་ལ་དེ་ཡི་དངོས་པོ་རུ། ཇི་ལྟར་སྐྱེ་བ་ཡོད་མིན་ལྟར། རྒྱུ་དེ་ལ་རྒྱུ་དེ་ཡི་རང་བཞིན་དང་དངོས་པོ་ད་ག་རང་ཡང་བསྐྱར་སྐྱེ་བ་ཡོད་མ་རེད། ཡོད་མིན་ལྟར། ད་དེ་ལ་དེ་ཡི་དངོས་པོ་རུ། འོ་མ་ནས་འོ་མ་ལ་སྐྱེ་བ་རེད་ཟེར་ལབ་པ་ཡིན་ན། དེ་མི་འགྲིག་པ་རེད་བ། དངོས་པོ་འགྱུར་བ་མ་ཕྱིན་པ་ལ་ཡང་ཁོ་སྐྱེ་ཡ་གང་མི་འདུག་བ། དེ་ལ་དེའི་དངོས་པོ་རུ། ཇི་ལྟར་སྐྱེ་བ་ཡོད་མིན་ལྟར། དེ་བཞིན་གཞན་གྱི་དངོས་པོ་ཡང་། དེ་ལ་སྐྱེ་བ་ཡོད་མ་ཡིན། འོ་མ་ལས་ཞོ་ཡི་དངོས་པོ་ལ་སྐྱེ་བ་རེད་ཟེར་ལབ་པ་ཡིན་ན། རང་ལས་རང་གི་རང་གི་དངོས་པོ་ལ་མི་སྐྱེ་བ་ནང་བཞིན། གཞན་གྱི་དངོས་པོར་ཡང་སྐྱེ་བ་འཐད་ཀྱི་མ་རེད། གང་ཡིན་ཟེར་ན། རང་བཞིན་གྱི་ངོ་བོ་ཐ་དད་པ་རེད་བ། ད་འདི་ཚང་མ་ལོག་ལ་ཡ། དགག་བྱ་གི་ཁྱད་པར་དེ་སྦྱར་ཤེས་དགོས་རེད། མ་གཏོགས་རྟེན་འབྱུང་བཏགས་ཡོད་ཙམ་གྱི་རྣམ་གཞག་བཤད་དུས་སྐབས་ལ་ཡ། འོ་མ་ལས་ཞོ་སྐྱེ་བ་དེ། འོ་མའི་ངོ་བོ་འགྱུར་ནས་ཞོ་ལ་སྐྱེ་བ་ཚོ། རང་བཞིན་གྱིས་གང་གིས་ཁས་བླངས་ཀྱི་རེད་བ། ད་ལྟ་འདི་དགག་ཡ་དེ་རང་བཞིན་སྐྱེ་བ་ཡིན་ན་ངོ་བོ་ཐ་དད་པ་ཅིག་སྐྱེ་ཡ་མེད་པ་རེད། ད་གཉིས་པ་ཐོག་མཐའ་བར་གསུམ་ལ་དགག་པ་དེ་རེད། ཐོག་མ་བར་དང་ཐ་མ་རྣམས། སྐྱེ་བའི་སྔ་རོལ་སྲིད་མ་ཡིན། གཉིས་གཉིས་དག་ན་མེད་པ་རུ། ཇི་ལྟར་རེ་རེ་ཇི་ལྟར་རེ་རེ་རྩོམ་པར་ནུས། ཐོག་མ་བར་དང་ཐ་མ་ཟེར་ཡ་དེ། འདུས་བྱས་ཀྱི་མཚན་ཉིད། སྐྱེ་བ་དང་གནས་པ་དང་འགག་པ་ཟེར་ཡ་དེ་རེད། ཐོག་མ་དང་བར་དང་ཐ་མ་གསུམ་པོ་དེ། སྐྱེ་བ་དང་གནས་པ་དང་འགག་པའི་ཐ་མ་གསུམ་པོ་དེ། སྐྱེ་བའི་སྔ་རོལ་ལ་ཡོད་སྲིད་ཀྱི་མ་རེད། སྐྱེ་བའི་སྔ་རོལ་ལ་སྐྱེ་བ་ཡོད་མི་སྲིད་པ། སྐྱེ་བའི་སྔ་རོལ་ལ་གནས་པ་ཡོད་མི་སྲིད་པ། སྐྱེ་བའི་སྔ་རོལ་ལ་འགག་པ་ཡོད་མི་སྲིད་པ། དེ་ཐ་སྙད་དུ་ཡང་གསལ་པོ་རེད་བ། སྐྱེ་བའི་སྔ་རོལ་ཡོད་མི་སྲིད། མ་སྐྱེས་པར་སྐྱེ་འཇིག་གནས་གསུམ་ མི་སྲིད་པའི་ཕྱིར་དེ་ད་ག་རེད་བ། ཅི་སྟེ་སྐྱེ་བའི་དུས་ན་སྐྱེ་བ། གནས་པའི་དུས་ན་གནས་པ། འཇིག་པའི་དུས་ན་འཇིག་པའི་དུས་རིགས་ཅན་གྱི་ངོ་བོ་ཡོད་ཟེར་ན། གཉིས་གཉིས་དག་ནི་མེད་པ་རུ། ཇི་ལྟར་རེ་རེ་མཚུངས་པར་འགྱུར། ཁོ་ཚོ་གསུམ་པོ་དེ་རེ་རེའི་དུས་ན་གཞན་གཉིས་གཉིས་དེ་མེད་པ་ཡིན་དུས་སྐབས་ལ་ཡ། རེ་རེ་རྐྱང་རྐྱང་ག་འདྲས་སེ་ཡོང་གི་རེད། གཉིས་གཉིས་དག་ནི་མེད་པ་རུ། ཇི་ལྟར་རེ་རེ་མཚུངས་པར་འགྱུར། སྐྱེ་འཇིག་གནས་གསུམ་གྱི་ནང་ནས་གནས་པ་དང་འཇིག་པ་མེད་པ་ཡིན་ན། སྐྱེ་བ་རྐྱང་པ་ག་འདྲས་བྱས་ནས་ཡོང་གི་རེད། དཔེར་ན། འཇིག་པ་དང་གནས་པ་གཉིས་པོ་དེ་སྐྱེ་བ་ལ་མ་ལྟོས་པ་ཡིན་ན། སྐྱེ་བ་མེད་པར་གནས་པ་དང་འཇིག་པ་མི་སྲིད་པ་ནང་བཞིན། གནས་པ་དང་འཇིག་པ་མི་སྲིད་ན་སྐྱེ་བ་ཡང་མི་སྲིད་པ། མཐར་འགྲོ་དུས་སྐབས་ལ་ཡ། གཉིས་གཉིས་དག་ཏུ་མེད་པར་ཇི་ལྟར་རེ་རེ་མཚུངས་པར་འགྱུར། གཉིས་གཉིས་མེད་པ་དེ་རང་བཞིན་གྱིས་རིགས་པས་གྲུབ་ནས་འགལ་བ་ཡིན་ཙང་། ཨ་ནི་རེ་རེ་ག་འདྲས་སེ་བང་བསྒྲིགས་ནས་ཡོང་ཡ་དེ་འགྲིག་གི་ཡོད་མ་རེད། རང་གཞན་གཉིས་ལ་བརྟགས་ནས་དགག་པ་དེ་རེད། གཞན་གྱི་དངོས་པོ་མེད་པར་ནི་བདག་དངོས་པོ་འབྱུང་བ་མེད། དེའི་ཕྱིར་ན་བདག་གཞན་ནི། གཉིས་ལས་འབྱུང་བ་ཡོད་མ་ཡིན། གཞན་གྱི་དངོས་པོ་མེད་པར་ནི་བདག་དངོས་པོ་འབྱུང་བ་མེད། བུམ་པ་གྲུབ་པ་འདམ་པ་ལ་སོགས་པ་གཞན་གྱི་དངོས་པོ་ལ་ལྟོས་པ་མ་གཏོགས། གཞན་གྱི་དངོས་པོ་བུམ་པའི་རྒྱུ་འདམ་པ་ལ་སོགས་པ་མེད་པར་བདག་གི་དངོས་པོ་བུམ་པ་འབྱུང་བ་མེད་པ་རེད། ད་ག་ནང་བཞིན་བུམ་པའི་རྒྱུ་འཇིམ་པ་ལྟ་བུ་ཡང་རང་ངོས་ནས་མ་གྲུབ་པ་རེད། གང་ཡིན་ཟེར་ན་འཇིམ་པ་ཡང་ས་ལ་ལྟོས་ནས་གྲུབ་པ་མ་གཏོགས་འཇིམ་པའི་རྒྱུ་ས་མེད་པ་ཡོང་ཡ་ཡོད་མ་རེད། དེ་ཡི་ཕྱིར་ན་བདག་གཞན་ནི་གཉིས་ཀ་ལས་འབྱུང་བ་ཡོད་པ་མིན་ཏེ། བདག་དང་གཞན་གཉིས་ཀྱི་ངོ་བོ་ཉིད་ཀྱིས་གྲུབ་པ་སྐྱེ་བ་རང་བཞིན་གྱིས་གྲུབ་པ་མེད་དོ། བྱས་ཙང་བུམ་པ་དེ་བདག་དང་གཞན་གཉིས་ཀ་ལས་འབྱུང་བ་མེད་པ་ཡིན་ཙང་། རང་གཞན་གཉིས་ལ་བརྟགས་ནས། གཞན་གྱི་དངོས་པོ་རང་ལས་གཞན་པའི་རྒྱུ་ཞིག་མེད་པ་མི་འབྱུང་བ་དེ་བུམ་པ་ལ་དཔེ་བཞག་ཅེས་སུ་ཟིན་པ་རེད། དེ་ལ་འབྱུང་བ་མེད། ད་རིམ་དང་ཅིག་ཅར་དུ་བརྟགས་ནས་དགག་པ། རིམ་གྱིས་སྐྱེ་བ་རེད་པས། ཅིག་ཅར་དུ་སྐྱེ་བ་རེད་པས། གཞན་ཡང་སྐྱེ་བ་རང་བཞིན་གྱིས་མེད་དེ། སྔོན་དང་ཕྱི་དང་ཅིག་ཅར་གྱི། བརྒྱུད་པ་ཉིད་དུ་མི་ནུས་པ། དེ་ཕྱིར་སྤྱི་དང་བུམ་པ་ལ། ཅིག་ཅར་འབྱུང་བ་ཡོད་མ་ཡིན། བུམ་པ་སྐྱེ་འགག་གནས་གསུམ་ལྟ་བུ། བུམ་པའི་སྔོན་དང་བུམ་པའི་ཕྱི་དང་བུམ་པ་དང་མཉམ་དུ་ཅིག་ཅར་དུ་ཡོད་རེད་ཟེར་ནས་ལབ་ཐུབ་ཀྱི་མ་རེད། བརྒྱུད་པ་ཉིད་དུ་མི་ནུས་པ། དེའི་ཕྱིར་སྤྱི་དང་བུམ་པ་ལ། ཅིག་ཅར་འབྱུང་བ་ཡོད་མ་ཡིན། རྒྱུ་མཚན་དེའི་ཕྱིར་ན་བུམ་པ་སྐྱེ་བ་དང་གནས་པ་དང་འགག་པ་མཉམ་དུ་ཡོང་ཡ་ཡོད་མ་རེད། སྐྱེ་བ་དང་འགག་པ་མཉམ་དུ་ཡོང་བ་ཡིན་ན། སྐྱེ་བ་ཡི་འགལ་འགྲོ་གི་རེད། གནས་པ་ཡང་འགལ་འགྲོ་གི་རེད། འགག་པ་གཅིག་པོ་མ་གཏོགས་ལྷག་ཡ་ཡོད་མ་རེད། སྐྱེ་བ་རྐྱང་རྐྱང་གི་སྐབས་སུ་ཡིན་པ་ཡིན་ན། གནས་པ་དང་འགག་པ་གཉིས་པོ་དེ་མ་འོངས་པ་རེད། དེ་ཙང་ཅིག་ཅར་འབྱུང་བ་ཡོད་མ་ཡིན། གཉིས་པ་རང་བཞིན་གྱིས་སྐྱེ་བའི་སྒྲུབ་བྱེད་དགག་པ། བུམ་པ་སྐྱེ་བ་མེད་པ་ཡིན་ན་ནི་བུམ་པ་རྙིང་པ་ཡང་མེད་པ་རེད་པས། ཐ་སྙད་ལ་རྩོད་པའི་བཟོ་འདྲ་ཅིག་རེད། སྐྱེས་པ་མེད་ན་ཨ་ནི་སྐྱེས་ནས་རྒྱུན་རིང་པོ་ཕྱིན་ནས་རྙིང་པ་ཆགས་ཡ་མེད་རེད་པས། དེ་ཡང་མི་རིགས་པའི་རྒྱུ་མཚན་དེ། སྔར་སྐྱེས་པ་ཡི་ཕྱིར་ན་ནི། སྔར་སྐྱེས་རྙིང་པར་མི་འགྱུར་ཞིང་། ཕྱི་ནས་ཀུན་ཏུ་སྐྱེས་པ་ཡང་། ཕྱི་ནས་སྐྱེས་པར་ཡོང་མི་འགྱུར། སྔར་སྐྱེས་པའི་རྒྱུ་མཚན་གྱིས་བུམ་པ་དེ་སྔར་སྐྱེས་པའི་སྐབས་སུ་རྙིང་པ་ཆགས་ཀྱི་མ་རེད། གང་ཡིན་བྱས་ན། སྐྱེས་པ་དེའི་ཚེ་ན་བུམ་པ་གསར་པ་རེད་པ། གསར་པ་སྐྱེ་གི་རེད་མ་གཏོགས་རྙིང་པ་སྐྱེ་གི་མ་རེད་པ། སྔར་སྐྱེས་པ་ཡི་ཕྱིར་ན་ནི། སྔར་སྐྱེས་རྙིང་པར་མི་འགྱུར་ཞིང་། སྔར་སྐྱེས་པ་དེ་རྙིང་པར་མི་འགྱུར། སྔར་སྐྱེས་པའི་རྒྱུ་མཚན་ལ་བརྟེན་ནས་སྔར་སྐྱེས་པ་རྙིང་པར་འགྱུར་གྱི་མ་རེད། སྐབས་དེ་དུས་ལ་ལབ་དགོས་རེད། ཕྱི་ནས་ཀུན་ཏུ་སྐྱེས་པ་ཡང་ཕྱི་ནས་སྐྱེས་པར་མི་འགྱུར་རོ། སྔར་སྐྱེས་པ་དེ་ངོ་བོ་ཉིད་ཀྱིས་རྙིང་པར་མི་འགྱུར་ཞིང་། ཕྱི་ནས་ཀུན་ཏུ་སྐྱེས་པ་ཡང་རྙིང་པ་མིན་ཏེ། དེའི་ཚེ་གསར་པ་ཡིན་པའི་ཕྱིར་རོ། ཕྱི་ནས་ཡང་བསྐྱར་སྐྱེས་པ་ཡིན་ན་ཕྱི་ནས་སྐྱེས་པ་དེ་གསར་པ་རེད་མ་གཏོགས་རྙིང་པ་མ་རེད་པ། ཕྱི་ནས་ཀུན་ཏུ་སྐྱེས་པ་ཡང་ཕྱི་ནས་སྐྱེས་པར་མི་འགྱུར་རོ། རྙིང་པ་ངོ་བོ་ཉིད་ཀྱིས་གྲུབ་པ་འགོག་པ་ཡིན་གྱི། རྙིང་པ་ཙམ་ཞིག་རང་ལུགས་ལ་ཁས་ལེན་པ་ཡིན་ནོ། འདི་ལ་ཁྱད་པར་གང་ཡང་མི་འདུག་སྔར་སྐྱེས་པའི་རྒྱུ་མཚན་གྱིས་རྙིང་པར་གྲུབ་མི་ནུས། སྔར་སྐྱེས་པ་རྙིང་པར་མི་འགྱུར། ཕྱི་ནས་སྐྱེས་པ་ཡང་། སྐྱེས་པའི་དུས་སྔ་ཕྱི་ཙམ་མ་གཏོགས་པའི་སྐྱེས་པ་ཁོ་རང་གསར་བ་ཡིན་པ་མ་ཉམས་པ་རེད། དེའི་སྒྲུབ་བྱེད་འཐད་ཀྱི་མི་འདུག་ད་དུས་གསུམ་ལ་བརྟེན་ནས་དགག་པ་དེ་རེད། དུས་གསུམ་རང་བཞིན་སྐྱེ་བ་མེད་པས་ཀྱང་སྐྱེ་བ་བདེན་པ་མེད་པ་སྟེ། ད་ལྟར་བ་ཡི་དངོས་པོ་ནི་དེ་ཉིད་ལས་བྱུང་མ་ཡིན་ཞིང་། མ་འོངས་ལས་བྱུང་ཡོད་མིན་ལ། འདས་པ་ལས་ཀྱང་ཡོད་མ་ཡིན། རྒྱུ་འབྲས་དུས་མི་མཉམ་པ་དེ་གང་གིས་ཁས་ལེན་དགོས་རེད་པ། དེ་ཡིན་ཙང་ད་ལྟ་བ་ཡི་དངོས་པོ་དེ་ད་ལྟ་བ་དེ་ཉིད་ལས་བྱུང་བ་རེད་པས་ཟེར་ན་དེ་མ་རེད་ཟེར་གྱི་རེད་པ། ད་ལྟ་བའི་དངོས་པོ་དེ་རང་དང་དུས་མཉམ་པའི་རྒྱུ་གཅིག་ལས་བྱུང་བ་མི་སྲིད་པ་རེད་པ། ད་ལྟ་བ་ཡི་དངོས་པོ་ནི་དེ་ཉིད་ལས་ནི་བྱུང་མ་ཡིན། མ་འོངས་ལས་ཀྱང་ཡོད་མིན་ལ། མ་འོངས་པ་དེ་གྲུབ་རྒྱུ་ཡིན་ཙང་དེ་རྒྱུའི་བྱ་བ་བྱེད་ཀྱི་མ་རེད་པ། འདས་པ་མེད་པ་རེད། འདས་པ་ལས་བྱུང་བ་ཡང་མ་ཡིན་ཏེ་འདས་པ་ཞིག་ཟིན་པའི་ཕྱིར། ད་ཞེས་པ་དངོས་པོ་འདུས་པའི་ལུགས་ལོགས་ཀ་རེད་མ། ད་ལྟའི་ཕྱོགས་སྔ་འདི་ལ་ཡ། འདས་པ་ལས་ཅི་ཡང་ཡོད་མ་རེད། ད་ལྟ་བ་ཡི་དངོས་པོ་ནི་དེ་ཉིད་ལས་བྱུང་མ་ཡིན་ཞིང་། མ་འོངས་ལས་ཀྱང་ཡོད་མིན་ལ། འདས་པ་ལས་ཀྱང་ཡོད་མ་ཡིན། གཉིས་པ་དུས་བསྡུས་ཏེ་སྐྱེ་བ་བཀག་པའི་འབྲས་བུ་བསྟན་པ་དེ་རེད། སྐྱེ་བ་ལ་ནི་འོང་བ་དང་། དེ་བཞིན་འགག་ལ་འགྲོ་བ་མེད། དེ་ལྟ་ཡིན་ན་ཇི་ལྟ་བུར་ཟད་པ་སྒྱུ་མ་འདྲ་བ་ཡིན། ད་རྟེན་འབྱུང་གི་རྣམ་གཞག་ལ་བརྟེན་ནས། རྟེན་འབྱུང་བཏགས་ཡོད་ཙམ་གྱི་སྐྱེ་བ་དེ་སྒྱུ་མ་ལྟ་བུ་ག་འདྲས་བཞག་གི་ཡོད་རེད་ཟེར་ན། སྐྱེས་པ་ལ་འགའ་ཞིག་ནས་ཡོང་དགོས་ཡ་དང་། འགག་པ་ལ་འགའ་ཞིག་ཏུ་འགྲོ་དགོས་ཡ། འོ་དེ་འདྲ་ཡོད་མ་རེད། འོ་ན་ག་འདྲ་རེད་ཟེར་ན། སྲིད་པའི་འཁོར་ལོ་འཁོར་སྟངས་དེ་གོང་དུ་བཤད་པའི་སྒྱུ་མའི་དཔེ་དང་མཚུངས་པ་རེད། ད་གཉིས་པ། སྐྱེ་འཇིག་གནས་གསུམ་རང་བཞིན་གྱིས་གྲུབ་པ་སྤྱིར་དགག་པ་དེ་རེད། དེ་ལ་ཡང་། མཚན་ཉིད་གསུམ་རང་བཞིན་གྱིས་གྲུབ་པ་རིམ་དང་ཅིག་ཅར་བརྟགས་ནས་དགག་པ་དང་། མཚན་ཉིད་ཐོགས་མེད་དུ་འཕེན་པ་དགག་པ། གཅིག་དང་ཐ་དད་ལ་བརྟགས་ནས་དགག་པ། ངོ་བོ་ཉིད་ཡོད་མེད་ལ་བརྟགས་ནས་དགག་པ། ད་མཚན་ཉིད་གསུམ་རང་བཞིན་གྱིས་གྲུབ་པ་རིམ་དང་ཅིག་ཅར་བརྟགས་ནས་དགག་པ་དེ་ལ་ཡང་། སྐྱེ་དང་གནས་དང་འཇིག་པ་རྣམས། ཅིག་ཅར་འབྱུང་བ་ཡོད་མིན་ཞིང་། རིམ་གྱིས་འབྱུང་བ་ཡོད་མིན་ན། ནམ་ཞིག་འབྱུང་བ་ཡོད་པར་འགྱུར། ངས་ཡང་ཡང་ཞུས་པ་ནང་བཞིན་རེད། དེ་ཚང་མ་ལོ་རང་བཞིན་གྱིས་ཡོད་པར་འདོད་པའི་ཕྱོགས་ལ་ཡ་གནོད་བྱེད་དེ་འགྲོ་དགོས་པ་རེད། འདུས་བྱས་ཀྱི་མཚན་ཉིད་སྐྱེས་པ་དང་གནས་པ་དང་འཇིག་པ་དེ་བྱས་ཏེ། ངོ་བོ་ཉིད་ཀྱིས་ཅིག་ཅར་འབྱུང་བ་ཡོད་པ་མ་རེད། ད་ཉིད་ཀྱིས་འབྱུང་བ་དེ་ཐ་སྙད་དུ་ཡོད་པ་མ་རེད་པ། རིམ་གྱིས་འབྱུང་བ་ཡོད་མིན་ན། ནམ་ཞིག་འབྱུང་བ་ཡོད་པར་འགྱུར། འོ་འདུག་བྱས། དེ་ནས་མཚན་ཉིད་ཐོགས་མེད་དུ་ཐལ་བའི་དགག་པ་དེ་རེད། གཅིག་ལ་སོགས་པ་ཐམས་ཅད་ལ། སླར་ཡང་ཐམས་ཅད་འབྱུང་བ་སྟེ། དེའི་ཕྱིར་འཇིག་པ་གཅིག་འདྲ་ཞིང་། གནས་པ་འཇིག་དང་འདྲ་བར་སྣང་། དེ་བཞིན་འཇིག་པ་ཅི་འདྲ་ཞིག་གནས་པ་ཉིད་དེ། འདུས་བྱས་ཀྱི་མཚན་ཉིད་སྐྱེ་བ་དང་གནས་པ་དང་འཇིག་པ་ལ་སོགས་པ་ཐམས་ཅད་ལ། སླར་ཡང་སྐྱེ་བའི་གོ་ས་ཐམས་ཅད་འབྱུང་བ་དེ་འབྱུང་དགོས་པ་དེའི་ཕྱིར། འཇིག་པ་ལ་ཡང་སྐྱེ་བ་དང་འདྲ་བར་འཇིག་པ་གཞན་ཡོད་པར་འགྱུར་ཞིང་། གནས་པ་ལ་ཡང་འཇིག་པ་དང་འདྲ་བར་སྣང་ཞིང་། གནས་པ་དོན་གཞན་ཁས་ལེན་དགོས་པས་ཐུག་མེད་དུ་འགྱུར་ཞིང་ལྟ་ན། རྩ་བའི་མཚན་ཉིད་མ་གྲུབ་པས་རང་བཞིན་གྲུབ་པ་རྡུལ་ཙམ་ཡང་མེད་དོ། རང་བཞིན་གྱིས་གྲུབ་པ་ཡིན་ན། སྐྱེ་བ་ལ་སོགས་པའི་སྐྱེ་འགག་གནས་གསུམ་གྱི་ཆོས་ཐམས་ཅད་ལ་ཡང་། སླར་ཡང་ཐམས་ཅད་སྐྱེ་འགག་གནས་གསུམ་འབྱུང་དགོས་ཡོད་ཙང་། དེ་ཕྱིར་འཇིག་པ་ཅི་འདྲ་ཞིང་གནས་པ་འཇིག་དང་འདྲ་བ་ནི། འཇིག་པ་དེ་སྐྱེ་བ་དང་འདྲ་བ་དང་། གནས་པ་དེ་འཇིག་པ་དང་འདྲ་བ། གང་ཡིན་ཞེ་ན། རྟེན་འབྱུང་ལྟོས་གྲུབ་དབང་གིས་མ་ཡིན་པ་རང་ངོ་བོ་གྲུབ་པའི་ཡིན་དུས་སྐབས་ལ་ཡང་སོ་སོ་སོའི་གོ་ས་ཟིན་དགོས་པ་རེད་པ། ད་གཅིག་དང་ཐ་དད་ལ་བཏང་དཀའ་བ་རེད། མཚན་ལས་མཚན་གཞི་གཞན་ཞེ་ན། མཚན་གཞི་མི་རྟག་ཉིད་ལས་གང་ཉིད་གང་ལས། ཡང་ན་གཞི་གང་ཡོད་པ་ཡི། ངོ་བོར་གསལ་བར་ཡོད་མ་ཡིན། མཚན་གཞི་དེའི་རང་བཞིན་གཅིག་ཡིན་དང་ཐ་དད་ཡིན། མཚན་ཉིད་གཅིག་གི་གནས་གསུམ་ལས་མཚན་གཞི་འདུས་བྱས་བུམ་པ་ལྟ་བུ་རང་བཞིན་གཞན་རེད་མ་རེད་དེ་ལ་བརྟག་དཔྱད་བྱེད། མཚན་ལས་མཚན་གཞི་གཞན་ཞེ་ན། མཚན་གཞི་མི་རྟག་ཉིད་གང་ལས། ཡང་ན་གཞི་གང་ཡོད་པ་ཡི། ངོ་བོར་གསལ་བར་ཡོད་པ་ཡིན། མཚན་གཞི་འདུས་བྱས་བུམ་པ་ལྟ་བུ་མི་རྟག་པ་ཉིད་གང་ལས་ཡིན་མིན་པར་ཐལ། མཚན་གཞི་ལས། མཚན་ཉིད་ལས་མཚན་གཞི་རང་བཞིན་གྱིས་གྲུབ་པའི་གཞན་ཡིན་པ་ཡིན་ན། དེ་ནི་སྐྱེ་འཇིག་གནས་གསུམ་གྱི་མཚན་ཉིད་དེ་མཚན་གཞི་བུམ་པ་ལ་མ་ཁྱབ་པ་ཆགས་འགྲོ་གི་རེད། མཚན་གཞི་མི་རྟག་ཉིད་ལས་གང་ཟེར་ཡ་དེ་གི་མི་རྟག་ཉིད་མ་ཡིན་པར་ཐལ་ཟེར་བ་རེད། རང་བཞིན་ཐ་དད་པའི་ཕྱིར། ཡང་ན་གཞི་གང་ཡོད་པ་ཡི་ངོ་བོར་གསལ་བ། ཡང་ན་མཚན་ཉིད་གསུམ་དང་མཚན་གཞི་བཞི། དངོས་པོར་ཡོད་པ་ཡི་ངོ་བོར་གསལ་བར་ཡོད་པ་མིན་པར་ཐལ་ལོ། མཚན་ཉིད་མཚན་ཉིད་མིན་པར་ཐལ་བ། མཚན་གཞི་སྤྱི་དང་། མཚན་གཞི་དང་སྤྱི་ཡིན་པའི་ཕྱིར། དེ་མཚན་ཉིད་དང་སྤྱི་ཡིན་པའི་ཕྱིར། འོ་དེ་ལྟར་རེད་བ། ཡང་ན་གཞི་གང་ཡོད་པ་ཡི་ངོ་བོར་གསལ་བར་ཡོད་མ་ཡིན། མཚན་ཉིད་ལས་མཚན་གཞི་ངོ་བོས་གྲུབ་པའི་གཞན་ཡིན་ན། མཚན་གཞི་བུམ་པ་ལྟ་བུ་མི་རྟག་པ་མིན་པར་ཐལ་བ། གང་ཡིན་ཞེ་ན། མཚན་ཉིད་ལས་ངོ་བོ་ཐ་དད་དུ་ཡོད་པའི་རྒྱུ་མཚན་གྱིས། ཡང་ན་མཚན་ཉིད་དང་མཚན་གཞི་བཞི་ཀ་རང་བཞིན་གྲུབ་པའི་ཐ་མི་དད་པ་ཡིན་ན། ཨ་ནི། མཚན་ཉིད་དང་མཚན་གཞི་གི་ངོ་བོ་གསལ་པོ་མེད་པ་ཆགས་འགྲོ་གི་རེད། ངོ་བོ་གསལ་བར་ཡོད་མ་ཡིན། ངོས་བཟུང་ཡ་མེད་པ་ཆགས་འགྲོ་གི་རེད། ད་ངོ་བོ་ཉིད་ཀྱིས་ཡོད་མེད་ལ་བརྟགས་ཏེ་དགག་པ་དེ་རེད། ད་ངོ་བོ་ཉིད་ཀྱིས་ཡོད་མེད་ལ་བརྟགས་ནས་དགག་པ་དེ་ལ། དངོས་པོ་དངོས་ལས་མི་སྐྱེ་སྟེ། དངོས་པོ་དངོས་མེད་ལས་མི་སྐྱེ། དངོས་མེད་དངོས་མེད་མི་སྐྱེ་སྟེ། དངོས་མེད་དངོས་ལས་མི་སྐྱེའོ། མྱུ་གུ་དངོས་པོ་གྲུབ་ཟིན་པའི་དེ་ཉིད་ས་བོན་གྱི་དངོས་པོ་གྲུབ་པའི་དུས་ལས་སླར་ཡང་མི་སྐྱེ། དངོས་པོ་དངོས་ལས་མི་སྐྱེ་སྟེ་ཟེར་ཡ་དེ། མྱུ་གུ་དངོས་པོ་གྲུབ་ཟིན་པའི་མྱུ་གུ་དེ་ཉིད་ས་བོན་གྱི་དངོས་པོ་གྲུབ་པའི་དུས་ལས་སླར་ཡང་མི་སྐྱེ་སྟེ། ས་བོན་མ་འགྱུར་བར་མྱུ་གུ་མི་སྐྱེ་བའི་ཕྱིར། སྐྱེད་བྱེད་ཀྱི་རྒྱུ་བདེན་གྲུབ་ཡོད་པས་སྐྱེ་སོགས་བདེན་གྲུབ་ཡོད་པ་དགག་པ། ད་དེ་ལ་ཡང་ནང་གསེས་ཀྱི་དབྱེ་བ་ཕྱེ་བའི་སྐབས་ལ་ཡང་། སྐྱེད་བྱེད་ཀྱི་རྒྱུ་བདེན་ཡོད་པས་སྐྱེ་སོགས་བདེན་གྲུབ་ཡོད་པ་དགག་པ། སྐྱེ་སོགས་དངོས་པོ་དངོས་མེད་གང་དུ་ཡང་བདེན་པར་མ་གྲུབ་པ། དངོས་པོ་དངོས་ལས་མི་སྐྱེ་སྟེ། མྱུ་གུ་དངོས་པོ་གྲུབ་ཟིན་པ་དེ་ས་བོན་གྱི་དངོས་པོ་གྲུབ་པའི་དུས་ལས་སླར་ཡང་མི་སྐྱེ། ས་བོན་མ་འགྱུར་བར་མྱུ་གུ་མི་སྐྱེ་བའི་ཕྱིར། མྱུ་གུ་སྐྱེས་ཟིན་སླར་ཡང་སྐྱེ་བར་མི་རིགས། དངོས་པོ་དངོས་མེད་ལས་མི་སྐྱེ། དངོས་མེད་དངོས་མེད་མི་སྐྱེ་སྟེ། དངོས་མེད་དངོས་ལས་མི་སྐྱེའོ། མྱུ་གུའི་དངོས་པོ་ས་བོན་གྱི་དངོས་པོ་མེད་པ་ལས་མི་སྐྱེ། ས་བོན་འགགས་ཟིན་པ་ལས། དངོས་པོ་དངོས་མེད་ལས་མི་སྐྱེ། མྱུ་གུའི་དངོས་པོ་དེ་ དངོས་པོ་མེད་པའི་ས་བོན་ལས་མི་སྐྱེ། དངོས་པོ་མེད་པ་ལ་ཡང་འབྲས་བུ་སྐྱེ་བའི་ནུས་པ་མེད་པའི་ཕྱིར། ཡང་འབྲས་བུ་དངོས་མེད་རྒྱུ་དངོས་མེད་ལས་མི་སྐྱེ་སྟེ། ས་བོན་ཚིག་པ་ལས་མྱུ་གུ་ཚིག་པ་མི་སྐྱེ་བའི་ཕྱིར། དངོས་མེད་དངོས་མེད་མི་སྐྱེ་སྟེ། ས་བོན་དངོས་པོ་མེད་པ་ཚིག་པ་ལྟ་བུ་དེ་མྱུ་གུ་དངོས་མེད་ཚིག་པ་ལྟ་བུ་མི་སྐྱེ་བར་ཟེར། དངོས་མེད་དངོས་ལས་མི་སྐྱེའོ། འབྲས་བུ་དངོས་པོ་མེད་པ་དེ་རྒྱུ་དངོས་པོ་ལས་མི་སྐྱེ་བ་གང་ཡིན་ཞེ་ན་སྐྱེ་ནུས་ཀྱི་མ་རེད་པ། ཤེས་པ་བཤད་མ་ཐག་པའི་ཉེས་པ་ཐོག་ཏུ་འབབ་པ་ཙང་ཨ་ཐུག་ཟིན་པ་རེད། ཅི་སོགས་དངོས་པོ་དངོས་མེད་གང་དུ་ཡང་བདེན་པར་མ་གྲུབ་པའི་ཚུལ་སྒྲུབ་ས་དེ་རེད། དངོས་པོ་དངོས་པོར་མི་འགྱུར་ཏེ། དངོས་མེད་དངོས་པོ་མི་འགྱུར་རོ། དངོས་མེད་དངོས་མེད་མི་འགྱུར་ཏེ། དངོས་པོ་དངོས་མེད་མི་འགྱུར་རོ། སྐྱེས་ཟིན་པའི་དངོས་པོ་སླར་ཡང་སྐྱེ་བའི་དངོས་པོ་མི་འགྱུར། དངོས་པོ་དངོས་པོ་མི་འགྱུར་ཟེར། སྐྱེས་ཟིན་པའི་དངོས་པོ་དེ་སླར་ཡང་དངོས་པོའི་ངོ་བོ་ལ་འགྱུར་ཡ་ཡོད་མ་རེད་ཟེར། སླར་ཡང་སྐྱེ་བ་དུས་མེད་པའི་ཕྱིར་ཟེར། དངོས་མེད་དངོས་པོ་མི་འགྱུར་ཟེར། དངོས་པོ་མེད་པ་དེ་སླར་ཡང་སྐྱེ་བ་དེ་བས་ཀྱང་དངོས་པོ་མེད་པ་ཡིན་ཙང་སླར་ཡང་སྐྱེ་བ་མེད་པ་རེད་ཟེར། མོ་གཤམ་གྱི་བུ་ལྟ་བུ་རེད་ཟེར། དེས་ན་དངོས་པོ་དང་དངོས་མེད་གཉིས་ཀ་ལ་སྐྱེ་བ་རང་བཞིན་གྱིས་མེད་པ་བྱས། དངོས་མེད་དངོས་མེད་མི་འགྱུར་ཏེ། དངོས་པོ་དངོས་མེད། ཤེས་པ་དངོས་མེད་སླར་ཡང་འཇིག་པའི་དངོས་པོ་མེད་པར་མི་འགྱུར་ཏེ། ཡོད་པ་མེད་པ་ལ་མོ་གཤམ་གྱི་བུ་དང་འཇིག་པ་མེད་པའི་ཕྱིར། དངོས་མེད་དངོས་མེད་མི་འགྱུར་ཏེ། ཤེས་པ་དེ་སླར་ཡང་འཇིག་པའི་དངོས་པོ་ལ་མི་འགྱུར་བ་དེ་ཤེས་ཟིན་པའི་ཕྱིར། སྐྱེས་ཟིན་གྱི་དངོས་པོ་མེད་པར་འགྱུར། དངོས་པོ་མེད་པར་མི་འགྱུར་རོ་སོགས་དེ་ཕན་ཚུན་འགལ་བའི་ཕྱིར། ད་སྐྱེ་བཞིན་པ་རང་བཞིན་སྐྱེ་བ་དགག་པ། དེ་ལ་ཡང་མདོར་བསྟན་པ་རྒྱས་པར་བཤད་པ་གཉིས་བྱས། རྒྱས་པར་བཤད་པ་དོན་བསྡུ་བ་གསུམ་བྱས། དང་པོ་མདོར་བསྟན་པ་དེ་ལ་ཡང་། སྐྱེས་པ་དང་མ་སྐྱེས་པ་གང་ཡང་མི་སྐྱེ་སྟེ་སྐྱེ་བཞིན་པ་སྐྱེའོ་ཟེར་ན། སྐྱེས་ཟིན་པ་དང་མ་སྐྱེས་པ་སྐྱེ་གི་ཡོད་མ་རེད་དེ། སྐྱེ་བཞིན་པ་དེ་སྐྱེ་གི་རེད་ཟེར་ནས་བར་བའི་དེ་ལབ་པ་ཡིན་ན། སྐྱེ་བཞིན་པ་ནི་བྱེད་སྐྱེ་ཕྱིར། སྐྱེ་བཞིན་པ་ནི་སྐྱེ་མི་འགྱུར། ད་དེ་ལ་ཡང་གནོད་བྱེད་བཏང་བ་རེད། སྐྱེ་བཞིན་པ་ནི་བྱེད་སྐྱེ་ཕྱིར། སྐྱེ་བཞིན་པ་ནི་སྐྱེ་མི་འགྱུར། ཚིག་དེ་གསལ་པོ་འདུག་བ། མྱུ་གུ་སྐྱེ་བཞིན་པ་དེ་ངོ་བོ་ཉིད་ཀྱིས་སྐྱེ་བར་མི་འགྱུར་བར་ཐལ། སྐྱེ་བཞིན་པ་ཟེར་ཡ་དེ་ག་འདྲ་ཞིག་ལ་བཞག་དགོས་རེད་ཅེ་ན། ཕྱེད་སྐྱེས་ཕྱེད་མ་སྐྱེས་པ་ལ་བཞག་དགོས། ཕྱེད་ཀ་སྐྱེས་ཟིན་པ་བྱས་ཕྱེད་ཀ་མ་སྐྱེས་པ་ལ་ཡ་སྐྱེ་བཞིན་པ་བཞག་གི་ཡོད་ན། ད་ཕྱེད་ཀ་ཕྱེད་ཀ་དེ་སྐྱེས་པའི་ཆ་ནས་སྐྱེས་པའི་ཁོངས་སུ་གཏོགས། མ་སྐྱེས་པའི་ཆ་ནས་མ་སྐྱེས་སུ་ཁོངས་སུ་གཏོགས་པ། དེ་ལས་མ་གཏོགས་པའི་ཆ་ཅན་ངོ་བོ་ཉིད་ཀྱིས་གྲུབ་པ་མེད་པའི་ཕྱིར། སྐྱེ་བཞིན་པ་ཟེར་ཡ་དེ་རྩལ་ཁར་ཕྱིན་པ་ཡིན་ན། སྐྱེས་ཟིན་པ་དང་སྐྱེས་མ་ཟིན་པ་གཉིས་ཀྱི་བར་ལ་བཞག་གི་ཡོད་ན། དེའི་བར་ལ་ཡ་དེ་བཞག་ས་གི་མཚན་གཞི་རག་གི་ཡོད་མ་རེད་པ། མ་གཏོགས་པའི་ཆ་ངོ་བོ་ཉིད་ཀྱིས་གྲུབ་པ་མེད་པའི་ཕྱིར། སྐྱེས་ཟིན་པ་དང་སྐྱེས་མ་ཟིན་པ་གཉིས་པོ་དེ་གཅིག་གིས་གཅིག་ལ་མཐུད་བརྒྱབ་སྟེ་ཡོད་རེད་མ་གཏོགས་དེ་བར་སྟོང་པ་གང་ཡང་ཡོད་མ་རེད་པ། སྐྱེས་པ་དང་མ་སྐྱེས་པ་དག་ལ་སྐྱེ་བཞིན་པར་རྟོགས་ན། འདས་མ་འོངས་གཉིས་ཀྱང་སྐྱེ་བཞིན་པར་འགྱུར་བས། ད་སྐྱེས་པ་དང་མ་སྐྱེས་པ་གཉིས་ཆ་ལ་ཡ་སྐྱེ་བཞིན་པ་བཞག་པ་ཡིན་ན། འདས་པ་དང་མ་འོངས་པ། མྱུ་གུ་འདས་པ་དང་མྱུ་གུ་མ་འོངས་པ་གཉིས་པོ་དེ་མྱུ་གུ་སྐྱེ་བཞིན་པ་ཆགས་འགྲོ་གི་རེད། ཡང་ན་ཐམས་ཅད་སྐྱེ་བཞིན་པ་ཉིད་ནི་ཡིན་པར་ཐལ་བར་འགྱུར། དེ་འདྲ་ཡིན་ན་དུས་གསུམ་པོ་ཐམས་ཅད་སྐྱེ་བཞིན་པ་ཉིད་ཡིན་པར་ཐལ་འགྲོ་གི་རེད། གསལ་པོ་འདུག་ག། ད་དེའི་རྗེས་སུ་སྐྱེ་བཞིན་པའི་དོན་ལ་བརྟག་པ་ལ་ཡ། སྐྱེ་བཞིན་པ་ཡི་བདག་ཉིད་དུ། བྱ་བ་སྐྱེ་བཞིན་པར་མི་འགྱུར། སྐྱེ་བཞིན་པ་ཡི་བདག་ཉིད་དུ། མི་བྱའང་སྐྱེ་བཞིན་པར་མི་འགྱུར། སྐྱེ་བཞིན་པ་ངོ་བོ་ཉིད་ཀྱིས་གྲུབ་ན། དེ་ཡི་བདག་ཉིད་དུ་འགྱུར་བ་ཞིག་གམ་མ་གྱུར་བ་ཞིག་ལ་རྟོག་ན། གཉིས་ཀ་ལྟར་ཡང་མི་རིགས། ད་སྐྱེ་བཞིན་པ་ཟེར་ཡ་དེ་ངོ་བོ་ཉིད་ཀྱིས་གྲུབ་པ་ཡིན་ན། ག་འདྲས་ཅིག་ཡོད་རེད། དེ་ངོ་བོ་ཉིད་ཀྱིས་གྲུབ་ན། སྐྱེ་བཞིན་པའི་བདག་ཉིད་དུ་འགྱུར་བ་ཅིག་རེད། སྐྱེ་བཞིན་པའི་བདག་ཉིད་དུ་མི་རུང་མེད་པ་ཅིག་རེད། དེ་དྲི་བ་ག་རེ་བསྐུལ་བ་རེད་ཟེར་ན། ཅི་ཤེས་པའི་ངོ་བོ་ཉིད་ཀྱིས་གྲུབ་པ་ཡིན་ན། དེའི་བདག་ཉིད་དུ་གྱུར་པ་ཞིག་གམ་མ་གྱུར་པ་ཞིག་ལ་རྟོག། གཉིས་ཀ་ལྟ་ཡང་མི་རིགས་ཏེ། ཅི་བཞིན་པ་ཡིས་བྱ་བ་ཅི་བཞིན་པ་བདག་ཉིད་དུ་བྱ་བ་དེ། ཨ་ནི་ཅི་བཞིན་པའི་བདག་ཉིད་དུ། ཅི་བཞིན་པའི་བྱ་བ་མི་བྱ་བ་ཡང་ཅི་བཞིན་པར་འགྱུར་ཟེར། ཁོ་གཉིས་འགལ་སོང་བ། ཅི་བཞིན་པའི་བདག་ཉིད་ཅེས་ཡ་དེ་ཅི་བའི་བྱ་བ་ལ་དོན་ནི། ཅི་བཞིན་པ་ཡི་བདག་ཉིད་དུ་བྱ་བ་ཅི་བཞིན་པར་མི་འགྱུར། ཅི་བཞིན་པ་ཡི་བདག་ཉིད་དུ་མི་བྱའང་ཅི་བཞིན་པར་མི་འགྱུར། ཅི་བཞིན་པའི་བདག་ཉིད་དེ་རྣམས་ལ་ཅི་བའི་བྱ་བ་བརྩམས་བཞིན་པ་དང་། ཅི་བའི་བྱ་བ་མ་བརྩམས་པ་གཉིས་ཆ་ལ་ཅི་བཞིན་པའི་ཁོངས་སུ་གཏོགས་ཀྱི་མ་རེད། གཉིས་པ། འདས་མ་འོངས་བར་གྱི་གནས་པའི་དངོས་པོ་ཅི་བཞིན་པར་འདོད་པ། འདས་པ་དང་མ་འོངས་པའི་བར་ལ་ཡང་དངོས་པོ་ཅི་བཞིན་པ་ཟེར་ཡ་ཅིག་ཡོད་རེད་ཟེར་ནས་འདུག་རྟོག་པས་བཏགས་པ་ཡིན་ན། གང་གིས་གཉིས་པོ་བར་མེད་པར་སྲིད་པ་ཡོད་པ་མ་ཡིན་པ། དེ་ལ་ཅི་བཞིན་པོ་མེད་དེ། གང་ཕྱིར་དེ་ལའང་བར་ཡོད་ཕྱིར། འདས་པ་དང་མ་འོངས་གཉིས་ཀྱི་བར་ལ་ཡང་། སྟོང་ཆ་གཅིག་གང་གིས་གཉིས་པོ་བར་མེད་པར་སྲིད་པ་ཡོད་པ་མ་ཡིན་པ། དེ་ལ་ཅི་བཞིན་པོ་མེད་དེ། གང་ཕྱིར་དེ་ལའང་བར་ཡོད་ཕྱིར། དེ་གར་སེ་ཅི་བཞིན་པ་ཡོད་དེ། འདས་མ་འོངས་ཀྱི་བར་ན་གནས་པའི་ཕྱིར། ཅི་བཞིན་པ་ལ་ལྟོས་ནས་དུས་གཉིས་པོ་དེ་བཞག་རེད་སོ། འདས་པ་དང་མ་འོངས་པ་གཉིས་བཞག་སྟངས་དེ་ཅི་བཞིན་པ་ལ་ལྟོས་ནས་བཞག་གི་རེད་ཟེར་ལབ་པ་ཡིན་ན། གང་གིས་གཉིས་པོ་བར་མེད་པར་སྲིད་པ་ཡོད་པ་མ་ཡིན་པ། དེ་ལ་ཅི་བཞིན་པོ་མེད་དེ། གང་ཕྱིར་དེ་ལའང་བར་ཡོད་ཕྱིར། རྒོལ་བ་གང་གི་བློ་ལ་འདས་པ་དང་མ་འོངས་པ་གཉིས་པོ་དེ་བར་མེད་པར་སྲིད་པ་ཡོད་པ་མེད་པར་ངེས་པར་ཡོད་པའི་ལུགས་དེ་ལ་ཅི་བཞིན་པ་ངོ་བོ་ཉིད་ཀྱིས་གྲུབ་པ་མེད་དེ། གང་གི་ཕྱིར་ན་ཅི་བཞིན་པ་དེ་ལའང་གཞན་ཡོད་དེ། དེ་ལའང་བར་གཞན་ཡོད་པ་སོགས་ཐོགས་མེད་དུ་འགྱུར་བའི་ཕྱིར་རོ། ཅི་བཞིན་པ་དང་འདས་པའི་བར་ལ་བར་ཡོད་པ་ཡིན་ན། དེ་ནི་དེའི་བར་དེ། སྐྱེ་འཆི་གནས་གསུམ་གྱི་ཆོས་གཞན་པ་ཚོ་ལ་སྦྱར་དུས་སྐབས་ལ། དེ་ད་ཐོགས་པ་མེད་པ། ཐམས་ཅད་ལ་བཞག་དགོས་ཡིན་ན་མང་པོ་ཞིག་ཆགས་འགྲོ་གི་རེད་པ། ཡང་གོང་དུ་བཤད་པ་ནང་བཞིན་ཁྱེད་ཅེས་པ་དེ། སྐྱེས་པའི་སྔར་གྱི་དངོས་པོ་ཅི་བཞིན་པར་འདོད་པ་དགག་པ་དེ། གོང་དུ་བཤད་པ་ནང་བཞིན་ཁྱེད་ཅེས་པ་དེ་ཅི་བཞིན་པ་མིན། འོ་ན་ཅི་ཡིན་ཞེ་ན། གང་གི་ཕྱིར་ན་ཅི་བཞིན་པ་འགགས་པས་སྐྱེས་པ་སྐྱེ་འགྱུར་བ། དེའི་ཕྱིར་ན་ཅི་བཞིན་པ་གཞན་ཡང་ཡོད་པའི་ངོ་བོར་སྣང་། ཅི་བཞིན་པ་ཟེར་ཡ་དེ། འགགས་པའི་སྐབས་ལ་ཡང་སྐྱེས་པ་དེ་གྲུབ་ཀྱི་རེད། ཅི་བཞིན་པ་འགགས་པའི་སྐབས་ལ་སྐྱེས་པ་དེ་གྲུབ་ཀྱི་རེད། གང་གི་ཕྱིར་ན། རྒྱུ་མཚན་གང་གི་ཕྱིར་ན། ཅི་བཞིན་པ་དེ་འགགས་པས་སྐྱེས་པ་དེ་གྲུབ་པ་ཡིན་ཙང་། དེའི་ཕྱིར་ན་ཅི་བཞིན་པ་གཞན་ཡང་ཡོད་པའི་ངོ་བོར་སྣང་། ཁྱེད་ཀྱིས་ཁྱེད་མ་སྐྱེས་པ་ལས་གཞན་པའི་ཁོ་རང་རང་གི་ངོ་བོ་ཡོད་པ་ཅིག་མཐོང་གི་ཡོད་རེད། གལ་ཏེ་ཅི་བཞིན་པ་འདི་ལས་དངོས་པོ་འདི་སྐྱེས་སོ་ཞེས་བསྟན་ནུས་ན། ཅི་བཞིན་པ་ལས་སྐྱེས་པའི་དངོས་པོ་ལ་ཅི་བཞིན་པ་ཉིད་ཀྱི་ངོ་བོ་གྲུབ་པ་རྟོགས་ནུས་ན། གང་ཚེ་སྐྱེས་པ་དེ་ཡི་ཚེ་ཅི་བཞིན་པ་ལ་གཟིགས་པ་མེད། འདི་ཏག་ཏག་རེད་པ། གང་ཚེ་སྐྱེས་པ་ཅི་བཞིན་པ། དེའི་ཚེ་ཅི་ཕྱིར་སྐྱེ་བར་འགྱུར། གང་གི་ཚེ་དངོས་པོ་སྐྱེས་པ་དེ། དངོས་པོ་སྐྱེས་པ་དེའི་ཚེ་ན་ཅི་བཞིན་པ་དེ་ལ་ངོ་བོ་ཉིད་ཀྱིས་གཟིགས་པ་མེད་པའི་རྒྱུ་མཚན་ག་རེ་རེད་ཅེ་ན། འགགས་ཟིན་པའི་ཕྱིར། གང་ཡིན་ཞེ་ན། སྐྱེས་པ་དེ་སྐྱེས་ཟིན་པ་རེད་པ། སྐྱེ་བཞིན་པ་རྗེས་སུ་དཔོག་པ་དེ་ལས་བྱུང་ཡིན། སྐྱེས་པའི་དངོས་པོས་མ་གྲུབ། ཅི་སྟེ་སྐྱེས་པ་སྐྱེ་བཞིན་པ་ཡིན་ནོ། ཅི་སྟེ་སྐྱེས་པ་ཁོ་རང་སྐྱེ་བཞིན་པ་ཡིན་ན། གང་ཚེ་སྐྱེས་པ་སྐྱེ་བཞིན་ན། དེ་ཚེ་ཅི་ཕྱིར་སྐྱེ་བར་འགྱུར། སྐྱེ་བཞིན་པ་དེ་སྐྱེ་བ་ཡིན་ན། ཨ་ནི་སླར་ཡང་སྐྱེ་བར་འགྱུར་བ་དེ། གོང་དུ་བཤད་པའི་སྐྱོན་དེ་སོ་ནས་གནས་དགོས་པ་རེད་པ། སྐྱེ་བཞིན་པའི་དངོས་པོ་འདི་མ་སྐྱེས་ཤིང་སྐྱེ་བ་ལ་མངོན་དུ་གྱུར་པ་ཡིས་སྐྱེས་སོ་ཞེས་བརྗོད་དོ་ཞེ་ན། ད་ཡང་འདོད་པ་གཞན་པ་ཅིག་རེད། ཅི་མ་སྐྱེས་སྐྱེ་བཞིན་པར་འདོད་པ། མ་སྐྱེས་པ་སྐྱེ་བཞིན་པར་འདོད་པ་དགག་པ་ལ་དངོས་དང་སྐྱོན་དང་། སྐྱེ་བཞིན་པའི་ངོ་བོ་ཅི་མ་སྐྱེས་བྱེད་པར་སོ་ཡ་འདི་བྱ་དེ་རེད། ད་དང་པོ་སྐྱེ་བཞིན་པའི་དོན་དེ། སྐྱེ་བཞིན་པའི་དོན་དེ་མ་སྐྱེས་ཀྱང་སྐྱེ་བ་ལ་མངོན་དུ་གྱུར་པ་ཡིས་སྐྱེས་སོ་ཞེས་བརྗོད་དོ་ཞེ་ན། སྐྱེ་བཞིན་པ་ནི་མ་སྐྱེས་པ་ཁོ་ན་སྐྱེས་ཞེས་བྱ་བར་གྲགས། སྐྱེ་བཞིན་པ་ནི་མ་སྐྱེས་པ་ཁོ་ན་སྐྱེ་བ་ལ་མངོན་དུ་ཕྱོགས་པས་སྐྱེས་ཞེས་བྱ་བར་གྲགས་པ་ཡིན་ན། ཁྱད་པར་མེད་ཕྱིར་དེ་ཡི་ཚེ། བུམ་པ་མེད་པར་ཅིས་མི་རྟོགས། མ་སྐྱེས་པ་ལ་སྐྱེས་པ་ཞེས་བརྗོད་པ་དེ་ཡི་ཚེ། བུམ་པ་བྱ་བ་བྱེད་པའི་ཚེ་ཡང་དངོས་པོ་མེད་པར་ཅིས་མི་རྟོགས། དངོས་པོ་མེད་པར་ཅིས་མི་རྟོགས་ཁས་ལེན་རིགས་པར་ཐལ། དངོས་པོ་མེད་པར་ཅིས་མི་རྟོགས་ཏེ་ཁས་ལེན་རིགས་པར་ཐལ། སྐྱེས་པ་དང་མ་སྐྱེས་པ་དག་ལ་ཁྱད་པར་མེད་པའི་ཕྱིར། སྐྱེས་པ་ལ་མངོན་དུ་ཕྱོགས་པ་ཟེར་ཡ་དེ་ད་མ་སྐྱེས་པ་རང་ལ་བཞག་དགོས་རེད་པ། ད་དེ་ཚིག་ཙམ་ཅིག་རེད་མ་གཏོགས། དེ་སྐྱེས་པ་ལ་མངོན་དུ་ཕྱོགས་པ་དེ། སྐྱེས་པ་ལ་མངོན་དུ་ཕྱོགས་པ་དེ་བུམ་པ་ལྟ་བུར་མཚོན་པ་ཡིན་ན། ཕྱོགས་ཆོས་བྱ་བ་བྱེད་ནུས་ཀྱི་རེད་ནུས་ཀྱི་མ་རེད། དེ་ནུས་པ་ཡིན་ན། ཨ་ནི་སྐྱེས་པ་དང་མ་སྐྱེས་པ་ཐམས་ཅད་ལ་ཡང་རང་གི་བྱ་བ་བྱེད་པ་ལ་ཁྱད་པར་མེད་པ་ཆགས་འགྲོ་གི་འདུག་པ། སྐྱེ་བཞིན་པ་ནི་མ་རྫོགས་ཀྱང་། མ་སྐྱེས་པ་ལས་ཕྱི་རོལ་གྱུར། དེ་ལྟ་ནའང་། དེ་ལྟའང་གང་ཕྱིར་སྐྱེས་པ་ལས། ཕྱི་རོལ་གྱུར་ཅེས་ཕྱིས་མ་སྐྱེས། ཕྱི་རོལ་གྱུར་ཅེས་མ་སྐྱེས་ཏེ། སྐྱེ་བཞིན་པ་དེ་སྐྱེ་བའི་བྱ་བ་མ་རྫོགས་ཀྱང་། མ་སྐྱེས་པའི་གནས་སྐབས་ལས་ཕྱི་རོལ་དུ་གྱུར་ཟིན་པ་རེད། དེ་ལྟ་ནའང་གང་ཕྱིར་སྐྱེས་པ་ལས་ཕྱི་རོལ་གྱུར་ཅེས་མ་སྐྱེས་ཏེ། ཡིན་ན་ཡང་། མ་རྫོགས་པ་ཡིན་ཙང་། སྐྱེས་པ་ལས་ཀྱང་ཕྱི་རོལ་དུ་གྱུར་པ་ཡིན་ཙང་མ་སྐྱེས་པའི་ཁོངས་ལ་གཏོགས་ཀྱི་རེད། ད་དེ་ཚིག་ཙམ་ལ་བཀྲལ་བ་རེད་ཅེས་རེད་པ། སྐྱེ་བཞིན་པ་སྐྱེས་པ་ལས་ཕྱི་རོལ་དུ་གྱུར་ཅེས། མ་སྐྱེས་པ་སྐྱེ་བ་ཞེས་བྱ་བར་འགྱུར་རོ། སླར་ཡང་སྐྱེ་བ་ཟེར་ཏེ་ཡོང་གི་མ་རེད། མ་སྐྱེས་པ་སྐྱེ་བ་ཞེས་བྱ་བ་ཞེས་འགྱུར་གྱི་རེད་ལབ་པ་ཡིན་ན། སྐྱེ་བཞིན་པ་ངོ་བོ་ཉིད་ཀྱིས་སྐྱེས་ན་མ་སྐྱེས་པ་སྐྱེ་བར་ཁས་ལེན་དགོས་པ་དེ་ད་དེ་བ་དེ་རེད། སྐྱེ་བཞིན་པ་སྐྱེས་པ་ལས་ཕྱི་རོལ་དུ་གྱུར་པའི་ཕྱིར། མ་སྐྱེས་པ་སྐྱེ་བར་ཁས་ལེན་དགོས་པར་མ་ཟད། སྐྱེ་བཞིན་པ་སྔར་མ་བྱུང་ཡང་ཕྱི་ནས་ཡོད་པ་ཡིན་པར་གྲགས། སྐྱེ་བཞིན་པ་སྔར་མ་བྱུང་ཡང་ཕྱི་ནས་སྐྱེ་བའི་བྱ་བ་དང་འབྲེལ་བའི་དངོས་པོ་ཡོད་པར་གྲགས་ན། དེས་ཀྱང་མ་སྐྱེས་པ་སྐྱེས་ཏེ་མ་བྱུང་ཞེས་བྱ་ཅིས་མ་ཡིན། སྐྱེ་བཞིན་པ་སྔར་སྐྱེ་བའི་སྔར་མ་བྱུང་བ་ཡིན་ན་ཡང་ཕྱི་ནས་ཡོད་པར་གྲགས་པ་ལ་ལྟོས་པ་ཡིན་ན། སྐྱེ་བཞིན་པ་སྔར་མ་བྱུང་ཡང་ཕྱི་ནས་སྐྱེ་བའི་བྱ་བ་དང་འབྲེལ་བའི་དངོས་པོ་ཡོད་པར་གྲགས་པ་ཡིན་ན། དེས་ཀྱང་མ་སྐྱེས་པ་སྐྱེས་ཏེ་མ་བྱུང་ཞེས་བྱ་ཅིས་མ་ཡིན། སྔར་མ་བྱུང་བ་ཞེས་པ་དེ་མ་སྐྱེས་པ་ལ་གོ་དགོས་རེད། མ་སྐྱེས་པ་སྐྱེས་པའི་ཐལ་བ་དེ་སོ་ན་གནས་པ་རེད། དེ་རྫོགས་ཐུབ་ཀྱི་མ་རེད། ད་དོན་བསྡུ་བ་དེ་རེད། རྫོགས་པ་ཡོད་ཅེས་བྱར་འགྱུར་ལ། མ་སྐྱེས་པ་ལ་མེད་ཅེས་བརྗོད། གང་གི་ཚེ་ན་སྐྱེ་བཞིན་པ། མེད་པ་དེ་ཚེ་གང་འདིར་བརྗོད། མེད་པ་དེ་ཚེ་གང་འདིར་བརྗོད། སྐྱེ་བའི་བྱ་བ་རྫོགས་པ། དངོས་པོ་ཡོད་ཅེས་བྱ་བར་འགྱུར་བ་ཡིན་ལ། སྐྱེ་བའི་བྱ་བ་མ་བྱས་པ་ནི་དངོས་པོ་མེད་ཅེས་བྱ་བར་གྱུར་པ་གང་གི་ཚེ་ན། རྫོགས་པ་ཡོད་ཅེས་བྱར་འགྱུར་ལ། མ་བྱས་པ་ནི་མེད་ཅེས་བརྗོད། སྐྱེ་བའི་བྱ་བ་རྫོགས་པ་དེ་དངོས་པོ་ཡོད་པ་ལ་ ཁས་ལེན་ཡ་དང་ཅེས་བྱ་བ་མ་རྫོགས་པ་དེ་མངོན་པའི་འཇུག་པ་ནི། གང་གི་ཚེ་ན་ཇི་བཞིན་པ། མེད་པ་དེ་ཚེ་གང་འདིར་བརྗོད། ཅེས་བྱ་བ་རྫོགས་པ་དང་མ་རྫོགས་པ། མ་རྫོགས་པས་ཇི་བཞིན་པ་མེད་ན། ད་ཇི་བཞིན་པ་ལ་ཡང་ཅེས་བྱ་བ་རྫོགས་པ་དང་མ་རྫོགས་པ་གང་རུང་མ་གཏོགས་གཉིས་ཀ་མ་ཡིན་པ་ཅིག་མེད་པ་དེའི་ཚེ་ན། གང་གི་ཚེ་ཇི་བཞིན་པ་འདིར་བརྗོད། ཇི་བཞིན་པ་དེ་ངོ་བོ་ཉིད་ཀྱིས་གྲུབ་པ་ཅུང་ཟད་ཀྱང་མེད་དོ། གང་གི་ཚེ་ན་ཇི་བཞིན་པ་མེད་པ་དེ་ཚེ་གང་འདིར་བརྗོད། བྱ་བ་རྫོགས་པ་དང་མ་རྫོགས་པ་གང་ཡང་མ་ཡིན་པས་ཇི་བཞིན་པ་ཅིག་མེད་པ་ཡིན་ཙང་། ཨ་ནི་ཇི་བཞིན་པ་དེ་རང་གི་ངོ་བོས་གྲུབ་པ་ཡིན་ཟེར་ཡ་དེ་གལ་ཡོད་མ་རེད། གང་ཚེ་རྒྱུ་ནི་མ་གཏོགས་པར། འབྲས་བུ་ཡོད་པ་མ་ཡིན་པ། དེའི་ཚེ་ན་འཇུག་པ་དང་བསྡུ་བ་འཐད་པར་མི་འགྱུར་རོ། ད་ཀ་བའི་མཇུག་བསྡུ་བ་དེ་རེད། དུས་གང་གི་ཚེ། རྒྱུ་ཡོད་པ་མ་གཏོགས་པར། འདི་ནང་ལ་འགྲེལ་པའི་ནང་ལ་རྒྱུ་ནི་མ་གཏོགས་པ་ཟེར་ཡ་དེ། ར་ཏ་བཏགས་ན་རོ་རྟོ་ག་ས་གཏོགས་ཟེར་དེ་ནོར་བ་རེད། རྩ་བའི་ནང་ལ་མ་གཏོགས་པ་ཟེར་ཡ་དེ་ད་རང་ག་བཏགས་ན་གོ་ལྟོ་ག་ས་གཏོགས་ཟེར་ཁོངས་སུ་གཏོགས་མ་གཏོགས་པ་དེ་རེད། རྒྱུ་མེད་པ་ལ་ཡང་འབྲས་བུ་ཡོད་པ་མ་ཡིན་པ། དེ་ཡི་ཚེ་ན། རྒྱུ་འབྲས་བདེན་པར་མེད་པས་རྟེན་བདེན་པར་མེད་པའི་ཕྱིར། འབྲས་བུ་སྐྱེ་བའི་འཇུག་པ་དང་། འགགས་པའི་བསྡུ་བ་གཉིས་ཀྱང་གྲུབ་པ་འཐད་པ་ཉིད་དུ་མི་འགྱུར་རོ། གང་ཚེ་རྒྱུ་ནི་མ་གཏོགས་པར་འབྲས་བུ་ཡོད་པ་མ་ཡིན་པ། དེའི་ཚེ་ན་འཇུག་པ་དང་ལྡོག་པ་འཐད་པ་ཉིད་མི་འགྱུར། རྒྱུ་ལ་མ་བརྟེན་པར་འབྲས་བུ་ཡོད་པ་མེད་པ་དེའི་ཚེ་ན། གང་ཚེ་ཟེར་ཡ་དེ། རྒྱུ་འབྲས་བདེན་པར་མེད་པས་རྟེན་བདེན་པར་མེད་པའི་ཕྱིར། འབྲས་བུ་སྐྱེ་བའི་འཇུག་པ་དང་། རྒྱུ་འགགས་པའི་བསྡུ་བ། ད་ངོ་བོ་ཉིད་ཀྱིས་གྲུབ་པ་དེ་ནམ་ཡང་འཐད་ཀྱི་མ་རེད། རྒྱུ་མཚན་ག་རེ་རེད་ཟེར་ན། རྒྱུ་མེད་པར་འབྲས་བུ་མི་འབྱུང་བའི་རྒྱུ་མཚན་གྱིས། ད་གོང་དུ་བཤད་པའི་རིགས་པ་གང་ག་ལ་བརྟེན་ནས། རྒྱུ་མཚན་དེ་ལ་བརྟེན་ནས། རྒྱུ་དང་འབྲས་བུ་ངོ་བོ་ཉིད་ཀྱིས་གྲུབ་པ་འཐད་པ་ཡིན་ན། ངོ་བོ་ཉིད་ཀྱིས་གྲུབ་པའི་རྒྱུ་ལ་ཡང་འབྲས་བུ་སྐྱེ་བའི་འཇུག་པ་དང་། རྒྱུ་འགགས་པའི་ལྡོག་པ་གཉིས་ཆ་ལ་འཐད་ཀྱི་མ་རེད་ཟེར་ནས། ཡང་མིན་དེ་གཉིས་ཆ་ལ་ངོ་བོ་ཉིད་ཀྱིས་གྲུབ་པ་འཐད་ཀྱི་མ་རེད་ཟེར། འོ་འདུག་ཟེར། དེ་གཉིས་མི་འདྲ། ད་དེ་ཡི་རབ་བྱེད་15་པ་བྱེད། ད་ལེའུའི་མཚན་བསྟན་པ་ནི། བྱང་ཆུབ་སེམས་དཔའི་སྣོད་གྱུར་པ་ཞེས་བྱ་བའི་རྣམ་བཤད་ལེགས་པར་བཤད་པའི་སྙིང་པོ་ཞེས་བྱ་བ་ལས། འདུ་བྱེད་ཀྱི་དོན་བཀག་པ་དགོངས་པ་བསྟན་པ་དེ་རབ་བྱེད་15་པའི་འགྲེལ་པ་བྱེད། དེ་ཡན་ཆད་ཀྱི་རབ་བྱེད་15་དུ་ཟིན་པ་བྱེད། ད་ད་ལྟ་དུས་ཚོད་ཕྲན་བུ་བཅུ་དུས་ག་ལ། རབ་བྱེད་དགུ་པ་མན་ཆད་དེ་རྩ་བའི་ཚིག་ཚང་མ་མ་ལུས་པ་བྱས་ནས་བཏོན་ཡོད་པ་ཡིན་ཙང་དེའི་ལུང་གོ་ཆོད་པ་བྱེད། ད་དེའི་མགོ་ནས་མར་རབ་བྱེད་ཁ་ཤས་བྱས་པ་ལུང་གཅིག་བཏོན་ཤེས་ན་བསམ་སོང་། བྱང་ཆུབ་སེམས་དཔའི་སྤྱོད་པ། བྱང་ཆུབ་རྣལ་འབྱོར་སྤྱོད་པ་ཞེས་བྱ་བ་བཞུགས་སོ། རྒྱ་གར་སྐད་དུ། ཙ་ཏུ་ས་ཀ་ཤཱསྟྲ་ཀཱ་རི་ཀཱ་ན་མ་བི་ཀ་ཏ་བྱང་ཆུབ་སྤྱོད་པ་ཞེས་བྱ་བའི་ཚིག་རབ་སྦྱོར་བ་བཞུགས་སོ། འཕགས་པ་འཇམ་དཔལ་གསུངས་པ་གང་ལ་བརྟེན། གང་ལ་འཇིག་རྟེན་གསུམ་མངའ་བདག་རང་ཉིད་ཇི་ལྟར་བྱེད་པ་མེད། ཡུམ་ངེས་གནས་ཤིང་ཡུམ་ངེས་གནས་ཤིང་གཉིད་ལོག་ན། དེ་ལས་མ་རུངས་ཅི་ཞིག་ཡོད། སྐྱེ་བར་བྱ་བའི་ཕྱིར་སྐྱེ་འགྱུར་ཞིང་། གཞན་དབང་འགྲོ་བའི་ངང་ཅན་ལ། སྐྱེ་བར་བྱ་བ་སྣང་བ་དེ། སུན་པར་བྱ་བ་མེད་ལྟར་ཁྱོད་ཀྱི་འདས་དུས་ཐུང་ངུ་ལྟར་ཐུང་ཞིང་། མ་འོངས་གཞན་དུ་ན། ཆོས་མཉམ་མི་མཉམ་ལྟར་འཛིན་ཏེ། གསལ་བར་འབྱེད་པའི་བུ་དུས་འདྲ། གཞན་དག་ལ་ཡང་སྤྱི་མཐུན་ཕྱིར། ཆོས་ལ་སྐྱོན་བརྗོད་མེད་ན་ཅི་ལ་གནོད། གང་དེ་ཕྲག་དོག་སྒོ་ནས་སྡུག་བསྔལ་ཆེར་འགྱུར་རང་། གནད་གཅོད་དཀའ་བ་སུ་བྱ་སྟེ། དེ་དག་ལ་ཆོས་མིན་བྱེད་མིན། བྱེད་པ་ཕྱི་མ་སྐྱོར་མེད་པ། ཆོས་ཕྱི་གསལ་བར་དེ་ལ་འབྱེད། གསད་པར་བྱ་བའི་ཆོས་རྣམས་ལྟར། བྱ་བ་ཀུན་གྱི་ཐུན་མོང་ཞིང་། གཞན་ཡང་བྱེད་པ་རྣམས་བརྗོད་ན། ཆོས་ལ་ཇི་ལྟར་འཇིག་ཆོས་ལ་ཇི་ལྟར་འཇིག་བྱེད་མེད། དུས་ལ་ངེས་པ་མེད་པའི་ཕྱིར། བདག་དག་སྙམ་དུ་སེམས་པ་ནི། ནམ་ཞིག་དུས་ན་འཆི་བདག་གིས། ཆོས་ལ་གནོད་པ་བྱེད་པར་འགྱུར། མ་འོངས་པ་ཡི་དོན་བརྟགས་ཤིང་སོན་པ། ཟད་པ་མ་ཡིན་ན་བདག་ཉིད་མཚུངས་ལ་བདག་ཉིད་ནི། རྣམ་དཔྱོད་ལྡན་ཞེས་སུ་ཞིག་སྨྲ། མ་འོངས་པ་ཡི་དོན་བརྟགས་ཤིང་སོན་པ། ཟད་པ་མ་ཡིན་ན་བདག་ཉིད་མཚུངས་ལ་བདག་ཉིད་ནི། རྣམ་དཔྱོད་ལྡན་ཞེས་སུ་ཞིག་སྨྲ། བདག་ཉིད་རྟག་པར་བཞག་ཅིང་། བདག་ཉིད་རྟག་པར་བཞག་ཅིང་སྟེ། འདི་ལ་ཅི་ཡི་ཕྱིར་ན་འཇིག་འདི་ལ་ཅི་ཡི་ཕྱིར་ན་འཇིག་ངེས་པར་ཆོས་ནི་མཁས་པ་ལྟར། བདག་ལ་འདོད་ཆགས་བྲལ་བར་ཟད། སུ་ལའང་སུན་པ་ཞེས་བྱ་བ། སེམས་ཀྱི་སྐད་ཅིག་ལས་གཞན་མིན། སྐྱེ་བོ་དེ་ངེས་མི་རིགས་པ། དེས་ན་བདག་ཉིད་ཤེས་པ་དཀོན། ཁྱོད་རིང་སུན་པ་ལ་དགའ་ཞིང་། རྒན་ཉིད་ཆོས་ལ་མི་དགའ་ན། ཨེ་མ་ཁྱོད་ཀྱི་སྤྱི་བོ་ནི། དགྲ་ལྷ་དམ་པ་ལྟ་བུར་སྣང་། ཁྱོད་ཀྱི་སྤྱི་བོ་ནི་དགྲ་ལྷ་དམ་པ་ལྟ་བུར་སྣང་། ཁྱོད་རང་འཆི་ལ་མྱ་ངན་ན། བོ་སོགས་རྣམས་ཕྱིར་ཅི་སྟེ་ཡིན། ཁྱོད་རང་འཆི་ལ་མྱ་ངན་ན། བོ་སོགས་རྣམས་ཕྱིར་ཅི་སྟེ་ཡིན། རང་ཉིད་སྤྱོད་བྱ་མ་བོས་ནས། ཇི་ལྟར་བོས་ན་མི་མི་འགྱུར། གང་ཚེ་འགའ་ཞིག་མ་གྱུར་པ། རང་ཉིད་བོས་གྱུར་དེ་ཡི་ཚེ། མ་འདྲིས་ཉིད་དུ་དེར་འགྲོ་བ། རིགས་པར་མི་འགྱུར། རིགས་པར་མི་འགྱུར་མ་ཡིན་ནོ། གཏི་མུག་ཕྱིར་ན་བུ་ཡིས་ནི། རྣམ་པར་རྟོག་པ་མེད་པར་ཟད། འདི་ཡི་འགྲོ་བར་སྤྲོ་བ་ཉིད། མཁས་པས་སྟོན་པར་བྱེད་པར་འགྱུར་ཕྱིར། ཕ་ལ་བུ་སྡུག་པ། དེ་ལྟར་དེ་ལ་ཅི་མ་ཡིན། འཇིག་རྟེན་འདི་ནི་འོག་ཏུ་འགྲོ། དེ་ཕྱིར་མཐོ་རིས། དེ་ཕྱིར་མཐོ་རིས་ཀྱང་རྙེད་དཀའ། གང་ཚེ་རྗེས་སུ་མི་མཐུན་པ། འགའ་ཡང་འདུ་བྱེད་བྱ་ཡུལ་མེད། དེ་ཚེ་བྱ་བ་མཚུངས་དང་ནི། འདྲ་བ་འབའ་ཞིག་སྐྱེ་བར་བྱེད། བྱ་བས་བྱས་པའི་སྡུག་བསྔལ་ནི། མི་རྣམས་ཉིད་ལས། དགྲ་བཅོམ་སྡུག་བསྔལ་ནི། མི་རྣམས་ཉིད་ལས་སྡུག་འགྱུར་ཏེ། བྱ་བ་ལའང་བྱ་ལའང་སྡུག་བསྔལ་བྲལ་བ་ཡིས་མཚོན་པས། མི་བདེན་པ་ཉིད་དུ་གནོད་པས་གཟིར་བར་བྱེད། ཟད་ཀྱང་ཡོན་ཏན་མེད་སྙམ་ཤེས་བཞིན་དུ། ཆོས་ཉིད་ཆོས་བདག་ཉིད་ལ་ཕྱིར་བཅོས་འགྱུར། དེ་ཡང་བདག་ལ་མི་རིགས་སོ། སྡུག་བསྔལ་རྣམ་པར་འགེགས་པ་དང་། སྡུག་བསྔལ་རྣམ་པར་འགེགས་ལྟ་བུར། འཇིག་རྟེན་འདི་ནི་ཡོངས་སུ་འཁྱམས། སྡུག་བསྔལ་སྤྱོད་པའི་ཆོས་ལ། སྡུག་བསྔལ་འགེགས་པས་ཅི་ཞིག་བྱ། གང་གིས་འདུ་བ་དགའ་བ། གང་གིས་འདུ་བ་དགའ་ཡིན་དེ་ཡི་འབྲལ་བ་ཇི་ལྟར་དགའ་མ་ཡིན། འདུ་བ་དང་ནི་འབྲལ་བ་དག་ལྷན་ཅིག་འགྱུར་བར་སྣང་མིན་ན། བདག་ལ་ཐོག་མ་ཡོད་མིན་ལ། མ་འོངས་པ་ལ། མ་འོངས་ཐ་མ་ཡོད་མིན་ན། ཅི་ན་ཁྱོད་ཀྱིས་འདུ་མཐོང་ཞིང་། རིང་པོར་གྱུར་ཀྱང་འབྲལ་མ་ཡིན། རིང་པོར་གྱུར་ཀྱང་བྲལ་བ་མིན། སྐད་ཅིག་ལ་སོགས་དུས་དེ་ན། ངེས་པར་དགྲ་དང་འབྲལ་འགྱུར་ཏེ། དེ་ན་འབྲལ་འགྱུར་དེ་ལ་རྣམ་ཀུན་ཁྱོད་འདོད་ཆགས་མི་བྱ། རྣམ་ཀུན་ཁྱོད་འདོད་ཆགས་མི་བྱ། བློ་ངན་བྲལ་བའི་འཇིགས་པ་ཡིས། ཕྱིས་ནི་ངེས་པར་མི་འབྱུང་ན། མཁས་པ་སུ་ཞིག་ངེས་པར་ནི། བྱ་དགོས་བྱས་པས་བྱེད་པར་འགྱུར། ཆོས་འདི་བྱས་ནས་གསལ་བ་ནི། ནགས་སུ་འགྲོ་བྱ་སྙམ་སེམས་ན། གང་ཞིག་བྱས་ཀྱང་བཏང་བྱ་བ། དེ་བྱས་ཡོན་ཏན་ཅི་ཞིག་ཡོད། བདག་ནི་འཆིའོ། བདག་ནི་འཆིའོ་སྙམ་སེམས་པ། གང་ལ་ངེས་པར་ཡིད་དཔྱོད་པ། དེ་ནི་ཆགས་པ། དེ་ནི་ཆགས་པ། དེ་ནི་ཆགས་པ་ཡོངས་དང་བཅས། འཆི་བདག་ལ་ཡང་ག་ལ་འཇིགས། བྱང་ཆུབ་སེམས་དཔའི་གནས་གྱུར་པ་ཞེས་བྱ་བ་ལས། བྱང་ཆུབ་སེམས་དཔའི་གནས་གྱུར་པ་ཞེས་བྱ་བ་ལས། རྟག་པར་འཛིན་པ་སྤང་བའི་ཐབས་བསྟན་པ་སྟེ་རབ་ཏུ་བྱེད་པའོ། དང་པོའོ། ལུས་ནི་དགྲ་ལྟར་མཐོང་མོད་ཀྱི། ཐ་ན་ཡང་དེ་བསྲུང་བྱ། དྲིན་ལྡན་ཡུན་རིང་འཚོ་བ་ནི། དེ་ལས་བསོད་ནམས་ཆེན་པོ་བྱས་མིན་ན། སྡུག་བསྔལ་ལུས་ཉིད་ལས་སྐྱེས་ཤིང་། བདེ་བ་གཞན་ལས་ན། སྡུག་བསྔལ་ཀུན་གྱི་སྣོད་གྱུར་པ། འཁོར་བ་ལ་ཁྱོད་ཅི་སྟེ་གུས། གང་ཚེ་བདེ་བ་སྡུག་བསྔལ་ལྟར། ཤས་ཆེར་མི་ལ་མི་འབྱུང་ན། དེ་ཕྱིར་སྡུག་བསྔལ་ཆེན་པོ་དེ། ཆུང་ངུ་ཉིད་དུ་སེམས་བསྐྱེད་དང་། འཇིག་རྟེན་བདེ་ལ་མངོན་སྤྱོད་ཅིང་། བདེ་གྱུར་དག་ཀྱང་རྙེད་དཀའ་སྟེ། དེས་ན་སྐྱེ་བོ་འཇིག་རྟེན་ལ། སྡུག་བསྔལ་རྗེས་སུ་སྙེག་པ་འདྲ། སྡུག་བསྔལ་འདོད་པས་ཉེས་སྤྱོད་ཅིང་། བདེ་བས་འདོད་པས་བདེ་བ་ག་ལ། འདོད་པས་བདེ་བ་ག་ལ་ཡིན། ཁྱོད་ཀྱིས་རྐུན་མ་ལ་གུས་ཤིང་མོས་ལ། ཅི་སྟེ་ཁྱོད་མི་འཇིགས། བདེ་བར་གྱུར་པའི་ལུས་པོ་ནི། སྡུག་བསྔལ་སྣོད་དུ་གྱུར་པ་སྟེ། ལུས་ལ་གུས་དང་དགྲ་ལ་གུས། དེ་དག་གཉིས་ནི་མཚུངས་པར་སྣང་། ལུས་ནི་ཤིན་ཏུ་མགུ་བས་ཀྱང་། བདེ་བའི་བདག་ཏུ་མི་འགྱུར་ཏེ། རང་བཞིན་གཞན་གྱིས་ཟིལ་གནོན་གྱིས། བྱ་བ་རིགས་པ་མ་ཡིན་ནོ། ཁྱོད་ལ་ཡིད་ཀྱི་སྡུག་བསྔལ་དེ། ཐམས་ཅད་ལུས་ཀྱིས་སོ། སྡུག་བསྔལ་ཉིད་ཀྱིས་འཇིག་རྟེན་འདི། ཉིན་རེ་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 འཇོམས་པར་བྱེད། བདེ་བ་སྟོབས་པའི་དབང་གྱུར་ཅིང་། སྟོབས་པའི་སྡུག་བསྔལ། བདེ་སྟོབས་དབང་གྱུར་ཅིང་། སྟོབས་པ་སྡུག་བསྔལ་དབང་གྱུར་པ། དེའི་ཕྱིར་ན། དེ་ཕྱིར་ཀུན་ན་སྡུག་བསྔལ་ལས། ཤིན་ཏུ་སྟོབས་ལྡན་ཅི་ཡང་མེད། ཇི་ལྟ་ཇི་ལྟར་དུ་འགྲོ་བ། ད་ལྟར་སྡུག་བསྔལ་བས། དེ་ཕྱིར་བདེ་བ་ལུས་འདི་ཡི། གཞན་པོ་ལྟ་བུར་སྣང་བར་འགྱུར། དེ་ཕྱིར་བདེ་བ་ལུས་འདི་ཡི། གཞན་པོ་ལྟ་བུར་སྣང་བར་འགྱུར། སྡུག་བསྔལ་གྱི་ནི་རྒྱུ་མང་པོ། ནད་དང་ནད་རྣམས་དང་གཞན་སྣང་འགྱུར་ལ། དེ་ཉིད་དུ་ནི་མི་སྣང་ལ། བདེ་བའི་རྒྱུ་དག་མི་སྣང་བ། བདེ་བའི་རྒྱུ་དག་སྣང་མ་ཡིན། དཔེ་གཞན་པ་ཡི་བདེ་བ་ལས། ཇི་ལྟར་འདུག་པར་མཐོང་གྱུར་ན། དེ་ལྟར་སྡུག་བསྔལ་འཕེལ་བ་གཞན་ལས། འདུག་ཡོད་པ་མ་ཡིན་ནོ། རྐྱེན་དང་ལྷན་ཅིག་བདེ་བ་ལས། འདུག་པ་མཐོང་གི་སྡུག་བསྔལ་ལ། གཅིག་རྣམས་ཉིད་དང་ལྷན་ཅིག་ཏུ་འདུ་བ་ཡོད་པ་མ་ཡིན་ནོ། ཆོས་ཅན་གཞན་ལ་དུས་གསུམ་གཞན་འགྲོ་བ་དང་ནི། ཆོས་ཅན་དུས་གསུམ་གཞན་འགྲོ་བ་དང་ནི་འགྲོ་གྱུར་ན། ཇི་བཞིན་པ་ནི་བརྟེན་འགྱུར་ཞེས། རྣམ་པ་ཀུན་ཏུ་རིགས་མ་ཡིན། ལུས་ཅན་རྣམས་ལ་དྲེད་སོགས་ཀྱིས། གནོད་པ་རྟག་ཏུ་ཡོད་གྱུར་ན། གནོད་བཞིན་པ་ནི་དེའོ་ཞེས། རྣམ་པ་ཀུན་ཏུ་རིགས་མ་ཡིན། གནོད་པ་མེད་པའི་འབྱུང་ཁུངས་ལ་སོགས་པ་ཤེས་བྱ་ཅིར་འགྱུར་ཏེ། འགལ་བ་རྣམས་ལ་དེའོ་ཞེས། རྣམ་པ་ཀུན་ཏུ་མི་རིགས་སོ། གྲངས་སོགས་རྣམས་ལ་ཕྱིར་བཅོས་པ་རྟག་ཏུ། གྲངས་སོགས་རྣམས་ལ་ཕྱིར་བཅོས་པ་རྟག་ཏུ་ཡོད་པ་མ་ཡིན་ན། བརླག་བཞིན་པ་ནི་དེའོ་ཞེས། རྣམ་པ་ཀུན་ཏུ་རིགས་མ་ཡིན། འབད་རྩོལ་མེད་པར་བཅོས་པ་ཞེས་བྱ། འགའང་ས་སྟེང་ཡོད་མིན་ན། ལས་ཀྱིས་བདེ་བ་ཡིན་ནོ་ཞེས། རྣམ་པ་ཀུན་ཏུ་རིགས། རྣམ་པ་ཀུན་ཏུ་མི་རིགས་སོ། འདི་དང་གཞན་དུ་བདག་ཉིད་ནི། རྟག་ཏུ་དེ་ལས་བསྲུང་བར་བྱ། ངན་འགྲོ་ཡོད་ན་དེའོ་ཞེས། རྣམ་པ་ཀུན་ཏུ་རིགས་མ་ཡིན། ཤུན་པ་ལ་སོགས་མེ་རྣམས་ཀྱི། བདེ་བ་རྟག་ཏུ་ཡོད་མིན་ཏེ། དང་པོར་གང་ལ་མཚུངས་མེད་པ། དེ་ལ་ཐར་པ་ག་ལ་ཡོད། གསེར་གྱི་སྣོད་དུ་བཅུག་པ་ལ། ཕྱིར་འགའ་ཞིག་དགའ་འགྱུར་བ། དེ་བཞིན་སྡུག་བསྔལ་ཕྱིར་བཅོས་པ། འདོད་ན་སེམས་པར་བྱེད། བརྩམས་པས་སྐྱེས་པ་སྡུག་བརྩམས་པས་སྐྱེས་པ་སྡུག་གྱུར་ན། སྡུག་བསྔལ་མཚུངས་པའང་དེ་ཅི་ཡོད། དེ་ཕྱིར་ཐུབ་པས་ཕྱིན་ཅི་ལྟར། སྡུག་བསྔལ་ཡིན་ཞེས་གསུངས་པ་སྙམ། སུ་ཁྱོད་སྡུག་བསྔལ་ནི། བདེ་བའི་གཡོག་ལྟར་མི་མཐོང་ན། གང་གིས་སྡུག་བསྔལ་བྲལ་གྱུར་པ། བདེ་བ་ཞེས་བྱ་ཅི་ཡང་མེད། ཁྱོད་འདོད་ཆགས་བྲལ་མེད་དོ་ཞེས། སུ་ཁྱོད་བསྟེན་བྱ་སྟེ། ངེས་པར་དེ་བཞིན་གཤེགས་རྣམས་ཀྱིས། གཏི་མུག་ཀུན་གྱི་ཐ་མར་གསུངས། མི་རྟག་པ་ལ། མི་རྟག་པ་ལ་ངེས་པར་ནི། གང་ལ་གནོད་དེ། གང་ལ་གནོད་ཡོད་དེ་བདེ་མེད། དེ་ཕྱིར་མི་རྟག་གང་ཡིན་པ། སྡུག་བསྔལ་དེ་ཐམས་ཅད་སྡུག་བསྔལ་ཞེས་བྱར་འགྱུར། གནོད་པ་ཞེས་བྱ་བ་ལས་དེར་འཛིན་པ་སྤངས་པ་ཞེས་བྱ་བ་སྟེ། རབ་ཏུ་བྱེད་པ་གཉིས་པའོ། ཡོན་ཏན་ཤིན་ཏུ་རིང་པོས་ཀྱང་ཡོད་ལ་མུ་མཐའ་ཡོད་མེད་དེ། དམན་པ་ངེས་ལྟར་ཁྱོད་ཡོད་ལ་ངལ་བ་འབྲས་བུ་མེད། ངལ་བ་འབྲས་བུ་མེད་པར་འབྱུང་། བསྟེན་པར་བྱ་བ་འགའ་ཞིག་ལ། སྲ་སྲེ་འདོད་པ་མེད་བཞིན་དུ། བསྟེན་བཞིན་པ་ཡི་མི་རྣམས་ལ། འདོད་རིགས་འཕེལ་བའང་དེ་བཞིན་ནོ། བུད་མེད་ཀུན་ལ་བྲིད་པ་ལ། ཐག་བཅད་ཅུང་ཟད་ཡོད་མིན་ཞིང་། གཟུགས་གཞན་ཡང་ནི་ལོངས་སྤྱོད་ན། ཁྱོད་ལ་མོ་ཅོ་གེགས་བྱེད་ཅེས། གང་ལ་ཡིད་འོང་གྱུར། གང་ལ་གང་ཡིད་འོང་གྱུར་པ། དེ་ཡིས་དེ་ནི་དེ་ཡིས་ཚིམ་པར་ལོངས། ཁྱེད་སོགས་རྣམས་ལ་མ་ཐུན་མོང་བའི། བློ་གྲོས་ངེས་པ་ཁྱོད་ཅི་བྱ། ཁྱོད་ལ་ཡན་ལག་ཁྱེད་ལ་ཡན་ལག་མཛེས། ཡན་ལག་ཀུན་མཛེས་མོད་གང་དེ། སྔར་ཀུན་ཐུན་མོང་ནི། དེ་ཉིད་ཁྱོད་ལ་ངོ་མཚར། དེ་ཉིད་ཁྱོད་ལ་ངོ་མཚར། དེ་ལྟར་ཇི་ལྟར་ཡང་ནི་འགྱུར་བ་མེད། ཡོན་ཏན་བསྟེན་པ་སྡུག་པ་དང་། སྡུག་པ་ལ་ནི་མདོག་མཐོང་ནས། རྣམ་པར་གནས་མིན་སྔ་མའང་། ཅིག་ཤོས་ལ་ནི་གང་ཞིག་བསྟེན། བླུན་པོ་འདོད་ཆགས་ཡོན་ཏན་དང་ལྡན་པ། འབའ་ཞིག་ལ་མི་བྱེད། རྒྱུ་མེད་པ་ལས་བྱུང་ན་ཅི། སྡུག་པ་རྒྱུ་ལས་ག་ལ་ཞིག། ཇི་སྲིད་གཞན་མ་ཤེས་གྱུར་ན། དེ་སྲིད་ཁྱོད་ནི་ཁྱོད་ལ་སྡུག། ནད་ངན་དང་མཚུངས་བུད་མེད་ནི། རྟག་ཏུ་ཅི་ནས་བསྲུང་བར་བྱ། དར་མ་རང་གིས་བྱས་པ་གང་། དེ་ནི་རྒན་པོར་མི་འདོད་ན། ཇི་ལྟར་བོར་ན་གྲོལ་བ་ན། དེ་ལ་ཤིན་ཏུ་གདུང་མི་འགྱུར། མ་བྱམས་ལའང་དེ་མི་བྱེད། དེ་ལ་ཡང་དེ་ཡང་བླུན་མིན་ལ་མེད་ན། གང་ཡིས་རྟག་ཏུ་ཕྱིར་བཅོས་པ། དེ་ཡི་སྡིག་པ་ཅི་འདྲ་ཞིག། ཁྱོད་ལ་གུས་ཤིང་རྟག་པར་ནི། མོ་དང་ལྷན་ཅིག་ཕྲད་པ་མིན། འདི་ང་གཞན་གྱི་མ་ཡིན་ཞེས། ཡོངས་འཛིན་འདི་ཀོ་ཅི་ཞིག་བྱ། འདི་ང་གཞན་གྱི་མ་ཡིན་ཞེས། འདི་ང་གཞན་གྱི་མ་ཡིན་ཞེས། ཡོངས་འཛིན་འདི་ཀོ་ཅི་ཞིག་བྱ། གལ་ཏེ་འདོད་ཆགས་དེ་ཡིན་ན། བུད་མེད་དག་གིས་མགོན་མེད་འགྱུར། བདེ་བ་འདོད་ཆགས་ཞེས་བྱ་བར། ཇི་ལྟར་ཡང་ནི་མ་མཐོང་ངོ་། བུད་མེད་ལྷན་ཅིག་གྱུར་ན་ཡང་། བདེ་བ་གཞན་ལས་ཅི་འབྱུང་ན། དེ་ཁྱོད་མཛའ་མོ་ཉིད་ཡིན་ཞེས། བླུན་པོ་མིན་པ་སུ་ཞིག་འཛིན། མཛེས་པོ་ཁྲོ་ཞིང་འདོད་ཆགས་ཀྱིས། གདུངས་པས་འདོད་པའི་སྐྱོན་མི་མཐོང་། ཆགས་བྲལ་རྣམས་ལ་མཛེས་པོ་ལྟར། ཆགས་ཅན་སྡུག་བསྔལ་བདེན་པར་སྣང་། སྔོན་མེད་འདྲིས་པ། སྔོན་མེད་འདྲིས་པས་ཉེས་པ་རྣམས། མོའུ་འགལ་བྱ་བ་གང་བྱུང་བ། དེ་ནི་བུད་མེད་ཕྲད་པའི་ཚེ། སེམས་ཅན་ཀུན་གྱི་གཡོ་བ་ཡིན། ཕྲད་པ་ཡིས་ནི་ཁ་ཅིག་ལ། ཆང་གང་ལ་ཡང་ཆགས་བྱེད་པ། བུད་མེད་ཕྲད་པ་ཡིས་ནི་ཁ་ཅིག་ལ། ཆང་གང་ལ་ཡང་ཆགས་བྱེད་ཅིང་། བུད་མེད་ལ་ལ། བུད་མེད་ལ་ལ་ལ་ཆགས་པ། བུད་མེད་ལ་ལ་ལ་ཆགས་པ། འགའ་ཞིག་དགའ་བ། འགའ་ཞིག་དགའ་བ། འགའ་ཞིག་དགའ་ལ་ཕྲག་དོག་བྱེད། མི་གཙང་བ་ལ་གཏི་མུག་ནི། འབྱུང་ཞིང་འཁྲུལ་བ་འབྱུང་རིགས། མི་གཙང་བ་ལ་གཏི་མུག་ནི། འབྱུང་ཞིང་འཁྲུལ་བ་འབྱུང་རིགས་ཀྱི། རྣམ་པ་ཀུན་ཏུ་འདོད་ཆགས་ནི། འབྱུང་བར་རིགས་པ་མ་ཡིན་ནོ། མི་རྣམས་མ་གཏོགས་མི་གཙང་བའི། སྣོད་ནི་མེད་པར་འགྱུར། སྣོད་ནི་མེད་པར་འབྱུང་འགྱུར་ན། གང་ལ་མི་གཙང་འབྱུང་འགྱུར་བ། དེ་ནི་མེད་པར་ཅིས་མི་སྲིད། དངོས་པོ་གཙང་བ་ཐམས་ཅད་ཐ་མ། གང་དུ་མེད་གྱུར་པ། དེ་ལ་གཙང་བ་ཡོད་དོ་ཞེས། མེད་ནི་སུ་ཞིག་སྨྲ། གང་ཞིག་བཤང་ཁང་ནང་འདུག་ཅིང་། དེ་མེད་པར་ནི་མི་གནས་པར། མི་གཙང་བ་ཡི་སེམས་དེ་ལ། རྨོངས་ལས་དྲེད་པ་སྐྱེ་བར་ཟད། ཐབས་གང་གིས་ཀྱང་ལུས་ཀྱི་ནི། ནང་པོ་གཙང་བར་མི་འགྱུར་ན། ཁྱོད་ནི་ནང་ལ་འབད་བྱེད་པ། དེར་ཕྱི་རོལ་ལ་མ་ཡིན། གལ་ཏེ་མཛེས་ཅན་བཞིན་དེ་ལྟར། སྐྱོན་ཅན་ཀུན་ལ་མཚུངས་མིན་ན། མཛེས་ཅན་ཇི་བཞིན་སྐྱོན་ཅན་དེ། དེར་མི་སྐྱོན་སྤོང་བར་འགྱུར། ཡན་ལག་ཉམས་པ་འགའ་ཞིག་ནི། ཡན་ལག་ཉམས་པ་འགའ་ཞིག་ནི། སྣ་ཡི་མཚམས་མེད་འགའ་འགྱུར་ལྟར། མི་གཙང་ཕྱིར་བཅོས་མེ་ཏོག་ལ། སོགས་པ་འདོད་ཆགས་དེ་བཞིན་འདོད། འདོད་ཆགས་བྲལ་བྱེད་པ། དེ་གཙང་ཞེས་བྱ་མི་རིགས་ལ། ངེས་པར་འདོད་ཆགས་རྒྱུར་གྱུར་པའི། དངོས་དེ་གང་ནའང་ཡོད་མ་ཡིན། འདོད་ཆགས་ཀུན་པར་འདོད་ཆགས་རྒྱུར་གྱུར་པའི་དངོས་དེ་གང་ནའང་ཡོད་མ་ཡིན། མདོར་ན་མི་རྟག་མི་གཙང་དང་། སྡུག་བསྔལ་བ་དང་། མདོར་ན་མི་རྟག་སྡུག་བསྔལ་བ་དང་། སྡུག་བསྔལ་བདག་མེད་ཅེས་བྱའོ། བཞི་པོ་ཐམས་ཅད་ནི། གཅིག་ཉིད་ལ་ནི་སངས་རྒྱས་བྱང་ཆུབ་སེམས་དཔའི་ནུས་པ་ཇི་ལྟ་བ་ལས་ཚང་བར་སེམས་པའི་ཤིན་ཏུ་སྤོང་བའི་ཐབས་ཐུབ་པ་དེ་རབ་ཏུ་བྱེད་པ་སོགས། བདག་གང་དག་གིས་ཉམས་ཁྲིད་པ་གསལ་བར་གདམས་པ་སོགས་ལ་འགྱུར། གང་ཕྱིར་ལུས་ཅན་ཐམས་ཅད་ལ་ཡུལ་རྣམས་ཐམས་ཅད་མཚུངས་ཕྱིར་རོ། ཚོགས་དྲན་དྲུག་ཆུ་ལྟར་གྱུར་པ་ཆོས་ཀྱི་དྲིས་པས་ཅི་ཞིག་བྱ། གང་ང་དེར་བྱ་ནས་དབང་དུ་བྱས་ལ་རག་ལས་གྱུར། དེར་སུ་བྱ་ཐུབ་པ་རྗེ་བོ་གཏོང་བར་སེམས་འདུས་ཤིང་། རྗེ་བོ་སྦྱིན་བྱ་སྦྱིན་བྱས་ནས། བདག་ནི་གཏོང་བ་པོ་ཉམས་ལོང་། གཞན་རྣམས་ཀྱིས་ནི་སྡུག་བསྔལ་ནི། ཆོས་ལ་ཕྱིན་ཅི་ལོག་ཏུ་དྲན། གཞན་གྱི་ལས་ཀྱི་ཆོས་ཚུལ་ན་དགའ་བ་གང་གིས་བྱེད་པར་འགྱུར། འཇིག་རྟེན་གྱི་ནི་གསུམ་པོ་དང་གསུམ་ཆར་ས་དག་འཇིག་རྟེན་གྱི་ནི་གསུམ་པོ་དང་གསུམ་ཆར་ས་དག་རྣམ་གྱུར་ན། ཅི་སྟེ་གཅིག་གིས་དྲིས་ཡོད་ཅིང་། ཅི་སྟེ་གཞན་གྱིས་དྲིས་འབྲེལ་མིན། རིགས་ཀུན་ནང་ནས་རིགས་ཀུན་ནང་ནས་རང་ལས་ལ། དགའ་བའི་ཚོགས་རྣམས་རྙེད་པ་དགའ་བའི་ཚོགས་རྣམས་རྙེད་པ་དགའ་སྟེ་ཆོས་ལ་དགེ་འགྱུར་ན། དེ་ན་ཆོས་ལ་འགྲོ་བསམ་ཀུན། གཞན་གྱིས་བསྐུལ་ཏེ་བྱས་པ་གང་། དེ་ནི་ས་སྟེང་བླུན་ཞེས་བྱ། ཆོས་དང་མཚུངས་པའི་གཞན་དབང་གཞན་འགའ་ཡང་ཡོད་པ་མ་ཡིན་ནོ། གསུང་བ་ང་ལ་རག་ལས་ཤིང་། འཇིག་རྟེན་ལ་ནི་སླར་ལེན་ཞིང་། རང་ཉིད་ཀྱིས་ཀྱང་སྡིག་བྱས་ན། དེ་མཚུངས་བརྩེ་མེད་སུ་ཞིག་ཡོད། ཅེས་དེ་ཚོ་བྱས་རྣམས་ལ། གལ་ཏེ་བརྩེ་བ་བྱ་མིན་ན། བྱས་པ་སུ་བྱུང་ནས་ཐམས་ཅད་བསྲུང་བྱར་མི་འགྱུར་རོ། བདག་ཉིད་དགའ་བ་བྱེད་པ་ཡི་རྒྱུ་ནི་གང་དུའང་མེད་མི་འགྱུར། རླུང་ལ་སོགས་པའི་རྒྱུ་རྣམས་ཀྱིས། བསོད་ནམས་དམན་པའང་ཇི་ཡོད་ན། ཡང་དག་སྲུང་བར་བྱེད་ཅེས་པ། གལ་ཏེ་ས་དང་ཆུ་ཡིན་ན། ཡང་དག་སྲུང་བར་བྱེད་ཅེས་པ། གལ་ཏེ་ས་དང་ཆུ་ཡིན་ན། ཉོན་མོངས་སོ་མཁན་རྣམས་ལ་ཡང་། ཅི་སྟེ་ཆོས་སུ་འགྱུར་མ་ཡིན། འཇིག་རྟེན་ས་དག་རག་ལས་ཀྱི། ས་དག་དེ་ནི་སྨད་དེ་དཔེར། དམ་པས་འཇིག་རྟེན་ཀུན། དམ་པས་འཇིག་རྟེན་ཀུན་གྱི་མ་ཟད་པ་ཡིས་ནི་སྲིད་པ་བཞིན། བླུན་མིན་རྒྱལ་སྲིད་མི་ཐོབ་ལ། བླུན་ལ་བརྩེ་བ་ཡོད་མིན་པ། སྲུང་བ་པོ་ཡང་མི་རིགས་དང་། བརྩེ་བ་མེད་ལ་ཆོས་མིན་ནི། དྲང་སྲོང་རྣམས་ཀྱིས་མཆོད་པ་ཀུན། མཁས་པས་བྱས་པ་མ་ཡིན་ཏེ། གང་གིས་ཕྱིར་ན་དེ་དག་ལ། དམན་འབྲིང་ཁྱད་པར་ཡོད་ཕྱིར་རོ། སྔར་གྱི་ས་དག་དགེ་རྣམས་ཀྱིས། འཇིག་རྟེན་བུ་ལྟར་བྱམས་པ་སྟེ། རྩོད་དུས་ཆོས་ལ་དད་རྣམས་ཀྱིས། དེང་སང་རི་དྭགས་རྐུན་པར་བྱེད། གླགས་སུ་གནོད་པའི་རྒྱལ་པོ་ལ། གལ་ཏེ་དད་པ་ཡོད་མིན་ན། རྐུན་པོ་གཞན་ལ། རྐུན་པོ་གཞན་རྣམས་ལ། རྐུན་པོ་གཞན་རྣམས་ལ་ཡང་དེ། དང་པོ་ཉིད་དུ་ཡོད། དང་པོ་ཉིད་དུ་ཡོད་མ་ཡིན། ཆུང་སོགས་དག་ལ་གདུག་པ་ཀུན། ཡོངས་གཏོང་མཆོད་པ་མ་ཡིན་ན། གཡུལ་ངོར་བདག་ཀྱང་ཡོངས་གཏོང་བ། མཆོད་པ་ཉིད་དུ་སེམས་ཙམ་གྱིས། རྒྱལ་པོ་འཇིག་རྟེན་མགོན་ཁྱོད་ལ། མགོན་འགའ་ཡོད་པ་མ་ཡིན་ན། མགོན་དེ་ཉིད་ཀྱི། མགོན་དེ། མགོན་ཉིད་དེ་ཡི་བདག་ཉིད་ནི། མ་བཏང་སུ་ཞིག་དགའ་བར་འགྱུར། རྒྱལ་པོ་ཤི་བར་གྱུར་པ་ལའང་། གྲགས་པའི་ཡོན་ཏན་འགའ་མི་འབྱུང་། མཆོད་ཡོན་མེད་དང་འཆི་ཚེ། མཆོད་ཡོན་མེད་དང་འཆི་ཚེ་ལ། གྲགས་པ་ཆེན་པོ། གྲགས་པ་ཆེན་པོ་ཅི་སྟེ། གྲགས་པ་ཆེན་པོ་ཅི་སྟེ། གྲགས་པ་ཆེན་པོ། གྲགས་པ་ཆེན་པོ་ཅི་སྟེ་མེད། གང་ཚེ་ཀུན་གྱི་དབང་ཕྱུག་ཉིད། བསོད་ནམས་ཀྱིས་བྱས་དེ་ཡི་ཚེ། འདི་ན་དབང་ཕྱུག་དེ་མེད་ཅེས། བརྗོད་པ་ཉེས་པ་མ་ཡིན་ནོ། འཚོ་བའི་ཐབས་སུ། འཚོ་བའི་ཐབས་སུ་ཁྱོད་ལ་ཡང་། འཇིག་རྟེན་ན་ནི་རིགས་ཤིག་རྙེད། འཚོ་བའི་ཐབས་སུ་ཁྱོད་ལ་ཡང་། འདི་ན་རིགས་ཤིག་རྙེད། འདི་ན་སེམས་ཅན་ཐམས་ཅད་ལ། རིགས་ལས་དབྱེ་བ་ཡོད་མ་ཡིན། འདས་དུས་ཤིན་ཏུ་རིང་བ་དང་། མི་མོ་རྣམས་ཡིད། འདས་དུས་ཤིན་ཏུ་རིང་བ་དང་། མི་མོ་རྣམས་ཡིད་གཡོ་བ་སྟེ། དེ་ཕྱིར་རྒྱལ་རིགས་ཞེས་བྱ་བ། རིགས་ལས་འགའ་ཡང་ཡོད་མ་ཡིན། གལ་ཏེ་ལས་ཀྱིས་དམངས་རིགས་ཀྱང་། རྒྱལ་རིགས་ཞེས་བྱར་འགྱུར་ན་ནི། ལས་ཀྱིས་དམངས་ཀྱང་བྲམ་ཟེར་ནི། གང་གིས་འགྱུར་བ་མེད་པར་ཟད། རྒྱལ་པོ་དེ་ལས། རྒྱལ་པོ་དེ་ལ་དབང་ཕྱུག་དང་། རྒན་པ་ཡོད་པ་མ་ཡིན་ན། གཞན་གྱི་དོན་དུ་མཁས་པ་ནི། སུ་ཞིག་ཕྱི་མར་འཇོམས་པར་བྱེད། དབང་ཕྱུག་གིས་བྱས་ང་རྒྱལ་ནི། ཉམས་དང་ཁྱད་པར་འཕགས་པ་ཡི། ཕ་རོལ་ནུས་ལྡན་བལྟ་བྱ་སྟེ། དམ་པའི་སྙིང་ལ་མི་གནས། དམ་པའི་སྙིང་ལ་མི་གནས་ནི། སྐྱོ་ཞེས་བྱ་བ་ལས། བདག་ཏུ་འཛིན་པ་སྤང་བའི་ཐབས་བསྟན་པ་དེ་རབ་ཏུ་བྱེད་པ་ཞེས་པའོ། མདོར་ན་གང་ཞུས་པ་དག་ཐམས་ཅད་ཕྱག་ལེན་ལ་འདེབས་པ་ཅི་ཡང་ནི་བཀའ་དྲིན་སྐྱོང་བར་ཞུ། བདག་གིས་ཇི་སྙེད། བསགས་པའི་དགེ་བ་འདི་དག་འགྲོ་བ་ཀུན་ལ་ཕན་པའི་དགེ་བ་ཉིད་དུ་བློ་བཟང་གྲགས་པ་ཡིས། བསྟན་པའི་རྒྱལ་པོ་རིགས་ལ་མི།